དེ་ནས་མར་ལ་ཡ་ཆེན་གྱི་ཨ་མཆོད་ཟེར་ཡ་དེ་གས་རྦད་དེ་འདས་ལོག་མིའི་བུ་མོ་དེ་ཚོ་རྦད་དེ་ག་རེ་ཟེར་སྒྲོལ་མ་དཀར་པོའི་སྤྲུལ་པ་རེད་ཟེར་ལབ། འདས་ལོག་དཀར་ཆག་ཟེར་ཡ་དེ་ཚོ་བསྒྲིགས། དེ་ཚོའི་ནང་ལོགས་ལ་ཨ་ནི་མིའི་བུ་མོ་དེ་ཚོ་རྦད་དེ་མཚན་ནག་གུང་ལ་མཉམ་དུ་ཉལ་བསྡད། ཨ་ནི་ད་དུང་ལས་ཉལ་མཉམ་དུ་ཡིན་ན་ཅི་ལ་ཕན་གྱི་འདུག་ཟེར་ལབ། ད་དེའི་ནང་དོན་དེ་མི་མང་གིས་ཤེས་སོང་ན་ཁོང་ཚོས་རྫུན་རྐུབ་བུད་སོང་ན་ཁོང་ཚོ་གི་ཟ་རྒྱུ་དེ་ཉུང་རུ་འགྲོ་གི་རེད་བ། སྲུང་མ་དེ་གི་རྙོག་དྲ་དེ་ཚོ་བསླང་མཁན་དེ་ཚོ་ཁོང་ཚོ་གིས་བསླངས་མེད་པ་བྱས། ཁོང་ཚོ་གིས་དཀྲུགས་མེད་པའི་གི་སྒྲུབ་བྱེད་བཀོད་བྱས་ཁྱེད་རང་བཤད་ཡོད་ཡ་དེ་དཀྲུགས་ཡོད་མ་རེད། ད་དུང་སྤུན་ཟླ་ལ་མཐུན་སྒྲིལ་བཟོས་བཞག་རེད་ཟེར། བཟའ་ཚང་བཟའ་འཐོར་བཏང་ཡོད་མ་རེད། རེད་བ། མགོ་ལ་རྡོ་རྒྱབ་བསད་རེས་བརྩིས་ཡོད་མ་རེད། སྤུན་ཟླ་ནང་ཁུལ་གྱི་བར་དུ་ལ་རྦད་དེ་ཁྲག་དྲི་ཁ་བའི་གི་དོན་རྐྱེན་འདྲ་པོ་སྤེལ་ཡོད་མ་རེད། དེ་ནས་མ་བཤད་ཤེས་ག་རེ་བཤད་ན། ཆོས་ལུགས་ཟེར་ཡ་དེ་དང་དད་པ་ཟེར་ཡ་དེ་ཚོ་སྒེར་དོན་གཅིག་ལ་བཞག་བསྡད་ཡོད་རེད། ཁྱོད་དད་པ་བྱས་བྱས་བྱས་དེ་ཚོ་སློབ་སྦྱོང་བྱེད་མཁན་ཡིན་ན་བྱེད་ཤོག་ཟེར། ཁྱོད་ད་ག་བྱས་ན་འགྲིག་གི་རེད། ང་དད་པ་བྱེད་སྙིང་མ་བྲོ་བ་དང་དེ་ཚོ་སློབ་སྦྱོང་བྱེད་སྙིང་མ་བྲོ་ན་ཨོ་ང་ལ་དགོས་མཁོ་མི་འདུག་ཟེར་གཡུག་བཞག་ན་འགྲིག་གི་རེད། དེ་ཚོ་ལས་ཀ་མང་པོ་ཅིག་ལེན་བྱས་བྱས། ད་རྡོག་རྡོག་བྱས་ན་དེབ་དེ་གི་ནང་ལོགས་ནས་རྫུན་རྐུབ་མང་པོ་ཅིག་ཕུད་བཞག་རེད་བ། ཁོང་ཚོ་གི་བྱེད་སྟངས་མང་པོ་ཅིག་འདི་འདྲ་པོ་ཡིན་བསྡད་དུས་ཙམ་པ་ལ་ཨ་ནི་ཅིག་མི་མང་གི་ཁྲོད་དུ་ཡར་དར་ཡོང་ན་དཔེ་གསལ་གི་རེད་བ། ད་དེའི་ནང་དོན་དེ་མི་མང་གིས་ཤེས་སོང་ན་ཁོང་ཚོས་རྫུན་རྐུབ་བུད་སོང་ན་ཁོང་ཚོ་གི་ཟ་རྒྱུ་དེ་ཉུང་རུ་འགྲོ་གི་རེད་བ། འདུག་སེ་རེད། ད་ལྟ་སྔོན་མ་ད་ལྟ་དེབ་ཡག་གི་རེད་དེ་ཚོ་གི་ནང་ལོགས་ལ་སྔོན་མ་ད་ལྟ་མདའ་སྨྱུག་གི་དེབ་དེ་ཚོ་ཅིག་ད་སྔོན་མ་ང་ཚོ་དགོན་པ་ཡར་བསྡད་བསྡད་དུས་ཙམ་པ་ལ་དགོན་པའི་ནང་ལོགས་བསྡད་པ་ལ་འཁྱེར་ཉན་གི་མ་རེད་ཟེར། ལྟ་ཉན་གི་མ་རེད་ཟེར། ད་དེབ་དེ་ཚོ་དཔེ་རྩ་བ་ཉིད་ནས་ལྟ་ཉན་གི་མ་རེད་ཟེར། ད་དེབ་དེ་ཚོ་དཔེ་དེབ་དེ་ཚོ་བལྟས་སོང་ན་དཔེ་ཟ་གི་རེད་ཟེར། ད་ཞེ་པོ་ཅིག་རེད་ཟེར་ལབ་བྱས་བྱས་པས་དེབ་དེ་ཚོ་དཀོན་མཆོག་གསུམ་གྲྭ་རྒན་ཁ་ཤས་ཀྱིས་ཨ་ནི་ཉར་བསྡད་དུས་ཙམ་པ་དགོན་པ་གཅིག་གིས་ཡར་བསྡུས་པའི་མེ་སྲེག་བརྒྱབ་འདྲ་མ་འདྲ་བྱས་པ་རེད་བ། དེ་ཚོ་ནང་བཞིན་གྱི་ད་ད་ལྟ་དེབ་དེ་གའི་ད་ག་རང་ཕྱི་སྲིད་ཆེ་ཁག་ཅིག་བར་ད་བྱས་པ་རེད་དེ། ད་ཡིན་ན་ཡང་ག་རེ་རེད་ཟེར་དུས་དེབ་ཁ་ཤས་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡར་ཤོར་བྱས་བྱས། ཨ་ནི་དེ་བས་ཀྱང་ངའི་ལག་པ་ལ་རག་པ་རེད་བ། ངའི་ལག་པ་ལ་རག་ན་དེ་ངས་བཀྲམ་གི་རེད་བ། ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་རྐང་བཙུགས་བྱས་བྱས་དངོས་གནས་དྲང་གནས་དེབ་དེ་བྲིས་ཡ་དེ། ཨ་ནི་ཁོ་རང་གི་ད་ལྟ་རྩོམ་པར་དམ་བཅའ་བ་དེ་གི་རང་གི་ནང་ལོགས་ནས་ལས་ཚེ་དངོས་གནས་དྲང་གནས་གོ་བ་ལོན་ཡ་རག་ཞིག་འདུག་བ། ཨ་ནི་འདུག་སེ་རེད་ཚང་མ་ལོ། ཨ་ནི་ཁྱེད་རྣམ་པ་དགོས་མཁན་ཡོད་ན་གང་མགྱོགས་འབྲེལ་བ་གནང་ཤོག་ར་བ། གང་མགྱོགས་མགྱོགས་ཅིག་འབྲེལ་བ་གནང་ཤོག་ཨ་ནི་ང་ཚོ་མི་གྲངས་འདི་ད་ག་ཚོད་དགོས་ཀྱི་འདུག་ད་དུང་ད་གིན་39ཟེར་དུས་ད་དགུ་ཙམ་ཞིག་ཉོས་པ་ཡིན། ད་དུང་ལས་ཀའི་མི་གྲངས་30ཙམ་ཞིག 30ཙམ་ཞིག་བསྡད་ཤག་དོ་དགོང་མི་30ཐམ་པ་གིས་གཅིག་གཟིགས་གནང་ད་ལ། འདི་ནས་མར་དགོས་མཁོ་ཡོད་ཀྱོག་ཡིན་ན་ཡིན་ད་ལ། ཡང་ཉོས་ཤོག་ཟེར་ཞེ་པོ་ཅིག་ཨུ་ཚུགས་རྒྱག་གི་མེད། ད་དེབ་དེ་ཡིན་གཅིག་མིན་གཅིག་ལྟ་དགོས་རེད། དེབ་དེ་མ་བལྟས་ན་གཅིག་རེད་གཉིས་རེད་ཟེར་གྱི་ཤེས་ཀྱི་མེད། ཡིན་ན་ཡང་ཁྱེད་རྣམ་པ་དངོས་གནས་དྲང་གནས་དེབ་དེ་བལྟས་བྱས་བྱས་དེབ་དེ་ལ་རིན་ཐང་འདྲ་པོ་ཤ་གཅིག་ལྟ་སྙིང་བྲོ་བ་དང་དེ་འདྲ་ཡོད་ན། ཨ་ནི་གང་མགྱོགས་ངེད་ཀྱི་ད་ལྟ་གཙོ་བིན་དང་པོ་ཞིག་འདུག་བ། དེའི་སྒང་དེ་སྐད་འཕྲིན་ཨང་གྲངས་ཤོག་རེད། 13638199763། འོ་དེའི་སྒང་ནས་སྐད་འཕྲིན་ཐོངས། ཨ་ནི་གཟིགས་གནང་དང་ཁ་ཐུག་ངས་འཕྲུལ་དེབ་བསྐུར་ཡོང་གི་རེད། 这本书永不不要了 ལོ་ལོ་ལོ། གལ་གནང་གི་མ་རེད་ལ། མི་དགོས་ཟེར་གི་མ་རེད་ལ། གལ་ཡོད་མ་རེད། ངས་ཡིན་གཅིག་མིན་གཅིག་ནང་དགོང་དྲོ་སྐྱེལ་ག་ཡོང་ན་དཔེ་བསགས་པ་རེད། དཀོན་མཆོག་གསུམ། ཨ་ནི་མི་དགོས་སྐད་མི་དགོས་སྐད་མི་དགོས་ཟེར་ལབ་ཆོག་གི་རེད་བ། ཕར་སྐད་འཕྲིན་གཏོང་བྱས་བསྐུར་ཡོང་ན་སྐད་བསྐུར་ཡོང་མི་དགོས་ཟེར་ལབ་ཆོག་གི་རེད་ལ། དེ་ཁྱེད་རང་སེམས་ཁྲལ་དགོས་མ་རེད་ལ། མི་དགོས་ན་ཁ་ཁ་བཞུགས་དང་གལ་ཡོད་མ་རེད། ནམ་ཡང་མི་དགོས་ལས་མི་དགོས། ནམ་ཡང་ཁོ་རང་རྦད་དེ་སྐྱེལ་ག་ཡོང་གི་མ་རེད་ལ། དོ་ཟེར་རེད། ནམ་ཡང་ངས་ཁྱེད་རང་ནང་སྒོ་གཏིང་བྱས་སྐྱེལ་ག་ཡོང་གི་མ་རེད། ཁྱེད་རང་སྐད་འཕྲིན་ཕར་གཏོང་བྱས་བྱས་ཉོ་རོགས་ཟེར་ལབ་གི་མ་རེད། ངས་རང་ལ་སྟེར་འོ་ཟེར་བསྐུར་ཡང་བསྐུར་གི་མ་རེད། དེ་ཁྱེད་རང་སེམས་ཁྲལ་མེད་པའི་སེམས་ཁྲལ་མ་གནང་། ཀླད་ཙམ་ལྷོད་ལྷོད་བྱས་བཞུགས། ཨ་ནི་དགོས་མཁན་ཡོད་ན་འདི་གའི་སྐད་འཕྲིན་གཏོང་ཤོག་ཟེར་བ་རེད་ངས། དགོས་མཁོ་ཡོད་ཀྱོག་དང་དེབ་དེ་བལྟས་ན་བསམ་བསམ་ཡོད་ཀྱོག་དང་དེ་གའི་གི་སྐད་འཕྲིན་གཏོང་ན་འགྲིག་གི་རེད། དེ་རེད་མ་ཤེས། ཨ་ནི་ང་རང་ཡིན་ནའི་དེབ་དེ་སྒང་ལ་དཀའ་ལས་ལས་ཙམ་རྒྱབ་བཞག་རེད། འདི་གའི་ནང་ལོགས་ནས་འབྲས་བུ་ལས་ཙམ་ཅིག་སྒུག་དགོས་རེད། ང་ལ་ཡིན་ནའི་ང་ཟ་དགོས་རེད་བ། བཏུང་དགོས་རེད་བ། འོ་ཡོ་ས། ལགས་སོ་ལགས། ཨ་ནི་ཁྱེད་རྣམ་པ་འདི་ནས་མར་སྐད་འཕྲིན་གཏོང་མཁན་ཡོད་ན་གང་མགྱོགས་གཏོང་ཕེབས་ཤོག་ཨ་ལ། སྐད་འཕྲིན་འདི་གང་མགྱོགས་གཏོང་ཕེབས་ཤོག་ཆུ་ཚོད་12བར་དུ་སྐར་མ་5རྗེས་ལ་བཙོང་གི་ཡིན། དེབ་དེ་བཙོང་། ཨ་ནི་ང་ཚོ་ལས་ཙམ་ཞིག་སྐད་ཆ་འདྲ་པོ་བཤད། ཨ་ནི་འདི་ནས་ཐད་གཏོང་འདི་བཞག་རོགས། སང་ཉིན་ཡང་ང་ཚོ་ལས་ཀ་ཅིག་ཡོད། སང་ཉིན་ང་ཚོ་ད་ལྟ་ཝུན་ཧྭ་ཅུའི་ནང་ལོགས་ལ་ད་ལྟ་འདི་བན་ཆོན་འདི་སྐྱེལ་ག་འགྲོ་བ། བན་ཆོན་འདི་རག་ཐུབ་དེ་དེབ་ཅིག་བན་ཆོན་ཅིག་བཟོ་དགོས་པ། ད་ལྟ་ང་ཚོ་དེབ་གཞན་པ་ཅིག་ད་ལྟ་ཉེ་རབས་འདུན་སའི་མེ་ལོང་ཟེར་ཡ་ཅིག་དེབ་ཅིག་ངས་བྲིས་བཞག་ཡོད། ཕྱོགས་སྒྲིག་འདྲ་པོ་བྱས་བཞག་ཡོད། དེ་གང་མགྱོགས་བན་ཆོན་འདྲ་པོ་དེ་ད་རག་རོགས་བྱས་ན་བསམ་གྱི་འདུག་ད་ཡ་ལས་དེའི་རྐུབ་ལ་ཡང་ཡར་མར་ཅིག་རྒྱུག་དགོས་ཁེལ་པ་ཡོད། དེ་ཡིན་དུས་ཡང་སྔ་ཚ་སྔ་ཚ་རེ་ཞིག་ལངས་ཁྱུག་ནུ་མ་ཤེས་རོ། 书好多钱 ཟེར། 150རེད་ལ། 150། གོང་ཚད་དེ་ངས་གཏན་ལ་ཕབ་རྒྱུ་ཡང་མ་རེད། ཁོང་རྣམ་ཚོ་ཉོ་མཁན་གྱིས་གཏན་ལ་ཕབ་བྱས་བྱས་150ཞེས་ལབ་རེད་ལ། ཨ་ལས་ཁུ་ཨ་ང་直播བྱས་ཏེ། ཡོ་ཡོ་ཡོ་གྲོགས་ཡོ། གོང་ཚད་དེ་ཡང་ག་རེ་རེད་ཟེར་དུས་ཉོ་མཁན་གྱིས་གོང་ཚད་བརྒྱབ་བཞག་རྒྱུ་རེད། གོང་ཚད་དེ་150ཟེར་ཡ་དེ། ཁ་སང་ཁོ་རང་ཚོ་གིས་གོང་ཚད་བརྒྱབ་ཡོང་རྒྱུ་རེད་འདུག་ཟེར་རེད། མཚན་མོ་བཟང་། མཚན་མོ་བཟང་། ཨོ་མཚན་མོ་བཟང་ལ། མཚན་མོ་བཟང་། ལགས་སོ། 要一个 ཟེར། ལགས་སོ་ལོ་ལོ། ཨ་ནི་གོང་ན་སྐད་འཕྲིན་དེ་སྡོམ་ཕེབས་རོགས་གནང་ལ། སྐད་འཕྲིན་དེ་སྡོམ་ཕེབས་རོགས་གནང་། ཨ་ནི་སྐད་འཕྲིན་དེ་སྡོམ་འདི་ནང་ལ་དངུལ་དེ་བསྐུར་དང་ངས་ལམ་སང་ཕར་བསྐུར་ཡོང་གི་རེད་ལ། ཨ་ནི་ད་རེས་མ་ལ་ཨ་ལས་ངས་འཕྲུལ་དེབ་བཟོ་ཡ་དེ་གས་ང་ཚོ་ལོ་རྒྱུས་འདྲ་པོ་དེ་ཞེ་དྲག་བཤད་ཐུབ་མི་འདུག་བ། གཞན་ང་ཚོ་ཐད་གཏོང་བྱས་ལོ་རྒྱུས་འདྲ་པོ་དེ་བཤད་བྱས་ངས་ཨུ་ཚུགས་བཤད་དེ་རུ། ལོ་རྒྱུས་ཀྱི་སྐོར་ནས་བགྲོ་གླེང་འདྲ་པོ་བྱས། ད་ང་ཚོ་བགྲོ་གླེང་ཟེར་ཡ་དེ་ལས་དངོས་གནས་དྲང་གནས་ང་ཚོ་གི་ཅིག་དྲ་བའི་ནང་ལོགས་ནས་ད་སྟོབས་ན་འདི་ང་ཚོ་གི་སྐད་ཆ་བཤད་བསྡད་པ་རེད་དེ། ད་དངོས་གནས་དྲང་གནས་ཀྱི་ཅིག་བགྲོ་གླེང་འདི་ང་ཚོས་དེ་གས་ཞེ་དྲག་བྱེད་ཤེས་ཀྱི་མི་འདུག་བསམ་བསམ། ང་རང་གི་དངོས་གནས་དྲང་གནས་ཅིག་དྲང་གནས་ཀྱི་ཅིག་བགྲོ་གླེང་ལ་ཅིག་བསམ་བློ་ར་བྱེད་སྙིང་ཡོད་ན་འདྲ་ག་རེ་ཡིན་ན་འདྲ། ཅིག་ང་རང་གིས་ཡང་སྔོན་མ་ནས་ཡག་པོ་ཤེས་མི་འདུག་བསམ་བསམ་རེ་བྱུང་གི་འདུག་ག་རེ་རེད་ཟེར་དུས་བགྲོ་གླེང་ཟེར་ཡ་དེ་བྱས་ཡོང་དུས་ཙམ་པ་ལ་བརྙན་དང་པོ་དེ་དགོས་ཀྱི་འདུག་བརྗོད་གཞི། བརྗོད་གཞི་ཅིག་ཡོད་པའི་རྨང་གཞིའི་ཐོག་ལ་བརྗོད་གཞི་དེ་ཧ་གོ་མཁན་གྱི་མི་གི་རྨང་གཞི་གི་ཐོག་ནས་མཉམ་དུ་བགྲོ་གླེང་བྱེད་དགོས་འདུག་མ་གཞི། མཚན་མོ་བཟང་། མཚན་མོ་བཟང་། ད་ཁ་སང་བཤད་དུས་ཚོད་ཞེ་དྲག་མ་འདང་ཆགས་སོང་། དེ་ནས་ང་དེ་རིང་ཡང་མ་ཕ་ཡུལ་ལ་ཕྱིན་པས། ད་ལྟ་ཕ་ཡུལ་ལ་མ་སླེབས་ཤིང་། དེབ་དེ་རིན་གོང་ག་ཚོད་རེད་ཟེར་ད་ལྟ་དངོས་སུ་བཀྲམ་དུ་ཡོད་རེད། རེད་ལ་རེད། རིན་གོང་150རེད་ལ། 150རེད། འཕྲུལ་དེབ་ད་ལྟ་བཀྲམ་བཞག་རེད། ངས་ཕར་བསྐུར་ཡོང་གོ་ལ། གོང་ཚད་དེ་150རེད་ལ། ཨ་ནི་འདི་ག་ནས་ད་ལྟ་ངས་སང་ཉིན་ཡང་ང་ད་ལྟ་ལོ་རྒྱུས་དུས་གསལ་མེ་ལོང་ཟེར་ཡ་ཆོས་དེབ་དེ་ཚོ་ཡང་གོང་ཚད་ཁེ་པོ་རེད་ལ། པར་སྐྲུན་ཁང་རང་ནས་པར་ཡ་ཡིན། ད་ལྟ་འདི་བན་ཆོན་དེ་ལས་དཀའ་ལས་ཁག་པོ་ཞེ་པོ་འདུག་དཔེ་དག་དེ་རག་ཡ། ང་ཚོ་ད་ལྟ་རྒྱབ་ལོགས་འདི་འདུག་བ། དེ་གླེང་དགོས་པ་རེད། དེ་རག་ཡ་ལ་དཀའ་ལས་ཁག་པོ་ཞིག་འདུག་ད་ལྟ་དུས་གསལ་མེ་ལོང་ཟེར་བྱས་ངས་ཀྱི་ད་ལྟ་ལོ་རྒྱུས་ཀྱི་ཡིག་ཆ་མང་པོ་ཅིག་མཉམ་དུ་ཕྱོགས་སྒྲིག་འདྲ་པོ་ཅིག་བྱས། དེ་ཚོ་གི་ལམ་ཁ་ནས་ཕྱོགས་སྒྲིག་འདྲ་པོ་བྱས་ད་ལྟ་ཉེ་རབས་ཀྱི་ལོ་རྒྱུས་འདྲ་པོ་ཅིག་དགའ་ལྡན་ཕོ་བྲང་གི་དུས་ཚོད་ནས་1959བར་གྱི་ཁ་གསལ་ཆ་དོད་པོ་ཡོད་བསྡད་པ་འདྲ་པོ་ཅིག་གི་ཡིག་ཆ་ཅིག་ལྟ་བདེ་པོ་ཅིག་དེབ་ཆེན་པོ་མེད་པ་བྱས་ལྟ་བདེ་པོ་ཅིག་བཟོ་གི་ཡོད། ཡང་འདི་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ཡི་གེ་མ་ཤེས་མཁན་དང་དེ་ཚོ་ལ་བེད་སྤྱོད་བཟོ་ཡོད་མ་རེད། ཡང་དེ་ཚོ་རེད་བ། ཡིན་ན་ཡང་ག་རེ་རེད་ཟེར་དུས་སོ་སོ་དཔེ་ཀློག་ལ་དགའ་ཞེན་ཡོད་བསྡད་པ་དང་དེ་འདྲས་ཀྱི་ལོ་རྒྱུས་ཤེས་འདོད་ཡོད་པ། ལོ་ཆུང་གཞོན་སྐྱེས་ཡིན་ན་འདྲ་ད་ལྟ་དངོས་གནས་དྲང་གནས་མི་མང་པོ་ཅིག་ལ་ཡང་ཕན་ཅིག་ཐོགས་ཀྱི་རེད་བསམ་གྱི་འདུག་ལགས་སོ་ལགས་སོ། ཡོ་ཡོ་ཡོ། ཅེ་ཀུ་ཤོད་ད། ཡོ་ཡོ་ཡོ། ལོག་ལོག་ཀྱིན་ལོག་ལོག་ཨ་ནི་ཁྱེད་རང་ཕྱག་དངུལ་དེ་བསྐུར་ཕེབས་ཤིག་ད་ངས་ལམ་སང་བསྐུར་ཡོང་ལ། ཨོ་ཁམས་བཟང་ཁམས་བཟང་ལ་བཀྲ་ཤིས་བདེ་ལེགས། མི་དེ་དཀོན་མཆོག་གསུམ་ཉག་བླ་ཧི་རྒྱབ་ཤག་དཀོན་མཆོག་གསུམ་ད་དེ་གི་དེ་ནས་བར་ཚད་ཡོད་ཅེ་དེ་ད་དཔེ་ངའི་མིང་ཡེ་ཅིག་ཅིག་འདུག་ན་ན་དགོས་སུ་དེ་དཔེ་མང་པོ་ཞུ་མཐོང་། ཁ་པར་འདུག་སྟ་ཡོང་དུས་ཙམ་པ་ལས། གཞན་པའི་དེ་ག་གེ་སྐྱོན་མི་འདུག་དེ་ད་མིང་ཡེ་ཅིག་ཅིག་འདུག་དེབ་ལ་ག་ཚོད་རེད། དེབ་ལ་150རེད་ལ། 150རེད་འཕྲུལ་དེབ་ལ། མོ་གཅིག་ཆེ་ཆེ་བཙོང་གི་རེད་པས། ལའོ་ལའོ་ཁྱེད་ན། མོ་གཅིག་ཆེ་ཆེ་བཙོང་གི་རེད་པས། ག་འདྲས། མོ་ཙི་གཅིག་མོ་ཙི། ཨ་ཧ་བཙོང་གི་མ་རེད་ལ། ལའོ་ལའོ། མོ་ཙི་གཅིག་ལག་ཐོགས་མ་སོང་ལ་ལེ་ཉན་ལ། ཁྱེད་རང་གོ་ན་སྐད་འཕྲིན་སྡོམ་ཞུ་ངས་ཕར་བལྟས་གོ་ལ། ལགས་སོ་ལགས་སོ། ཨ་ཙི་ང་ད་ལྟ། མི་ངན་གཅིག་གིས་ལུང་པ་དཀྲུག་ཟས་ངན་གཅིག་གིས་ཁོག་པ་དཀྲུག་སང་ཉིན་གོ་བ་ན་འགྲིག་ས། ལོ་ལོ་རྒན་ལགས་ལོ་ལོ་ལ། རེད་རེད། མི་ངན་གཅིག་གིས་ལུང་པའི་ཕུ་ཐག་དཀྲུག་ཨོ་བ་དེ་དཀྲུག་མཁན་དེ་གའི་ཚང་མ་ལ་ལོ་རྒྱུས་ཡོད་རེད་ལ། དེའི་ནང་ལོགས་ལ་རྦད་དེ་དཀྲུག་བཞག་ཀྱོག་གི་རྦད་དེ་རྡོ་རྗེ་ཤུགས་ལྡན་གྱི་དོན་དག་ལ་རྦད་དེ་བ་ཡར་མར་དཀྲུག་ཀྱོག་དེ་གའི་ཚང་མ་ལ་ཡོད་རེད། དཀྲུག་མཁན་དེ་གའི་ཚང་མ་ལོག་གི་མིང་འདོན་བྱས་བྱས་ཡོད་རེད་ལ། ད་ལྟ་སི་ཏུ་དང་ཤ་མ་དེ་ཚོ་ཤ་མོ་གི་དོན་དག་ལ་རྦད་དཀྲུག་བྱས་བྱས་འདྲ་མ་འདྲ་ལེན་བཤད་ཀྱོག་དཀྲུག་མཁན་དེ་གའི་ཚང་མ་ལོག་གི་མིང་འདོན་བྱས་བཞག་ཡོད་རེད་ལ་ཀྱེ། འོ་དེ་ཡག་པོ་འདུག་མི་ངན་གཅིག་གིས་རྦད་དེ་ལུང་པའི་གི་ཕུ་ཐག་དཀྲུག་མི་རིགས་ཀྱི་ནང་ཁུལ་དཀྲུག་དངོས་གནས་དྲང་གནས་ཆོས་བརྒྱུད་ཀྱི་ཕན་ཚུན་ལ་དཀྲུག་ད་དེ་གི་བར་ལ་དཀྲུག་བསྡད་མཁན་གྱི་ཕུ་དཀྲུག་ནང་གི་གཙོ་བོ་མདའ་དཀྲུག་ནང་གི་ཡུ་བ་རེད་བ། ཐུག་དཀྲུག་ནང་གི་ཡུ་བ། དེ་གས་ཀྱི་ད་ལྟ་དངོས་གནས་དྲང་གནས་དཀྲུག་སྟངས་དཀྲུག་ལུགས་དེ་ཚོ་ཚང་མ་ཡག་པོ་འདུག་ལ། དེའི་ནང་ལ་ཁ་གསལ་པོ་ཡིད་པར་ཞུ། ད་ལྟའི་དུས་ལ་བསྟན་འཛིན་བསམ་གྲུབ་མཁས་མདོག་བྱས། མཁས་པ་ཡིན་ཟེར་རྩ་བ་ཉིད་ནས་བཤད་མྱོང་མེད་ལ། ང་མཁས་པ་ཡིན་ཟེར་བཤད་མྱོང་མེད། ཡིན་ན་ཡང་ག་རེ་རེད་ཟེར་དུས་དཀྲུག་མཁན་དེ་ཚོ་མཐོང་ཐུབ་ཀྱི་འདུག་ཟེར། ང་ད་ལྟ་ཤ་མིག་རེད་བ། ཤ་མིག་དེ་གི་ནང་ལོགས་ནས་ཚང་མ་མཐོང་བསྡད་ཀྱི་འདུག་རྣ་ཡི་ནང་ལོགས་ནས་གོ་བསྡད་ཀྱི་འདུག་ལྟ་རྒྱུ་འདུག་དེ་ཚོ་གི་ལམ་ཁ་ནས་ཨ་ནི་དཀྲུག་བསྡད་མཁན་སུ་ཡིན་པ་དེ་ཧ་གོ་ཡོང་གི་འདུག་ཟེར་བ། མི་ཚེ་གི་མྱོང་བ་གི་ནང་ལོགས་ལ་ཡིན་ནའི་དཀྲུག་མཁན་དེ་ཚོ་མང་པོ་ཅིག་མཐོང་སོང་ཟེར་བ། འདུག་ཟེར་ཡིན། ངས་ཁྱོད་རང་གིས་དཀྲུག་གི་ཡོད་པ་ངས་མཐོང་གི་ཆོག་རེད་རེད། ཁྱེད་རང་གིས་མཐོང་ཆོག་རེད། ཁྱེད་རང་ཨ་མ་དང་པ་ཕ་རྒྱག་རེས་ཤོར་རྒྱུ་དེ་ངས་དཀྲུག་ཡོད་མ་རེད་ལ། དེ་ང་ཁྱེད་རང་ཨ་མའི་ཁ་པར་འདྲ་ཡིན་མེད་ག་གེ་མེད། ཁྱེད་རང་ཨ་ཅེ་དང་ཁྱེད་རང་རྒྱག་རེས་ཤོར་ཡ་དེ་ངས་དཀྲུག་ཡོད་མ་རེད་ད། གཞན་པའི་ངས་མི་རིགས་ཀྱི་ནང་ལོགས་ལ་ག་གེ་དཀྲུག་མེད་ད། སུ་དང་སུ་དཀྲུག་སོང་ཨ། ཨོ་ཡོད་ཡོད་ལ། འཕྲུལ་དེབ་ཡོད་ལ། འཕྲུལ་དེབ་ཡོད། གོང་ཚད་དེ་150་རུ་བཞག་འདི་བསྐུར་ཕེབས་ཞུ་ད། ལམ་སང་བསྐུར་ཡོང་ལ། འདུག་ས་རེད་ལ། ཁྱེད་རང་ཨོ་ལ། ཨ་ནི་ངས་མི་རིགས་ཀྱི་ནང་ལོགས་ད་ལྟ་བ་ལ་ག་རེ་དཀྲུག་སོང་ཡ་དེ་ཁྱེད་རང་གིས་ཅིག་གསུངས་གནང་ཞུ་ད། ཨ་ནི་ཡག་པོ་འདུག་ངས་དེ་དེ་དཀྲུག་གི་འདུག་ཟེར། དེ་འདྲས་དེ་འདྲས་དཀྲུག་སོང་ཟེར། ཚིག་འདི་གས་འདི་དཀྲུག་སོང་ཟེར་བ་འདི་ག་ལབ་ཞུ་ད་ཡག་པོ་རེད། ཁྱེད་རང་པ་ཕ་ཨ་མ་རྒྱག་རེས་ཤོར་ཡ་ད་ཁྱེད་རང་ཨ་ཅེ་ནང་རྒྱག་རེས་ཤོར་ཡ་ངས་དཀྲུག་བྱས་མ་རེད་ལ། ཁྱེད་རང་ཚོའི་གི་ཁྱིམ་ཚང་ནང་ལོགས་ལ་མཐུན་སྒྲིལ་མེད་རྟག་པར་ཉིན་ལྟར་རེ་བཞིན་ག་རེ་ཟ་དགའ་ལྡན་ཕོ་བྲང་དང་ཞྭ་མ་མེད་འདུག་ལབ་ཡ་ཡོད་མ། ཉིན་ལྟར་རེ་བཞིན་དགའ་ལྡན་ཕོ་བྲང་དང་ཞྭ་མ། ད་ལྟ་དེབ་འདི་ནང་ལོགས་ལ་ཡོད་རེད་ཟེར་གི། དཀྲུག་བསྡད་མཁན་བ་དེ་ཚོ་དཀྲུག་མཁན་དཀྲུག་མཁན་གྱི་གཏེར་པོ་དེ་ཚོ་ད་ཞིག་ཞྭ་མ་གི་ཅིག་ཅིག་ཅིག་དེ་རེད་ཟེར། ཨ་ལས་ཡ་དཀྲུག་མེད་པའི་གི་རྒྱུ་མཚན་རང་གང་ཞིག་ད་ཡ། ཨ་ཡ་སྲུང་མ་འདི་གི་སྲུང་མ་འདི་གི་རྙོག་དྲ་དེ་ཚོ་བསླང་མཁན་དེ་ཚོ་ཁོང་ཚོ་གི་བསླང་མེད་པ་བྱས། ཁོང་ཚོ་གི་དཀྲུག་མེད་པའི་གི་སྒྲུབ་བྱེད་བཀོད་ཅིག་ཁྱེད་རང་བཤད་ཡོད་ཡ་དེ་དཀྲུག་ཡོད་མ་རེད། ད་དུང་སྤུན་ཟླ་ལ་མཐུན་སྒྲིལ་བཟོས་བཞག་རེད་ཟེར། བཟའ་ཚང་བཟའ་འཐོར་བཏང་ཡོད་མ་རེད། རེད་བ། མགོ་ལ་རྡོ་རྒྱབ་བསད་རེས་བཙལ་ཡོད་མ་རེད། སྤུན་ཟླ་ནང་ཁུལ་གྱི་བར་དུ་ལ་དཔེ་དེ་ཁྲག་དྲི་ཁ་བའི་གི་དོན་རྐྱེན་འདྲ་པོ་སྤེལ་ཡོད་མ་རེད། དེ་ནས་མ་བཤད་ཁྱེད་ག་རེ་བཤད་ཡ་ཡིན། ཨོ་གོང་ཚད་150་རེད་ཤག་ལ། འཕྲུལ་དེབ་རེད། འཕྲུལ་དེབ་རེད། ལམ་སང་དེ་ནས་བསྐུར་ཡོང་གི་རེད་ལ། དེ་ཚོ་བཤད་དགོས་ད། གཙོ་བོ་དཀྲུག་བསྡད་མཁན་དེ་སུ་ཡིན་མིན་དེ་ཚོ་ང་ཚོ་གིས་ཤེས་དགོས་རེད་བ། ཨ་ནི་མ་དཀྲུག་པའི་གི་སྐོར་བཤད་ཡ་ཡོད་ན་དེ་དཀྲུག་ཡོད་མ་རེད། དེ་ཕན་ཞེ་པོ་ཐོགས་པ་རེད། དེ་འདྲས་དེ་འདྲས་རེད་ཟེར་བཤད་ཡ་ཡོད་ན་བཤད་དགོས། དངོས་གནས་བཤད་དགོས་མཁན་ཅིག་དགོས་ཀྱི་རེད། བཤད་ཤེས་མཁན་ཅིག་གིས་བཤད་ན་འགྲིག་བསྡད་ཡོད་རེད། བྱས་ཙང་ཁྱེད་རང་ནང་ལ་བས་འཆམ་པོ་ཡོང་གི་མི་འདུག་ཨ་ཅེ་མཉམ་པོ་ང་རྒྱག་རེས་ཞེ་པོ་ཤོར་གི་འདུག་ཁྱེད་རང་དཀྲུག་གི་འདུག་ཟེར་ན། དེ་ངས་དེ་ངས་འགྲོ་གི་འདུག་ག་ང་ཨ་ཅེ་མཉམ་པོ་རྒྱག་རེས་ཤོར་གི་འདུག་ལབ་ཤོག་ཟེར་གི་མེད། ཨ་ནི་ངས་ག་རེ་དཀྲུག་སོང་། དཀྲུག་ཡིན་ན་ཞེས་དཀྲུག་གི་འདུག་ཟེར། དཀྲུག་ན་ཨ་ནི་ཁྱེད་རང་གི་ཨ་ཅེ་མཉམ་པོ་རྒྱག་རེས་ཤོར་ཀྱང་དཀྲུག་ཡོད་ན་མི་ངས་དཀྲུག་ཡོད་མ་རེད་ཟེར་གི། གཞན་ངས་གཞན་པའི་གིས་དཀྲུག་ཡ་མ་བྱུང་ཟེར་གི། ངས་ག་རེ་དཀྲུག་སོང་ཟེར་གི། དཀྲུག་སོང་ན་དེ་དེ་དེ་དཀྲུག་སོང་ཟེར་ལབ་ཤོག་ཚིག་འདི་གས་འདི་དཀྲུག་སོང་ཟེར། ཚིག་འདི་གས་འདི་དཀྲུག་སོང་ཟེར། དཀྲུག་དཀྲུག་པ་རེད་ཟེར། ག་རེ་དཀྲུག་སོང་། ཁྱེད་རང་ནང་གི་ཐུག་པ་དེ་ཁྱེད་རང་གི་ཐུག་པ་དཀྲུག་ཡ། འདི་གས་ཐུག་དཀྲུག་བྱུང་བ་འདི་གས་དཀྲུག་ཡིན། ཆོས་ལུགས་དེ་རྫུན་མ་རེད། ཡང་ཆོས་ལུགས་དེ་རྫུན་མ་རེད། ག་རེ་ལབ་སོང་། ང་ཆོས་ལུགས་ལ་དད་པ་མེད་ཟེར་ལབ་པ་ཡིན། ཆོས་ལུགས་ག་རེ་རྫུན་མ་རེད་ལབ་སོང་། ངས་ཆོས་ལུགས་ཀྱི་ག་གི་ཆོས་ལུགས་ཟེར་ན་ག་འདྲས་ཅིག་ལ་ཆོས་ལུགས་ཟེར་གི་རེད། འདི་ངས་ག་གི་རྫུན་མ་རེད་ལབ་སོང་། ཆོས་ལུགས་ཀྱི། ཆོས་ལུགས་ཁ་ཆེའི་ཆོས་ལུགས་རྫུན་མ་རེད་ལབ་སོང་། ནང་པའི་ཆོས་ལུགས་རྫུན་མ་རེད་ལབ་སོང་། ཧིན་དུའི་ཆོས་ལུགས་རྫུན་མ་རེད་ལབ་སོང་། དད་པ་ཟེར་ཡ་དེ་སྒེར་དོན་རེད། སུ་ག་རེ་དད་པ་ཡོད་ན་བྱེད་ཤོག་ང་ཆོས་ལུགས་ག་སྐད་ཅིག་ལ་དད་པ་མེད་ཟེར་འདི་ལབ་ཆོག་གི་རེད་བ། འདི་ངའི་སྒེར་དོན་རེད། འདི་ཀྲུང་གོ་མི་སྒེར་རྒྱལ་ཁབ་ཆེན་པོ་གིས་ང་ལ་སྤྲད་བཞག་པའི་གི་ཐོབ་ཐང་ཅིག་རེད། ག་རེ་རེད་ཟེར་དུས་དད་པ་ཟེར་ཡ་དེ་རང་མོས། རང་དབང་ཡོད་རེད། ཁྱོད་དད་པ་ཡོད་ཟེར་ལབ་ཆོག་གི་རེད། ང་དད་པ་མེད་ཟེར་ལབ་ཆོག་གི་རེད། འདི་སོ་སོ་གི་འདོད་མོས་རེད། འདི་སྒེར་དོན་རེད། འདི་ག་ག་རེ་དཀྲུགས་སོང་། ཨ་ལས་ཆོས་དད་རང་མོས་སྲིད་བྱུས་འདི་ག་དཀྲུགས་པ་རེད་ཟེར་གི་ཡོད་རང་གིས། ཨོ་དཀྲུགས་པ་རེད། ཨ་ལས། ཨ་ནི་ཁྱོད་རྒྱལ་ཁབ་དང་ཡར་རྒྱག་རེས་རྒྱག་ག་རྒྱལ་ཁབ་ནང་རྒྱལ་ཁབ་རྩ་ལ་ཡར་ཕྱིན་ཡ། ཨ་ནི་ཆོས་དད་རང་མོས་སྲིད་བྱུས་སྤེལ་བྱས་ག་རེ་བྱེད་ཉན་པ་ཟེར་རྒྱག་རེས་རྒྱབ་ཤོག་དེ་ཚོ་ལམ་སང་ས་དོང་ནང་ལོགས་མཆོང་ག་འགྲོ་གི་འདུག་སྙིང་རྗེ། ངས་ཕར་གཡུག་ཞུ་ད་ཨ་ལས། དེ་ཚོ་མཉམ་པོ་ཞུ་རྩོད་ད། དེ་ཚོ་གི་མཆོང་ས་རེད། དེ་ཆོག་མ་རེད། མི་སོ་སོ། ཁོང་ཚོས་མཆོང་ས་རེད། ང་ད་སྐད་མི་འདུག་བ། ཡིན་ན་ལ་ཡང་སྙིང་རྗེ། ཤེས་ཉན་ཅིག་མ་རེད། དེ་འདི་དཔེ་ཆ་དེ་ག་རེ་ས་བཅད་སོགས་ག་ཚོད་ཡོད་ན། ས་བཅད་དམིགས་བསལ་གྱི་འདུག་སེ་ས་བཅད་ས་བཅད་ཅིག་དཀར་ཆག་བསྒྲིགས་ཡོད་མ་རེད་ལ། དེ་ནས་མ་ལ་འགོ་ནས་ཡན་ཆད་ཅིག་འདུག་སེ་ག་ལ་ཡར་བལྟ་ཡ་ཡོད་རེད། འདུག་སེ་ག་ལ་རིམ་པ་རིམ་པ་རིམ་པ་བྱས་ཅིག་ཁ་ཐུག་བལྟ་འགྲོ་ཡ་རེད། བརྩམ་པར་དམ་བཅའ་བ་དང་དེ་ནས་མ་ལ་ག་རེ་ཡོད་རེད་ཟེར་དུས་མཆོད་པར་བརྗོད་པ། དེ་ནས་གི་དེ་མན་ཆད་ལ་ཁ་ཐུག་ཁ་ཐུག་ཁ་ཐུག་ཚིགས་བཅད་དང་ཚིག་ལྷུག་གི་རྣམ་པ་ནས་ཤོག་གྲངས་314་ཅིག་བསྒྲིགས་བཞག་ཡོད་རེད། ལགས་ལགས་ལགས། ལོ་ལོ། ད་ལྟ་འདི་ཁྱེད་རང་གི་འཕྲུལ་དེབ་བཟོས་གནང་ཡོད་པས། ང་ལ་འཕྲུལ་དེབ་བཟོས་བཞག་ཡོད་ལ། ལགས་སོ་ལགས་སོ། ཨ་ནི་ཁྱེད་རང་ཕ་གིའི་དབུས་གཞུང་ཅིག་བཅར་ཡོང་གི་ཡིན་ད། ལོ་ལོ་ལོ་རྒན་ལགས་ལོ་ལོ། རྒྱབ་ལོགས་ནས་ཨ་ནི་སྐད་འཕྲིན་ཨང་གྲངས་རྒྱབ་ལོགས་བསྡད་ཡོད། དེ་ག་ནས་སྡོམ་དང་ཆ་ཡིན་ལ། ལགས་སོ། ལོ་ལོ་རྒན་ལགས་ལོ་ཟེར་ལོ། ཁ་ཤས་ཀྱིས་ཅིག་དཀྲུག་ཡིན་ན་བྱུང་གི་ད་ང་ཚོའི་མགོ་ལ་དཔེ་ཞྭ་མོ་མང་པོ་ཅིག་གཡོག་ཡོང་གི་འདུག་ཇོ་རོང་། ང་ཚོ་མ་ལབ་རང་ལབ་རོགས། ངས་ག་རེ་དཀྲུག་བཞག་རེད། སུ་དཀྲུག་སོང་ངས་རོ། སྤུན་ཟླ་གི་ཕན་ཚུན་ལ་དཀྲུག་སོང་ངས། མི་རིགས་ཀྱི་ཕན་ཚུན་ལ་དཀྲུག་སོང་ངས། ག་གེ་གི་ཕན་ཚུན་དཀྲུག་སོང་ངས། ཆོས་ལུགས་ལ་ཡིན་གཅིག་མིན་གཅིག་དད་པ་བྱེད་དགོས་ཟེར་ན་ཡོང་གི་མ་རེད་ད། སོ་སོའི་འདོད་མོས་རེད་བ། དེ་ག་རེ་ལ་དད་པ་བྱས་ན། དད་པ་ཟེར་དུས་ཚོ་སྒེར་དོན་རེད་བ་ཁོ། ད་རྒྱལ་ཁབ་ཀྱི་བཅའ་ཁྲིམས་མ་སྲུང་ན་ཏག་ཏག་བསྡད་ཀྱི་མ་རེད། དེ་བཅའ་ཁྲིམས་རེད། མི་མང་ལ་ཆ་བཞག་པའི་བཅའ་ཁྲིམས་རེད། ཆོས་ལུགས་དེ་བཅའ་ཁྲིམས་འགལ་མ་རེད་བ། ཆ་བཞག་རྒྱུ། སོ་སོ་གི་ཅིག་དགོས་མཁོ་ལ་གཞིགས། སོ་སོ་ལ་ཅིག་ཕན་ཐོགས་འདུག་ན་ག་རེ་སྒྲུབ་ན་ཡང་འགྲིག་གི་རེད། ཨ་ནི་ཞེ་དྲག་ཆོ་མི་འདུག་ན་གཡུག་བཞག་ན་འགྲིག་གི་རེད། སོ་སོ་འདོད་མོས་རེད། དེ་ཚང་མ་ལ་སྒེར་དོན་རེད། ཚོགས་ལུགས་སུ་སྐྱབས་སུ་བྱས་ཁོ་རྩེ་གཏིག་མེད་པའི་གཞུང་ལུགས་ཤིག་རེད། སོ་སོ། དད་པ་བྱེད་སྙིང་འགྲོ་སློབ་སྦྱོང་བྱེད་སྙིང་འགྲོ་ན་བྱེད། ཨ་ནི་དད་པ་བྱེད་སྙིང་མ་འགྲོ་བ་བྱས་ཡང་གཞན་པའི་སོ་སོ། ཡང་དུ་སི་དད་སྙིང་འགྲོ་ན་དད་སོ་སོ་འདོད་མོས་རེད། སྒེར་དོན་རེད་འདི་ཚོ། ཚང་མ་ལོ་སྒེར་དོན་རེད། དད་པ་ཡོད་ན་ཁྱོད་རྦད་དེ་རྡོ་རྗེ་ཤུགས་ལྡན་ལ་དད་པ་བྱས་ན་འདྲ་ག་ལ་དད་པ་བྱས་ན་ཡང་སྒེར་དོན་རེད། སོ་སོ་འདོད་མོས་རེད། ག་རེ་ལ་དད་པ་བྱས་ན་ཡང་འགྲིག་གི་རེད་ད། གཞན་གྱིས་མ་འབད་གི་མྱང་དགོས་མ་རེད། དངོས་གནས་ཡིན་ད། སོ་སོ་ག་ལ་དད་པ་ཡོད་ན་ལས་ཆོས་ལུགས་ག་ལ་དད་པ་ཡོད་ན་བྱེད་ཀྱི་རེད། ལྷོད་ལྷོད་བྱེད། ངས་ནམ་རྒྱུན་ལབ་བསྡད་ཀྱི་ཡོད། སྔོན་མ་ང་ལ་ཁ་ཤས་ཀྱིས་ཨ་ཟེར། གཅིག་རྡོ་རྗེ་ཤུགས་ལྡན་དེ་ཉིད་དེ་ཚོ་དང་མཉམ་དུ་ལ་འགྲོ་བསྡད་ཀྱི་འདུག་ཟེར་ཡ་འདྲ་པོ་ལབ་ཡོང་གི་འདུག་ང་འགྲོ་གི་ཡོད་ཟེར་གི་ཡོད། དཀོན་མཆོག་གསུམ་ཁ་ཆེ་ཆོས་ལུགས་བྱེད་མཁན་དེ་ཚོ་མཉམ་པོ་ལ་འགྲོ་བསྡད་ཀྱི་ཡོད། ལྟོ་མཉམ་དུ་ཟ་གི་ཡོད། ཇོ་བོ་རོང་པོ་ཡིན། དེ་བས་ཀྱང་དེ་ཚོ་མཉམ་པོ་ལ་འགྲོ་ཡང་བསྡད་ཀྱི་ཡོད་ལབ་ནས་དེ་བས་ཀྱང་བོད་རང་གི་སྤུན་ཟླ་དེ་ཚོ་གི་ནང་ལོགས་ལ་སོ་སོའི་དད་པ་ག་རེ་ཡིན་མེད་ཟེར་ངས་མི་ལ་སྐད་ཆ་དྲིས་མྱོང་མེད་ད། ནམ་རྒྱུན་ང་ཚོ་མི་དེ་ཚོ་མཉམ་དུ་འཛོམས་ཡོང་དུས་ཙམ་པ་ལ་ཨོ་ཟེར་ཕ་ཕྱོགས་དེ་བོད་སྐད་རྒྱག་གི་འདུག་བོད་པ་རེད་ཤག་དངོས་གནས་དྲང་གནས་ཕ་ཕྱོགས་དེ་ག་བོད་རིགས་ཀྱི་འདུ་ཤེས་ཡོད་དེ་ཚང་མ་ལོ་མཉམ་དུ་མཉམ་པོ་ཧ་ཧུ་ཟེར་སྤུན་ཟླ་རང་གི་འདུ་ཤེས་བཞག་བྱས་དངོས་གནས་དྲང་གནས་གྲོགས་པོ་སྒྲིག་སྐྱིད་པོ་བྱས་ལྟོ་མཉམ་དུ་ཟས་དངོས་གནས་དྲང་གནས་སྐྱིད་ཤང་བྱས་བསྡད་བསྡད་གི་འདི་ལས་ལྷག་གི་ཁ་ཤས་ཀྱིས་ང་ཚོ་འགྲོ་ཉན་གི་མ་རེད་ཅིག་བཤད་ཡོང་དུས་ངས་ལབ་བསྡད་གི་གལ་སྲིད་ཉི་མ་གཅིག་དངོས་གནས་ང་ཆོས་ལུགས་ལ་ཅིག་དད་པ་ཅིག་བྱེད་ཡག་གི་མཚམས་ལ་སླེབས་སོང་ན་ངས་བྱེད་ཀྱི་རེད་ཟེར་གི་རྡོ་རྗེ་ཤུགས་ལྡན་དེ་ཚོ་ལ་དད་པ་བྱེད་ཀྱི་རེད་ཟེར་གི་དངོས་དངོས་རྗེན་རྗེན་གྱི་ལམ་ཁ་ནས་བྱེད་ཀྱི་རེད་ཟེར་གི་དེ་ཚོ་སྒེར་དོན་རེད་ཟེར་གི་དད་པ་མེད་ན་མེད་ཟེར་ཁ་ཐུག་ལབ་ཀྱི་རེད་ཟེར་གི་ག་ལ་དད་པ་ག་གེ་ལ་ཇོ་བོ་རོང་པོ་ཆོས་ལུགས་ག་གེ་ལ་དད་པ་མེད་ན་སོ་སོ་མེད་ན་ཡོད་མདོག་གས་བྱེད་དགོས་ཡ་མི་འདུག་ཟེར་མེད་ཟེར་ལབ་ཀྱི་རེད་ཟེར། དེབ་ཀྱི་བརྗོད་བྱ་འདི་རེད་ལ། ད་ལྟ་ཆོས་ལུགས་ཀྱི་ནང་ལོགས་ཀྱི་ད་ལྟ་དེ་ཚོ་གི་སྐོར་མང་པོ་རེ་བྱས་པ་རེད་ལ། ད་ལྟ་ཞྭ་དམར་དང་སི་ཏུ་གི་རྙོག་དྲ་དེ་ཚོ་ད་དེ་ཚོ་གི་སྐོར་དེ་ནས་ཞྭ་དམར་བཀའ་བརྒྱུད་པའི་གི་ཞྭ་དམར་དེ་ཚོ་གི་བྱུང་རིམ་དེ་ཚོ་ཚང་མ་ལོ་དེ་ནས་མ་ལ་ལོ་རྒྱུས་དང་འབྲེལ་བའི་གི་ལམ་ཁ་ནས་བཤད་བཞག་ཡོད་རེད། དེ་ནས་མ་ལ་བྱས་པའི་ཨ་ནི་ང་ཚོ་དགེ་ལུགས་པའི་གི་སྲུང་མའི་གི་སྐོར་དེ་ཚོ་གི་རྙོག་དྲ་དེ་ཚོ་ག་ལ་གང་འཚམ་ཡོད་རེད། དེ་དད་ལོག་དེ་ཚོ་གི་འདྲ་མ་འདྲ་འཁྲབ་བསྡད་མཁན་དེ་ཚོ་ད་དེ་ཚོ་གི་སྐོར་དེ་ག་ཡོད་རེད། དེ་ནས་ཨ་ནི་འཇིགས་དཔོན་དང་། དེ་ཚོ་གི་ཨ་ནི་རྡོ་རྗེ་ཤུགས་ལྡན་དེ་ཚོ་སྦྱིན་སྲེག་གྲྭ་པ་དང་དེ་ཚོ་གི་ལས་ཀ་མང་པོ་ཅིག་ལེན་བཞག་པ་དེ་ཚོ་གི་སྐོར་དེ་ཚོ་ཚང་མ་ལོ་ཡོད་རེད། ཨ་ནི་ཡ་ཆེན་གྱི་ཨ་ཇོ་དེ་ཚོ་གི་དད་ལོག་མཉམ་པོ་ཉལ་བའི་གི་སྐོར་དེ་ཚོ་ཚང་མ་ཡོད་རེད་ལ། ཨ་ནི་ཆོས་ལུགས་པ་ཁ་ཤས་ཀྱིས་ཆོས་ལུགས་ཁ་སྒེར་བྱས་བྱས་འདྲ་མ་འདྲ་འཁྲབ་བསྡད་མཁན་དེ་གི་འགྲོ་སྟངས་དེ་ཚོ་དང་དེ་ནས་མ་ལ་ཡང་དག་པའི་ཆོས་ལུགས་ཀྱི་འགྲོ་སྟངས་ཚང་མ་ཡོད་རེད། ཚང་མ་ལོག་ལ་དངོས་གནས་དྲང་གནས་སྤུན་ཟླ་གི་འདུ་ཤེས་བཞག་བསྡད་དགོས། ད་གཅིག་དཀྲུག་མྱོང་མེད། ད་ངས་ཇོ་བོ་རོང་པོ་མི་གཅིག་དང་གཅིག་གི་བར་དུ་ལ་རྒྱག་རེས་ལངས་བྱས་དཀྲུག་མྱོང་མེད། ཁོང་ཚོ་གིས་ང་ཚོ་མཉམ་ཞུགས་འདྲ་པོ་ཅིག་མཐོང་བྱས་བྱས་རེད་བ། རྫུན་མ་ནང་མ་རྒྱབ་ལོགས་དེ་ལ་ད་ལྟ་ངའི་གཙོ་ཕིན་དང་པོ་ཞིག་འདུག་བ། དེའི་སྒང་དེ་སྐད་འཕྲིན་ཨང་གྲངས་ཡོད་རེད། དེའི་སྒང་ནས་སྐད་འཕྲིན་གཏོང་ཕེབས་ཞུ་ད། སྐད་འཕྲིན་ཨང་གྲངས་1363891973བྱས་རྒྱོ་ཆོག་རེད། རྒྱབ་ལོགས་བརྩམས་བྱ་དང་པོ་དེའི་སྒང་དེ་སྐད་འཕྲིན་ཨང་གྲངས་ཞུ་བ། དེའི་སྒང་ནས་སྐད་འཕྲིན་གཏོང་ཨ་ནི་སི་ཡ་རེད་ཤག་ལ། ངས་ད་བར་དུ་མི་གཅིག་དང་གཅིག་གིས་རྒྱག་རེས་ལངས་མྱོང་མེད། སྐད་ཆ་དྲང་པོ་ཡིན། དཀྲུག་བྱས་བྱས། སྤྱིར་ཨ་ལས་མི་རིགས་དཀྲུག་ཡ་ད་ཨ་ལས་ཕར་བཞག་ཤོར་བ་དེ་འདྲའི་དཀྲུག་ཡ་གི་ནུས་པ་ཡང་ང་ཚོ་ལ་དཀའ་ལས་ཁག་པོ་རེད། དཀྲུག་བསྡད་མཁན་དེ་ག་རེ་རེད་ཟེར་དུས་ཙམ་པ་ལ་གཅིག་མིང་ཆེན་པོ་འཁྱེར་བསྡད་རྒྱུ་མགོ་ལ་ཡོད་བསྡད་རྒྱུ་དེ་གས་དཀྲུག་དགོས་རེད་བ། དེ་ཚོ་ས་ནི་ལ། དཀྲུག་མཁན་དེ་གས་དཀྲུག་གི་རེད། མཐུན་པོ་བཟོ་མཁན་དེ་གས་བཟོ་གི་རེད་ལོ། ད་ངས་ཁྱེད་རང་ལ་བཀའ་འདྲི་ཞུས་དེ་ག་རེ་ཁྱེད་རང་གི་བློ་གཟུ་བོར་གནས་པའི་ཐོག་ནས་སྐད་ཆ་ལན་ཅིག་བརྒྱབ་ད། དེ་ག་རེ་ད་ཅིག་ནང་པའི་བསྟན་པ་འདི་ད་ཚུར་བོད་ལ་དར་བ་ནས་འདའི་བར་དུ་ད་ཡང་སྙིང་བོད་སྤྱི་ལ་ཆ་སྙོམས་རང་བཞིན་དུ་ག་རེ་ཕན་ཐོགས་བྱུང་ཡོད་རེད། གནོད་པ་བསྐྱལ་ཡོད་རེད། ད་དེ་ཁྱེད་རང་བློ་གཟུ་བོར་གནས་བྱས་སྐད་ཆ་བཤད་ད། བློ་གཟུ་བོར་གནས་པའི་གི་ལམ་ཁ་ནས་ངའི་གི་ལྟ་ཚུལ་ནས་བཤད་དགོས་རེད། ད་ངའི་ལྟ་ཚུལ་ནས་ མ་རེད། དེ་ཁྱེད་རང་གི་ལྟ་ཚུལ་ཐོག་ནས་བཤད་གི་མ་རེད། ད་དེ་ མ་རེད། ད་ཨ་ནི་ངས་གི་ད་བར་དུ་བློ་གཟུ་བོར་གནས་ཟེར་དུས་ངའི་བློ་དེ་གཟུ་བོར་གནས་བྱས་བྱས་ངའི་བློ་གཏད་བཞག་རྒྱུ་དེ་གས་གི་ལམ་ཁ་ནས་བཤད་དགོས་རེད་བ། ཡ་ཅིག་བློ་འདི་རེད་མ་གཞི་ང་གཉིད་ལམ་བཤད་ན་ཡོང་གི་མ་རེད་བ། འདི་གི་ལམ་ཁ་ནས་ངས་ལོ་རྒྱུས་འདྲ་པོ་དེ་ཚོ་བལྟ་ཡོང་དུས་ཙམ་པ་ལ་ལོ་རྒྱུས་ཀྱི་ནང་ལོགས་ལ་ཡིན་ན་སྤྱིར་བོད་གངས་ཅན་གྱི་ལྗོངས་ཀྱི་ནང་ལོགས་ལ་དངོས་གནས་དྲང་གནས་ཅིག་ནང་སེམས་ཀྱི་ནང་ལོགས་ལ་ཅིག་སློབ་གསོ་སྤྲད་ཡ་འདྲ་པོ་ཅིག་དང་དེ་འདྲས་བྱས་བྱས་སྤེལ་རྒྱུ་ཡེ་མ་རེད་ཤག་ལ་ནི། ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ཟེར་ཡ་དེ་བོད་ཀྱི་ནང་ལོགས་ལ་བོད་ཀྱི་ནང་ལོགས་ལ་ཡོང་ཡ་དེ་སྐོར་དང་པོ་ཐོག་མ་ནས་ཆབ་སྲིད་ཀྱི་སྒྲོམ་གཞི་ནས་ཡོང་བསྡད་ཀྱོག་རེད་ལ་ནི། མཐར་ཡང་དེ་ཆབ་སྲིད་ཀྱི་ལག་ཆ་རྐྱང་རྐྱང་ཅིག་ལ་བེད་སྤྱོད་བཏང་པས་མ་གཞི་མི་རིགས་སྤྱིར་གྱི་བདེ་སྡུག་འདྲ་པོ་གླེང་ཡ་དང་མི་རིགས་སྤྱིར་ལ་ཕན་ཡ་གི་དེ་འདྲས་ཀྱི་བསམ་པ་ཅིག་འཁྱེར་དེ་འདྲས་ཀྱི་ལས་ཀ་ཅིག་རྩ་བ་ཉིད་ནས་བྱས་མི་འདུག་ད་སྒེར་རེ་གཅིག་རེ་གཉིས་ལ་ཕན་ཡོད་ཀྱི་རེད་བ། སྒེར་རེ་གཅིག་རེ་གཉིས་ལ་ཕན་པ་དེ་འདྲས་བྱུང་སྲིད་ཀྱི་རེད། ཁ་ཤས་ཁ་ཤས་ཅིག་ག་རེ་ཟ་ཤི་བྱས་བྱས་སངས་རྒྱས་པ་རེད་ཟེར་ཡ་དེ་འདྲས་ཁ་ཤས་ཁ་ཤས་འདུག་དེ་གས་ནི་ཤི་བྱས་བྱས་བྱ་ཡ་རེད་ཤག་སྤྱིར་མི་རིགས་རང་གི་ཆབ་སྲིད་དཔལ་འབྱོར། དེ་ཚོ་ཚང་མ་ལོག་དེ་ག་རེ་རེད་ཟེར་དུས་ཆོས་ལུགས་གཅིག་རང་ལ་རྦད་དེ་ཆ་ཚང་དེའི་སྒང་དེ་སྐྱེལ་བྱས་བྱས་འདུག་སེ་བྱས་ཤག་ལ། འདུག་སེ་རེད། དེ་རེད་དེ་རེད། འདི་ཁྱེད་རང་ང་གཉིས་གཉིས་ལོ་རྒྱུས་ཀྱི་ལམ་ཁ་ནས་བཤད་ན་ཡང་ངས་བཤད་རྒྱུ་ཡོད། ཚང་མ་ལོག་བལྟས་བྱས་བྱས་བཤད་ཡ་ཡོད། ཁོང་ཚོ་གི་ཡོང་སྟངས་ཡོང་ལུགས་དང་པོ་ཐོག་མར་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་བོད་ཀྱི་ནང་ལོགས་ཡོང་སྟངས་ཡོང་ལུགས་ནས་བྱས་བྱས། དང་པོ་དངོས་སུ་རང་སྤྱི་ཚོགས་ཀྱི་ནང་ལོགས་ལ་གཏན་ལ་ཕབ་ཡ་ནས་བྱས་བསྡད་པ་ཚང་མ་ལ་ཆབ་སྲིད་ཀྱི་སྒྲོམ་གཞི་ནས་མ་ཤེས་ཅིག་ཆོས་ལུགས་ཀྱི་ནང་དོན་བཤད་ནས་ལུགས་ལ་བཀའ་བྱས་བྱས་མང་ཚོགས་ཀྱི་དད་པ་བཞག་རྒྱུ་དང་དེ་འདྲས་ཡོད་མ་རེད་ཤག་ རེད་དེ་ཡིན་ནའི་ལས་ད་དེང་གི་གནས་སྐབས་ལྟ་བུ་ཅིག་ད་བོད་ལ་དུ་ག་རེ་ཟེར་ད་ནང་བསྟན་དུ་ཆོས་ལུགས་དར་ནས་ཧན་ཏའི་བར་དུ་ད་རུང་བོད་མི་མང་གི་ཆ་སྙོམས་རང་བཞིན་དུ་ད་རུང་ཡང་དད་པ་ཅིག་ཆེ་རུ་ཆེ་རུ་འགྲོ་ཡ་ད་ད་ག་ནང་བཞིན་ཅིག་ག་རེ་ད་ཅིག་ག་ལ་ག་ས་ཆོས་ལུགས་སློབ་སྦྱོང་ལ་སོགས་པ་དེ་གྱད་དེ་འཕེལ་རྒྱས་ཆེ་རུ་ཆེ་རུ་ད་ཅིག་ག་རེ་ཟེར་བ་རེད། ཅིག་འཛམ་གླིང་ཤར་ནུབ་ཡོངས་རྫོགས་ལ་དེ་ག་རེ་ཅིག་ད་མཁས་པ་མང་པོ་ཅིག་ད་ཕར་ཚུར་བགྲོ་གླེང་བྱེད་ཀྱི་བྱེད་ཀྱི་བྱེད་ཨེ་འདྲ་བྱེད་ཡོང་དུས་ཙམ་པ་མང་གི་ཅིག་ལ་དེ་ག་རེ་ད་ཅིག་ཕན་ཐོགས་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་གྲུབ་པ་ཐོན་ཡོང་གི་ད་ལྟ་དེ་ཚོ་ག་རེ་ཡིན་ནམ། འདི་ད་ག་རེ་ཐ་མག་ཟེར་ཡ་ཞིག་འདུག་བ་ལ། ཐ་མག་འདི་ལ་ཡིན་ནའི་ལས་ག་རེ་ཟེར་དུས་ཙམ་པ་ལ་ད་ལྟ་ཡིན་ནའི་ལས་འཐེན་མཁན་མང་རུ་མང་རུ་རྦད་དེ་ཚོང་ལས་འདི་ཡག་རུ་ཡག་རུ་འགྲོ་གི་རེད། ཡིན་གཅིག་མིན་གཅིག་ཐ་མག་འདི་ག་གཅིག་མི་ཆ་ཚང་ལ་ཕན་གྱི་ཡོད་པ་འདི་མཚོན་གྱི་མ་རེད། ཡིན་ན་ཡང་མི་ཁ་ཤས་ཁ་ཤས་ཀྱིས་ཁོ་རའི་འདོད་པ་འདྲ་པོ་འདི་གསོ་ཐུབ་ཀྱི་རེད། འདི་ག་རེད། ཆོས་ལུགས་འདི་ཡང་འདི་འདྲའི་འདྲ་པོ་ཅིག་རེད། ཁ་ཤས་ཁ་ཤས་ཀྱིས་ཁོ་རའི་གི་འདོད་པ་འདྲ་པོ་གསོ་ཐུབ་ཀྱི་རེད། འདི་འདྲའི་འདྲ་པོ་རེད། ད་ལྟའི་དུས་ཚོད་ལ་ཡིན་ན་མི་ཆ་ཚང་དད་པ་ཆེ་རུ་ཆེ་རུ་གས་མ་རེད། 1959་ཡན་ཆད་དུ་ཚང་མ་ལོ་ཆོས་ལུགས་ཀྱི་ཨ་ནི་ཅིག་གྲལ་རིམ་གྱི་ནང་ལོགས་ལ་བསྡད་བསྡད་པ་རེད། སྐད་ཆ་བདེན་པ་ཡིན། ད་ལྟའི་གི་དུས་ཚོད་ལ་ཡིན་ན་མང་ཆེ་ས་དེ་སྤྱི་ཚོགས་ཀྱི་ད་ལྟ་ལོ་20་རྩ་གྲངས་ནས་མན་ཆད་ཚང་མ་ལོག་དེ་ག་རེ་སྤྱི་ཚོགས་ཀྱི་སློབ་གསོ་དེ་མྱངས་བྱས་བྱས་སྤྱི་ཚོགས་ཀྱི་སློབ་གསོ་གི་སྒྲོམ་གཞི་གི་འགྲོ་སྟངས་དེ་ཁ་ཐུག་ཁ་ཐུག་ཁ་ཐུག་ཕྱིན་བྱས་འདི་གི་ལམ་ཁ་ལ་འཚོ་གནས་བྱེད་མཁན་དེ་མང་རུ་མང་རུ། དགོན་སྡེ་གི་ནང་ལོགས་ལ་རབ་བྱུང་སྒྲུབ་ག་འགྲོ་མཁན་དང་དེ་ཚོ་ཉུང་རུ་ཉུང་རུ། དེ་བས་ཀྱང་སྔོན་མ་ཡིན་ན་ག་རེ་རེད་ཟེར་དུས་ཆོས་ལུགས་ཀྱི་སྒྲོམ་གཞི་དེ་ཁ་ལ་འཁྱེར་བྱས་བྱས་ཁ་འཁྱེར་འདྲ་པོ་བྱས་ཏེ་དེ་ཚོའི་གི་ནང་ལོགས་ནས་འཁྲབ་བསྡད་མཁན་གྱི་འདས་ལོག་ཟེར་ཡ་དང་སྔགས་པ་ཟེར་ཡ་ཅིག་མ་འདྲ་མང་ངེས་དུས་ཚོད་རེད། ད་ལྟའི་གི་དུས་ཚོད་ལ་དེ་ཚོ་ཉུང་རུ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 ་ཤང་ངོ་དེ་ཚོ་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་རེད། དེ་བས་ཀྱང་ག་རེ་རེད་ཟེར་དུས་ད་ལྟའི་གི་དུས་ཚོད་ལ་མང་ཆེ་ཤོས་དེ་ཝ་ཅག་རུ་གུང་ཁྲན་ཏང་དུ་རེད། ད་ལྟ་གུང་ཁྲན་ཏང་ནང་ལོགས་ལ་ཞུགས་བྱས་བྱས་ཏང་ཡོན་འདྲ་པོ་བྱས་བསྡད་མཁན་མང་རུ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 ། སྔོན་མ་ཡིན་ན་གྲོང་ཚོ་གཅིག་ནང་ལོགས་ཏང་ཡོན་གཅིག་གཉིས་ལས་ཡོད་མ་རེད། ད་ལྟའི་དུས་ཚོད་ལ་ཡིན་ན་གྲོང་ཚོ་གཅིག་གི་ནང་ལོགས་ལ་ཏང་ཡོན་ག་ཚད་ཡོད་རེད། རེད་རེད། ཏང་ཡོན་20་ནས་30་གི་བར་མཚམས་ལ་ཡོད་རེད། སྔོན་མ་ཡིན་ན་གྲོང་ཚོ་གཅིག་གི་ནང་ལོགས་ལ་ཏང་ཡོན་གཅིག་ལས་ཡོད་མ་རེད། གྲྭ་པ་བཞི་ལྔ་ཡོད་རེད། ད་ལྟའི་དུས་ཚོད་ལ་ཡིན་ན་གྲོང་ཚོ་གཅིག་གི་ནང་ལོགས་ནས་གྲྭ་པ་གཅིག་གཉིས་ལས་ཡོད་མ་རེད། ཏང་ཡོན་20་30་ཡོད་རེད། འདི་གི་ལམ་ཁ་ནས་འགྲོ་བསྡད་ཡོད། ཏང་ཡོན་ལ་འགྲོ་ཡ་དེ་གུང་ཁྲན་རིང་ལུགས་ཀྱི་སྒྲོམ་གཞི་གི་འགྲོ་སྟངས་དང་དེ་བས་ཀྱང་ག་རེ་ཟེར་དུས་མར་ཁེ་སི་ལེ་ཉིན་གྱི་ལྟ་གྲུབ་རེད་བ། འདི་གི་ལམ་ཁ་ནས་ལྷ་མེད་སྨྲ་བ་གི་ལྟ་གྲུབ་དེ་ཚོ་གི་ཆེད་ལ་ཞུ། ད་འདི་གཅིག་བྱས། ད་ང་རེད་ད། ད་དེ་ཚོ་ད་དེ་ག་ས་རེད་ཤག་དེ་གཅིག་བྱས། ད་ལྷག་པར་དུ་འོ་ན་ད་ཅིག་ད་ནང་པའི་ག་རེ་ཟེར་ཅིག་བསྟན་པ་ཟེར་ན་འགྲིག་གི་གང་ལྟར་འདིའི་ཐོག་ལ་རྩ་བའི་གི་ཆ་སྙོམས་རང་བཞིན་གྱི་ཕ་གའི་ག་རེ་ཟེར་ད་གཞི་རྩ་ལྟ་བུ་དེ་གཞི་ལམ་འབྲས་གསུམ་འདི་འགྲོ་ཆགས་ཀྱི་ཡོད་རེད། ད་འདི་ལྟ་བུའི་གཞི་ལམ་འབྲས་གསུམ་འདི་ལ་ཅིག་ད་ག་རེ་ཟེར་རེད། ད་བར་དུ་ད་ཅིག་མ་རེད་མདོག་མདོག་བྱེད་མཁན་ཨེ་འདྲ་ཕྱོགས་གཏོགས་ཅིག་ཡོང་གི་ཡོད་རེད། དེ་ཡིན་ནའི་ལས་ཁ་ཐུག་ལ་ཕ་གའི་ད་ཅིག་ག་རེ་ཟེར་རེད། ཅིག་མཐའ་གཅིག་ཏུ་གཞི་ལམ་ཀ་དེ་གཞི་ས་ཆ་དེའི་ཐོག་ལ་འགྲིག་མོ་བ་ལ་བརྟེན་ལམ་ཀ་དེ་འདུག་སེ་འདུག་སེ་ནོར་བ་རེད་ཟེར་ནས་མཐའ་གཅིག་ཏུ་གི་ཕ་གའི། དེ་གོ་སོང་། ད་ལྟ་ག་རེ་ཟེར་དུས་ཙམ་པ་ལ་གུང་ཁྲན་རིང་ལུགས་ཀྱི་ད་ལྟ་ཆོས་ལུགས་འདི་ག་རེ་ཟེར་དུས་ཙམ་པ་ལ་བྱེད་ཆོག་ཡ་ད་དེ་གི་ལས་ཀ་བཞག་བསྡད་ཡ་དེ་ག་རེ་ཟེར་ཆོས་ལུགས་ལ་དགག་པ་མ་ཕོག་བྱེད་བྱ་མ་རེད་ད། ཆོས་ལུགས་དེ་ཕན་ཐོགས་པོ་ཞེ་པོ་ཅིག་མཐོང་བ་ཙམ་ཡ་མ་རེད་ད། ག་རེ་ཟེར་མང་ཚོགས་ག་གེ་མོ་ཁ་ཤས་ཀྱིས་ད་ལྟ་ཆོས་ལུགས་ཀྱི་ར་སྐོར་དེ་ནས་གཉིད་སད་རྒྱུ་ཡིན་བསྡད་པ་དེ་གི་དད་པ་དེ་ཤུགས་ཆེན་པོ་ཡོད་བསྡད་དུས་དེ་འདྲས་ཀྱི་བརྩི་འཇོག་གི་ལམ་ཁ་ནས་ཆོས་དད་རང་མོས་ཀྱི་སྲིད་བྱུས་ཟེར་ཡ་དེ་ཚོ་བཞག་ཡོང་པ་རེད། འདི་བརྩི་འཇོག་གི་ལམ་ཁ་ནས་རེད། ཧ་གོ་སོང་ངས། གཅིག་དེ། གཉིས་ནས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ལ་དགག་པ་རྒྱག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཟེར་ཡ་དེ་ཚོ་ཁ་ཤས་ཀྱིས་སློབ་སྦྱོང་སྐོར་རྩ་བ་ཉིད་ནས་བྱེད་ཀྱི་མ་རེད། དགག་པ་རྒྱག་དགོས་པའི་གི་དགོས་པ་ཡོད་མ་རེད། ང་ཚོ་གིས་ག་རེ་དབྱེ་བ་ཕྱེ་ཕྱིན་གྱི་ཡོད་མ་རེད། ང་ཚོ་གིས་ད་ལྟ་དཔེར་ཆ་བཞག་ན། ཆོས་ལུགས་ཟེར་ཡ་དེ་དང་དད་པ་ཟེར་ཡ་དེ་ཚོ་སྒེར་དོན་གཅིག་ལ་བཞག་བསྡད་ཡོད་རེད། ཁྱོད་དད་པ་བྱས་བྱས་བྱས་དེ་ཚོ་སློབ་སྦྱོང་བྱེད་མཁན་ཡིན་ན་བྱེད་ཤོག་ཟེར། ཁྱོད་ད་ག་བྱས་ན་འགྲིག་གི་རེད། ང་དད་པ་བྱས་སྙིང་མ་བྲོ་བ་དང་དེ་ཚོ་སློབ་སྦྱོང་བྱེད་སྙིང་མ་བྲོ་ན་ཨོ་ང་ལ་དགོས་མཁོ་མི་འདུག་ཟེར་གཡུག་བཞག་ན་འགྲིག་གི་རེད། དེ་ཚོ། འདུག་སེ་དབྱེ་བ་ཕྱེ་བར་འགྲོ། དེ་རེད་མ་གཞི་ལམ་འབྲས་གསུམ་ལ་དགག་པ། གཞི་ལམ་འབྲས་གསུམ་དེ་ཚོ་ལྟ་གི་བསྡད་ན་དུས་ཚོད་འཕྲོ་བརླག་འགྲོ་གི་རེད་བ། སོ་སོ་གི་ངོ་ཐོག་ནས་འདི་ལ་དགའ་ཕྱོགས་མེད་པ་དང་འདི་ལ་དད་པ་མེད་ན་འདི་སློབ་སྦྱོང་བྱེད་ག་རེ་བྱེད་དགོས། འདི་ལ་ཡང་སོ་སོ་ག་རེ་བྱེད་སྙིང་བྲོ་ན་འདི་བྱས་དེ་ནི་འགྲིག་གི་ཡོད་རེད། ཕན་ཐོགས་ཡོད་རེད། ག་རེ་ཕན་ཐོགས་ཡོད་རེད་ཟེར་ན། སྙིང་རྗེ་ཟེར་མཁན་དེ་ཕན་ཐོགས་ཡོད་རེད། སྙིང་རྗེ་ཟེར་མཁན་དེ་སྙིང་རྗེ་བརྟན་པོ་བཟོ་ཡག་ཆེད་དུ། འདུག་ཟེར་ཡག་གི་ཐ་སྙད་དེ་ལ་ད་བར་དུ་ད་ཕ་ག་ཡ་ཁ་ཐུག་རང་ལ་ཕོག་པའི་ལན་ཅིག་རྒྱག་ཐུབ་ཀྱི་ཡོད་མ་རེད་ཟེར། སྐད་ཆ་འདི་བཤད་ཀྱི་ཡོད་མ་རེད་མ་གཏོགས། ང་ཚང་ནས་ལྟ་གྲུབ་ཅིག་དང་ལ་དགག་པ་རྒྱག་པའི་ཕར་བཞག་ཡ་དེ་བཞག་མ་རེད། ངས་སྐད་ཆ་བདེན་པ་ཡིན་ད། ལྟ་གྲུབ་ལ་ཁ་ཤས་ཀྱིས་ཞེ་པོ་ཅིག་ང་ཚོའི་ལྟ་གྲུབ་ཡིན་ན་ཅིག་ཞེ་པོ་ཅིག་བཤད་བསྡད་འདུག་ཁྱེད་ཚོའི་ལྟ་གྲུབ་ལ་དགག་པ་རྒྱག་ཡ་ཕར་བཞག་ལྟ་གྲུབ་ལྟ་སྙིང་མ་བྲོ་མཁན་དེ་འདྲ་ཡོད་རེད་ཁ་ཤས། ཇོ་རིན་པོ་མིག་ལྟ་ཡ་དུས་ཚོད་ཡོད་མ་རེད། འདི་འདྲས་འདི་འདྲས་མིག་བལྟས་བྱས་བསྡད་ཡ་དུས་ཚོད་ཡོད་མ་རེད་ཁོ། ཇོ་རིན་པོ་ག་རེ་བལྟས་བལྟས་བཞག་སོ་སོའི་དགའ་ཕྱོགས་ཤིག་བཞག་འགྲོ་བསྡད་ཡོད་རེད། ཁ་ཤས་དགག་པ་མ་བརྒྱབ་པ་མ་རེད་ད། ལྟ་སྙིང་གོ་འགྲོ་གི་ཡོད་མ་རེད་ཁོ། ཕ་ཚ་དེ་ཡང་ཡོད་རེད་ཁོ། འབྲེལ་བ་མེད། སོ་སོ་དང་འབྲེལ་བ་མེད་ཀྱོག་ཅིག་སློབ་སྦྱོང་བྱས་ཏེ་དུས་ཚོད་འཕྲོ་བརླག་རེད་བ། སོ་སོ་གི་དགའ་ཕྱོགས་ཡོད་ཀྱོག་དེ་ལ་སློབ་སྦྱོང་བྱེད་ཀྱི་རེད། དེ་ལ་བསྡད་ཨ་ནི་དུས་ཚོད་ལྟ་གི་རེད་བ། སོ་སོ་གི་དགའ་ཕྱོགས་ཤིག་བཞག་བྱས་འགྲོ་བསྡད་ཀྱི་རེད་བ། ད་ཁྱེད་ཚོ་ལྟ་གྲུབ་ལ་དགག་པ་ཕོག་དང་མ་ཕོག་ལྟ་གྲུབ་བཤད་མ་བཤད་ཟེར་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཁོ་རའི་གི་ནང་ལོགས་ལ་ག་རེ་ཟེར་ལྟ་གྲུབ་དེ་ག་ཞེ་པོ་ཅིག་ཕན་གྱི་འདུག་ཟེར་བྱས་ད་འདི་ལ་དད་པ་ཞེ་པོ་ཅིག་ཡོད་ཟེར་མཁན་གྱི་ཁོང་ཚོས་གི་ཨ་ནི་སློབ་སྦྱོང་བྱས་ཁོང་ཚོས་གི་འདི་ནང་ལོགས་ནས་ཨ་ནི་རྩོད་པ་བརྒྱབ་བསྡད་ཡ་ཅིག་རེད། མ་ཤེས། ང་ཚོ་དང་འབྲེལ་བ་ཡོད་མ་རེད། མོ་ཚེ་གཅིག་འབྲེལ་བ་ཡོད་མ་རེད། འདི་ཚོ་སྒེར་དོན་རེད། སྤྱི་དོན་སྐོར་མ་རེད། ཆོས་ལུགས་ཟེར་ཡ་དེ་སྒེར་དོན་འདྲ་པོ་ཅིག་རེད། སྒེར་དོན་གྱི་དད་པ་བཞག་ས་གི་ཡུལ་འདྲ་པོ་ཅིག་རེད། བོད་པ་གི་ནང་ལོགས་ལ་བྱས་ན་ནང་པའི་གི་ཆོས་ལུགས་དེ་མེད་ན་ཨ་ནི་ག་འདྲས་བྱེད་མཁན་ཡིན་པ་ཟེར། བོན་པོ་གི་ཆོས་ལུགས་དེ་མེད་ན་ག་འདྲས་བྱེད་མཁན་ཡིན་པ། བོད་པ་ད་ལྟ་ཁ་ཆེ་གི་ཆོས་ལུགས་བྱས་བསྡད་མཁན་དེ་ག་ཡོད་རེད། དེ་གས་བོད་པ་ཡིན་ཟེར་གི་ཡོད་རེད། ཁོང་ཚོ་བོད་པ་རེད། ཁ་ཆེ་ཆོས་ལུགས་ལ་དད་པ་བྱས་བསྡད་མཁན་བོད་པ་མང་ཐག་ཆོད་རེད། དེ་བས་ཀྱང་ག་རེ་རེད་ཟེར་དུས་ཡེ་ཤུ་ཆོས་ལུགས་ཀྱི་རྐུབ་ལ་རྒྱུག་མཁན་བོད་པ་མང་པོ་ཐོན་ཡོང་གི་ཡོད་རེད། ག་རེ་ནས་འདུག་ག་ཡ། ཡིན་གཅིག་མིན་གཅིག་ནང་པའི་ཆོས་ལུགས་གཅིག་གི་སྒང་ལ་ཆ་ཚང་གནས་དགོས་རེད། དེ་གས་ཆ་ཚང་སྒྲུབ་ཐུབ་དགོས་རེད། སྤྱི་ཚོགས་ལ་ཞེ་པོ་ཅིག་ཕན་དགོས། སྤྱི་ཚོགས་ལ་གས་ཕན་གྱི་མི་འདུག་ག་ཆོས་ལུགས་ཀྱིས་སྤྱི་ཚོགས་ལ་ག་རེ་ཕན་བསྡད་ཡོད། སྤྱི་ཚོགས་ཀྱི་ད་ལྟ་མཐུན་སྒྲིལ་དང་ཞི་བདེ་དེ་གས་ནི་ཁྲིམས་ལུགས་ཀྱིས་བཟོས་ཡོང་གི་འདུག་ཆབ་སྲིད་ཀྱིས་བཟོས་ཡོང་གི་འདུག་ཆབ་སྲིད་ཀྱི་ལམ་ཁ་ནས་བཅུན་ཡོང་གི་འདུག་ཇོ་བོ་རིན་པོ་ཡིན། ཆོས་ལུགས་བོད་གངས་ཅན་ལྗོངས་ལ་ལོ་1300་ཙམ་དར་བ་རེད། དེ་ད་སྤྱི་ཚོགས་ཞི་བདེ་བྱུང་མྱོང་ཡོད་མ་རེད། བོད་ཨ་ལས་འཛམ་བུ་གླིང་ཞི་བདེ་ཟེར་ཡག་ཅིག་སྨོན་ལམ་རྒྱག་ཡག་ཅིག་ཡོད་རེད། དེ་ད་དེ་སྙན་པོ་ར་ཅིག་ཡོད་རེད། ཡིན་ན་ཡང་ག་རེ་རེད་ཟེར་དུས་དེ་སྡུག་པོ་རེད་ཟེར་གི་མེད། ད་སྙན་པོ་ར་ཅིག་ཡོད་རེད་ཁོ་ཚིག་དེ། ཡིན་ན་ཡང་བོད་པ་ཟེར་ཡག་གི་སྤྱི་ཚོགས་དེ་གི་ཤི་གཏམ་རོ་གཏམ་བྱས་བྱས་ཆོས་ལུགས་དེ་སྒང་ལ་ཤི་གཏམ་རོ་གཏམ་མང་ཚོགས་ཀྱི་ཤི་གཏམ་རོ་གཏམ་བྱས་བསྡད་ཡོད་རེད། དེ་ད་ཡིན་ན་ཡང་བོད་པའི་སྤྱི་ཚོགས་ལ་ཞི་བདེ་ཟེར་ཡག་ཅིག་རྩ་བ་ཉིད་ནས་བྱུང་མྱོང་ཡོད་མ་རེད། ཨ་ནི་དགོན་པ་དེ་ཚོ་གི་གཅིག་ག་རེ་ཟ་གཅིག་གི་སྤྱི་ཚོགས་ལ་ཞེ་པོ་ཅིག་ཡོང་གི། སྤྱི་ཚོགས་ལ་དགོན་པ་ཡག་གི་ཡོང་གི་མི་འདུག་བ། ཡག་མ་ཤི་མ། གཞན་པའི་ག་རེ་ཕན་པ་རེད་ད། སོ་སོ་སྒེར་ངོས་ནས་ལབ་སོང་། སྒེར་ནས་སོ་སོ་གི་གཅིག་དད་པ་འདྲ་པོ་ཅིག་བཞག་བརྩི་འཇོག་འདྲ་པོ་བྱས་ན་སོ་སོའི་མི་ཚེ་གི་རིན་ཐང་རྩོད་སྒྲུབ་བྱེད་ཡག་དེ་དེ་ཚོ་ལ་ཕན་གི་ཡོད་ཀྱི་རེད། རེད་བ། སོ་སོ་སྒེར་ངོས་ནས་འདི་ལ་སློབ་སྦྱོང་བྱས་སོང་ན་འཛོམས་འཛོམས་ཡང་ཅིག་སེམས་མ་སྐྱིད་པ་དེ་འདྲ་ལ་ཡང་སེམས་སྐྱིད་པོ་ཡོང་ཐབས་འདྲ་པོ་དེ་འདྲ་དང་དེ་འདྲ་འདྲ་པོ་ཅིག་ཡོང་གི་ཡོད་ཀྱི་རེད་བ། གཅིག་ལ་སྤྱི་ཚོགས་ལ་དགའ་སྐྱིད་ཡོད་མ་རེད་ད། ཅིག་དཔལ་འབྱོར་དང་དེ་ཚོ་དང་ཆབ་དཔལ་རིག་གསུམ་ཚང་མ་ལོག་གི་ནང་ལོགས་ལ་ཆབ་སྲིད་ནི་ཆོས་ལུགས་པའི་གི་ཆབ་སྲིད་ལ་ལག་པ་འཆང་བྱས་ཆབ་སྲིད་སྐྱེལ་བ་རེད། ཇོ་བོ་རིན་པོ་ཡིན། དཔལ་འབྱོར་ནི་དཀོན་མཆོག་གསུམ་ཆོས་ལུགས་པ་གི་དཔལ་འབྱོར་ཡར་བསྡུ་རུབ་བྱས་བྱས་དགོན་གཞིས་གཞུང་གཞིས་སྒེར་གཞིས་བྱས་བྱས་མི་མང་གི་ཁྲལ་རིགས་ཚང་མ་ལོག་ཁོང་ཚོ་གིས་ཟས་བྱས་བསྡད་བྱས་ཨ་ནི་མི་མང་ལ་དཔལ་འབྱོར་མེད་པ་བཟོས་པ་རེད་སྤྱི་ཚོགས་ལ། དངོས་གནས་ད། ཁོང་ཚོ་ཅིག་དགོན་པ་ཆེ་ཁག་ཁ་ཤས་ཁ་ཤས་ཅིག་སྐྱིད་ཤང་རེད་ད་ཁོ་གཞིས་ཀ་ཆེན་པོ་གསུམ་དེ་གི་ནང་ལོགས་ནས་རེད་བ། ཨ་ནི་དགོན་གཞིས་དེ་ཚོ་ད་དེ་ཚོ་གི་གྲས་དེ་ཚོ་ཕྱུག་ཐག་ཆོད། ཁོང་ཚོ་དཔལ་འབྱོར་ཡག་པོ་རེད་ཅེས་ཆགས་ཡོད་ཀྱི་རེད་དེ། བོད་པའི་གི་སྤྱིར་སྤྱི་ཚོགས་ཀྱི་ནང་ལོགས་ལ་དཔལ་འབྱོར་ཡོད་མ་རེད། དཔལ་འབྱོར་ཚང་མ་ལོག་ག་རེ། ཁ་ཤས་ཅིག་གིས་ལས་ཀ་བྱས་དང་མ་བྱས་བྱས་དཀོན་མཆོག་གསུམ། པུས་མོ་གཉིས་ས་ལ་བཙུགས་བྱས་བྱས་དངོས་གནས་དྲང་གནས་རྔུལ་ཁྲག་དེ་ཚོ་བཏོན་བྱས་བྱས་དཀའ་ལས་བརྒྱབ། ཨ་ནི་ཁ་ཤས་ཅིག་ག་རེ་ལས་ཀ་རྩ་བ་ཉིད་ནས་བྱེད་མ་དགོས་པ། ཕིའི་ནང་ལོགས་ལ་བའི་ཁྲའི་ཚི་མོ་ཨེ་ཁེ་ཁྲོ་ཡིན་ན་ཅིག་ཅིག་སྟོན་ཡ་ཞུ་བ། ཨ་ནི་ད་དུང་རྒྱ་གར་གྱི་ག་རེ་ཟ་སེ་འདི་དེ་སྐད་ཡིན་ན་ཅིག་རེད་ཟེར། ཅིག་སྟོན་ཡ་ཞུ་བ་དེ་འདྲའི་འདྲ་པོ་ཅིག་སྟོན་ཡ་ཞུ་རུམ་རའི་སི་ནོ་ཕའི་ས་ཅིག་ཨ་ནི་མང་ཚོགས་ཀྱིས་དེ་ནས་མ་ཉིན་གང་དཀའ་ལས་བརྒྱབ་བསྡད་རྒྱུ་དེ་གས་ཡར་ཕུལ་དགོས་རེད་བ། སྐྱེལ་དགོས་རེད་བ་ཁོང་ཁྲལ་དེ། ཇོ་རིན་པོ་ཨ་ནི་སྤྱི་ཚོགས་ཕྱུག་པོ་ཆགས་བསྡད་རེད་བ། ཁོ་སྤྱི་ཚོགས་ཡག་པོ་ཆགས་བསྡད་རེད་བ། སྤྱི་ཚོགས་ཟེར་དེ་ཡག་པོ་དགོས་ན་ཆ་ཚང་གིས་མཉམ་པོ་ཧ་རུ་བ་རུ་བྱས་བྱས་ཨ་ནི་དཔལ་འབྱོར་དེ་ཡག་པོ་ཆགས་དགོས་རེད་བ། དེ་ནི་ཆགས་ཡོད་མ་རེད། དགའ་ལྡན་ཕོ་བྲང་དུས་ཚོད་ལ་སྤྱིར་ཆ་ནས་རྩིས་བཏང་ན། སྒེར་གཞིས་ག་གེ་མོ་ཁ་ཤས་ཅིག་ཕྱུག་པོ་ར་ཅིག་ཡོད་རེད། གཞུང་གཞིས་ག་གེ་མོ་ཁ་ཤས་ཅིག་ཕྱུག་པོ་ཡོད་རེད། རེད་བ། གཞུང་གཞིས་དེ་གས་གཞུང་རང་དེ་ཨོ་ཙི་ར་ཅིག་ཅིག་ཁོང་ཚོ་གི་ནང་ལོགས་ལ་ཅིག་ག་ལས་སྣེ་ཚན་པ་དེ་ཚོ་ཨོ་ཙི་ར་ཅིག་ཡོད་གི་རེད། དེ་ནས་མ་ལ་དགོན་གཞིས་དེ་གས་རེད། གཞིས་ཀ་ཆེན་པོ་གསུམ་དེ་ཨོ་ཙི་ར་ཅིག་ཡོད་རེད། དེའི་འོག་ལ་ཡོད་ཀྱོག་གི་མང་ཚོགས་དེ་གས་ཉི་མ་ཉིན་གང་དཀའ་ལས་བརྒྱབ་བསྡད་ནས་ལས་ཀ་ཚང་མ་ལ་ཁོང་ཚོ་སྐྱེལ་དགོས་རེད། ད་རྡོག་རྡོག་སོ་སོའི་བྲོ་བ་རྒྱག་ཅིག་མ་ཤེས། སྤྱིར་གྱི་མང་ཚོགས་ལ་ཚད་དང་ལྡན་པའི་གི་སློབ་གྲྭ་ཅིག་བཙུགས་མྱོང་ཡོད་མ་རེད། སྨན་ཁང་ཅིག་བཙུགས་མྱོང་ཡོད་མ་རེད། ཚད་དང་ལྡན་པའི་གི་དངོས་གནས་ད། སྤྱིར་གྱི་མང་ཚོགས་ལ་བསམ་བློ་བཏང་བྱས་བྱས་ཚད་དང་ལྡན་པའི་གི་སློབ་གྲྭ་ཅིག་བཙུགས་མྱོང་ཡོད་མ་རེད། ད་ལྟ་རྩེ་སློབ་གྲྭ་དང་དེ་ཚོ་བཙུགས་པ་ཡིན་ཟེར་ཞེ་པོ་བཤད་ཀྱི་ཡོད་རེད། ད་ལྟ་རྩེ་སློབ་གྲྭ་འདྲ་པོ་ཅིག་ཡིན་སོང་ན་རྒྱལ་དབང་སྐུ་ཕྲེང་བདུན་པ་གི་དུས་ཚོད་ལ་རྩེ་སློབ་གྲྭ་དེ་ཨ་ནི་རྒྱ་སྐྱེད་འདྲ་པོ་ཅིག་བྱས་པ་རེད་བ། དེ་གི་དུས་ཚོད་ནས་བྱས་བྱས་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་གཞུང་གི་ལས་སྣེ་ཟིན་པ་ད་ལྟ་སྐུ་དྲག་གི་སྤུ་གུ་དེ་ཚོ་དང་དེ་ཚོའི་གི་རིགས་མ་གཞི། སྤྱིར་བོད་པའི་གི་མང་ཚོགས་དེ་རྩ་བ་ཉིད་ནས་འགྲོ་ས་ཡོད་མ་རེད། དེ་གི་ནང་ལོགས་སློབ་སྦྱོང་བྱེད་ག་ད་13་པ་ཐུབ་བསྟན་རྒྱ་མཚོ་གི་དུས་ཚོད་ལ་ག་ལ་གང་འཚམ་གྱི་ལས་ཀ་འདྲ་པོ་ཅིག་ལེན་ཡོང་། ཨི་ཕྲུག་གཉིས་ཕྲུག་དེ་ཚོ་ཞིང་བྲན་གྱི་སྤུ་གུ་དེ་ཚོ་ཡར་བསྡུས། དེ་ཚོ་ལ་སློབ་སྦྱོང་བྱེད་ཡག་གི་གོ་སྐབས་སྤྲད། ནོར་བུ་གླིང་ག་གི་ནང་ལོགས་ལ་རེད་བ། དེ་ནས་མ་ལ་དེ་བས་ཀྱང་ག་རེ་རེད་ཟེར་དུས་ཙམ་པ་ལ་རིགས་གཅིག་འགྲོ་ཕན་གླིང་དེ་ཚོ་བཙུགས། དེ་ཚོ་གི་འཕེལ་རྒྱས་འདྲ་པོ་ཅིག་བཏང་། སྤུ་གུ་དེ་ཚོ་ཡོང་ས་འདྲ་པོ་ཅིག་བཟོས། སྤྱི་ལ་བསམ་བློ་ཅིག་བཏང་འགྲོ་དུས་ཙམ་པ་ལ། ནུབ་ཕྱོགས་པའི་གི་ག་རེ་རེད་ཟེར་དུས་ཙམ་པ་ལ་མུ་སྟེགས་པའི་གི་ལྟ་བ་འཇུག་ཤང་ལབ་བྱས་བྱས་13་པ་ལ་རྒྱག་རེས་རྒྱབ་བྱས་བསྡད་ཡོད་རེད། འདིའི་བར་མཚམས་ནས་13་པ་ཁོ་རང་ཡིན་ནའི་ལས་ཀའི་ནོར་བུ་གླིང་གའི་གི་ནང་ལོགས་ལ་བྱམས་ཆོས་དཔའ་བོ་14་ཟེར་ཡ་དེ་སྤྲད་བྱས་གནས་ཆུང་ད་ལྟ་ཆོས་རྗེ་བློ་བཟང་སྦྱིན་པ་ཟེར་ཡ་དེ་ཁྲིད་ཡོང་། ཨ་ནི་འདི་ག་རེ་རེད་ཟེར་དུས་ཙམ་པ་ལ་རྩེ་ཕྱག་མཁན་ཤཱཀྱ་ཟེར་ཡ་དེ་ག་ཡར་ཁྲིད་ཡོང་བྱས་ཨ་ནི་བྱམས་ཆོས་དཔའ་བོ་14་ཟེར་ཡ་དེ་ཁའི་ནང་བླུགས་བྱས་བསད་བཞག་པ་རེད། ཨོཾ་མ་ཎི་པདྨེ་ཧཱུྃ་བཏང་བཞག་པ་རེད། ཧཱུྃ་ཕཊ། ད། ལགས་སོ། དྲི་བ་ཅིག་ཞུས་ན་འགྲིག་གི་རེད་པས། འགྲིག་གི་རེད་ལགས། འགྲིག་གི་རེད། ལགས་སོ་ལགས་སོ། ད་གིན་གོང་ནས་ཅིག་གིས་ད་ ནང་ཆོས་དེ་ཚུར་དར་ཡོང་དུས་ཙམ་པ་ལ་དེ་ནི་སྲིད་དོན་གྱི་དགོས་མཁོ་གི་ཆེད་དུ་དར་ཡོང་པ་ཞིག་དང་། ད་ལྟའི་ཆར་དར་སྤེལ་གཏོང་ཡག་དེ་ཡང་སྲིད་དོན་གྱི་དགོས་མཁོ་ལྟ་བུ་ཞིག་ཆགས་བསྡད་ཀྱི་འདུག་ཟེར་གྱི་འདུག་དེ་ཡིན་དུས། སྔོན་ཆད་སྲོང་བཙན་གྱི་སྐབས་སུ། ད་ལྟའི་གི་ཆ་ལ་ནུབ་ཕྱོགས་དང་དེ་ཚོ་ལ་དར་སྤེལ་བཏང་བསྡད་ཡ་དེ་དེའི་དོན་དག་རེད། སྲིད་དོན་མ་རེད། ཡང་གོར་མོན་དོན་དག་རེད། བླ་རྒན་དེ་གས་རྒྱ་ལ་ད་ལྟ་ཕྱི་རྒྱལ་བླ་མ་དེ་གས་འདི་ཞུ་རེད། འགྲིག་མི་སྲིད་མི་ངས་དེ་སྔ་དར་ཟེར་རྒྱུ་བསྟན་པ་སྔ་དར་གྱི་སྐབས་སུ་ངས་དྲི་བ་ཅིག་ སྔ་དར་གྱི་དུས་ཚོད་ལ་སྲིད་དོན་རང་ནས་ཡོང་རྒྱུ་རེད་ལ། འདི་མིན་པའི་ རེད་རེད། ད་སྔ་དར་གྱི་སྐབས་སུ་ཡིན་ན་དེ་ནས་དེ་དུས། གནའ་བོའི་བོད་ཀྱི་ཆོས་ལུགས་དེ་ནང་འདི་ཆགས་བསྡད་ཡོད་རེད། བོན་པོ་ཆགས་བསྡད་ཡོད་རེད། ད་བོན་པོ་གི་ཆོས་ཀྱིས་མི་འདང་བ་རེད། འདིའི་གི་སྲིད་དོན་གྱི་དགོས་མཁོ་སྐོང་མི་ཐུབ་པ་རེད། ད་དེ་ནང་པ་རྒྱ་གར་ཚུར་ནང་འདྲེན་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ན། ད་རྒྱུ་མཚན་འདི་ངས་ཁྱེད་རང་ལ་ལྷོད་ལྷོད་བྱས་ཞུ་དགོས། ཕྱི་རྒྱལ་ལགས་སོ་ལགས་སོ། ཁྱེད་རང་གིས་ཡག་པོ་ཤེས་ཀྱི་རེད། བོད་པའི་ལོ་རྒྱུས་ངས་ག་ལ་གང་འཚམ་སློབ་སྦྱོང་བྱས་བཞག་རེད། ལགས་སོ། ག་རེ་ཟེར་དུས་ཙམ་པ་ལ་དེའི་དུས་ཚོད་འདི་ལ་ད་ལྟ་མེ་ཨག་ཚོམ་འདས་པའི་གི་རྗེས་ལ་དང་པོ་ཐོག་མ་འདི་ནང་ཆོས་བོད་ཀྱི་ནང་ལོགས་ལ་ཡར་ཡོང་ཡག་འདྲ་པོ་དེ་ཡིན་ན། ང་ཚོ་ལྷ་སྒྲུང་དང་སྦྱར་ན་ལྷ་ཐོ་ཐོ་རི་གཉན་ཤིང་གི་དུས་ཚོད་ལ་གཅིག་མདོ་རྒྱུད་བབས་པ་དང་གཅིག་ཤེས་དགོས་པ་རེད་དེ། འདི་ག་སྤྱི་ཚོགས་གཅིག་གི་ནང་ལོགས་ལ་ཆོས་ལུགས་དར་བ་མཚོན་ཐུབ་ཀྱི་མ་རེད། ཨོ་རེད། ཡིན་ན་ཡང་ག་རེ་རེད་ཟེར་དངོས་སུ་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་སིམ་འཛུལ་བྱེད་ཡ་དེ་དང་པོ་ཐོག་མ་རྒྱ་གར་ནས་བྱས་ཡོད་མ་རེད། དང་པོ་ཐོག་མ་དེ་ད་ལྟ་མེ་ཨག་ཚོམ་གྱི་མནའ་མ་གྱིམ་ཤིང་ཀོང་ཇོ་ཡོད་པ་རྒྱ་བཟའ། གྱིམ་ཤིང་ཀོང་ཇོ་དང་ལྷན་དུ་ག་རེ་ཡོང་པ་རེད་ཟེར་དབའ་ལྡེའུ་ཟེར་ཡ་ཅིག་ཡོང་པ་རེད། ཨོ་རེད། དབའ་ལྡེའུ་ཟེར་ཡ་དེ་ག་རེ་བྱེད་ག་ཡོང་པ་རེད་ཟེར་དུས་གྱིམ་ཤིང་ཀོང་ཇོ་དང་ལྷན་དུ་བོད་ཀྱི་ནང་ལོགས་ལ་རྒྱ་ཆོས་སྤེལ་ག་ཡོང་པ་རེད། ཨོ་རེད། རྒྱ་ཆོས་སྤེལ་ཡག་གི་ལས་འགུལ་དེ་ཚོ་ཚང་མ་ལ་བརྩམས་ཡོང་པ་རེད། བརྩམས་ཡོང་པའི་གི་བརྒྱུད་རིམ་དེ་གི་ནང་ལོགས་ལ་ལམ་ལྷོང་བྱུང་བ་མ་རེད་དེ། རྒྱ་ཆོས་དེ་སྤེལ་ཐུབ་པ་མ་རེད། ཡང་དག་པ་ཨོ་རེད། རྒྱ་སྤེལ་མ་ཐུབ་པའི་གི་དུས་ཚོད་དེ་ལ་ཐུག་ཡོང་དུས་ཙམ་པ་ལ་ད་ལྟ་དབའ་ལྡེའུ་དང་དབའ་སང་ཤི་གཉིས་དེ་རྒྱ་ནག་ལ་ཡར་ཕྱིན་པ་རེད། ཨོ་རེད། རྒྱ་ནག་ལ་ཕར་ཕྱིན་བྱས་ད་ལྟ་རི་བོ་རྩེ་ལྔ་གི་འདབས་རོལ་དུ་ཡོད་བསྡད་པའི་གི་ཧ་ཤང་སེམས་དཔའ་ཟེར་ཡ་དེ་གི་རྩ་ནས་ཨ་ནི་ཅིག་སྤྱན་རས་གཟིགས་ཀྱི་མདོ་རྒྱུད་དང་དེ་འདྲ་མང་པོ་ཅིག་མར་འཁྱེར་ཡོང་པ་ཡིན་ཟེར་གྱི་ཡོད་རེད། ཨོ་རེད། བོད་ཀྱི་ནང་ལོགས་ལ་མར་འཁྱེར་ཡོང་དུས་ཙམ་པ་ཁོ་གཉིས་བོད་ཀྱི་ནང་ལོགས་ལ་སླེབས་དུས་ཙམ་པ་མེ་ཨག་ཚོམ་གྲོངས་ཚར་བ་རེད། ཨོ་རེད། མེ་ཨག་ཚོམ་གྲོངས་ཚར་བསྡད་ཡོད་རེད། དེའི་དུས་ཚོད་ལ་ག་རེ་བྱས་བསྡད་ཡོད་རེད་ཟེར་དུས་ཙམ་པ་མེ་ཨག་ཚོམ་དེ་བློན་གྱིས་བསད་ཚར་བ་རེད། དེ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་མེ་ཨག་ཚོམ་འདས་པའི་གི་རྗེས་ལ་ཁྲི་སྲོང་ལོ་ཆུང་དྲགས་པའི་གི་རྐྱེན་གྱིས་ཆབ་སྲིད་ཀྱི་སྒྲོམ་གཞི་དེ་ཚང་མ་ལོ་དེ་མ་ཤང་ཁྲོན་པ་གྱད་ཀྱིས་ཉར་བསྡད་ཡོད་རེད་ལག་པ་ལ། ཨོ་རེད། ཨོ། དེ་བས་ཀྱང་ཨ་ནི། ཁྲི་སྲོང་གི་ཡབ་བསད་པའི་གི་དགྲ་ཤ་དང་དེ་གའི་ཚང་མ་ལོ་དེ་སུས་ལེན་པ་རེད་ཟེར་དུས་ཙམ་པ་ལ་ད་ལྟ་ཉེ་ལམ་སྟག་སྒྲ་ཀླུ་ཁོང་གིས་དགྲ་ཤ་ལེན་པ་རེད། ཨོ་རེད། དེའི་དུས་མཚམས་དེ་གི་ནང་ལོགས་ནས་ག་རེ་གྲུབ་ཡོང་པ་རེད་ཟེར་དུས་ཙམ་པ་ལ་དེའི་དུས་ཚོད་དེ་གི་ནང་ལོགས་ལ་མ་ཤང་ཁྲོན་པ་གྱད་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ད་ལྟ། སྐུ་གཤེན་དང་མ་ཤང་ཁྲོན་པ་གྱད་དེ་སྐུ་མཆེད། ཨོ་རེད། སྐུ་མཆེད་ཡིན་བསྡད་དུས་ཙམ་པ་ལ་འདི་གི་ལམ་ཁ་ནས་ད་སྲིད་དེ་དངོས་གནས་དྲང་གནས་ཆབ་སྲིད་དེ་སྦ་གསལ་སྣང་སྦ་སངས་རྒྱས་སེང་གོ་ལྷ་ལུང་སྲིད་དང་ཁོང་ཚོ་གི་གྲས་ཀྱི་བློན་པོ་མང་པོ་ཅིག་ཡོད་པ། དེ་གས་ཀྱི་ལག་པ་ལ་ད་ཁོང་ཚོ་ལ་ཆབ་སྲིད་དེ་གི་སྒྲོམ་གཞི་གི་ནང་ལོགས་ལ་རྩ་བ་ཉིད་ནས་འཛུལ་ས་རྙེད་ཀྱི་ཡོད་མ་རེད་ཤུགས་ཆེན་པོ། ཨོ་རེད། མ་ཤང་ཁྲོན་པ་གྱད་ཀྱིས་ཁྲིམས་དེ་འདྲ་ཡང་གཏན་ལ་མང་པོ་ཅིག་ཕབ་བྱས་བྱས་དེ་གི་ལམ་ཁ་ནས་ཅི་ཡང་ཡོང་གི་མེད་བསྡད་དུས་ཙམ་པ་ལ་དེའི་དུས་ཚོད་དེ་ལ་ཏག་ཏག་ད་ལྟ་གྲངས་མང་དེང་སང་གི་ནང་ལོགས་ལ་ཀོ་བ་ལ་ག་རེ་རེད་ཟེར་དུས་སང་ཤི་དང་ད་ལྟ་གསལ་སྣང་དང་ད་ལྟ་དེ་ནས་མར་ལ་ཁོང་ཚོ་མང་པོ་ཅིག་ཡོད་རེད། དེ་ནས་མར་ལ་དེ་གས་ཀྱིས་ག་རེ་བྱས་བསྡད་པ་རེད་ཟེར་དུས་ཙམ་པ་ལ་ཆོས་དཔེ་འདྲ་པོ་དེ་ཚོ་རྒྱ་ནག་ནས་འཁྱེར་ཡོང་རྒྱུ་རྒྱ་དཔེ་དེ་ཚོ་བསྒྱུར་བསྡད་ཡོད་རེད། ཨོ་རེད། རྒྱ་དཔེ་དེ་ཚོ་བསྒྱུར་བའི་གི་ལམ་ཁ་ནས་ག་རེ་བྱས་པ་རེད་ཟེར་དུས་ཙམ་པ་ལ་ཏག་ཏག་དེའི་གི་དུས་ཚོད་དེ་ལ་མ་ཤང་ཁྲོན་པ་གྱད་ཀྱིས་ཤེས་པ་རེད། མ་ཤང་ཁྲོན་པ་གྱད་ཀྱིས་ཤེས་ཡོང་དུས་ཙམ་པ་ལ་མ་ཤང་གིས་ག་རེ་ལབ་པ་རེད་ཟེར་དུས་ཙམ་པ་ལ་སྔར་གྱི་དུས་ཚོད་ནས་ངས་ཁྲིམས་གཏན་ལ་ཕབ་ཡོད། བོད་ཀྱི་ནང་ལོགས་ལ་ང་ཚོ་ལ་བོད་ཞེས་བྱའོ་ཟེར། བོད་ལ་བོན་ཞེས་བྱའོ་ཟེར། ཨོ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་ལ་ང་ཚོ་གི་ལྟ་གྲུབ་ཡོད་རེད། གཞན་གྱི་ལྟ་གྲུབ་འདྲ་མ་འདྲ་བོད་ཀྱི་ནང་ལོགས་ལ་སྤེལ་ཆོག་མི་ཡོང་ལབ་རེད། གལ་ཏེ་དེ་འདྲས་བྱས་སོང་ན་སྲོག་གི་ཆད་པ་ཡོད། ལབ་བྱས་བྱས་བྱས་ག་རེ་རེད་ཟེར་དུས་ཙམ་པ་ལ་དེའི་གི་དུས་མཚམས་དེ་ནས་ད་ལྟ་སྦ་གསལ་སྣང་དེ་ཡིན་སོང་ན་སྐྱིད་རོང་གི་རྒྱུད་ལ་རྒྱ་འབུད་བཏང་བ་ཡིན་པ། སྐྱིད་རོང་གི་རྒྱུད་ལ་རྒྱ་འབུད་བཏང་ཡོང་བསྡད་དུས་ཙམ་པ་ལ་ད་གསལ་སྣང་འདི་ག་འཆར་གཞི་འདྲ་པོ་ཅིག་ག་རེ་ལེན་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ་བོ་དྷི་ས་ཏྭ་ཟེར་ཡ་དེ་ངོ་ཤེས་འདུག་བ། བོ་དྷི་ས་ཏྭ་ཨོ་རེད། བོ་དྷི་ས་ཏྭ་ཟེར་ཡ་དེ་ཟ་ཧོར་རྒྱལ་པོ་གི་བུ་རེད་བ། ཨོ་རེད། ད་མག་པ་དེ་རྒྱ་གར་ད་ལྟ་ཟ་ཧོར་ཡུལ་དེ་བ་བསྡད་ཡོད་ས་རེད་འདུག་བ། ཟ་ཧོར། ཟ་ཧོར་ཟེར་ན་དེང་སང་གི་ག་བ་རེད་པས་དེ་གི། ཨོ་པ་ཅི་སི་ཐན། ཨོ་རེད། ཨོ་རེད་ཡ་ཡ་ཡ། འདི་གི་ཡུལ་ཚོ་དུ་བ་འཁྱེར་གྱི་ཡོད་ཟེར་བ་རེད། ད་བུ་དུ་བ་སླེབས་ཡོང་བསྡད་དུས་ཙམ་པ་ལ་བུ་དང་ད་ལྟ་སྦ་གསལ་སྣང་དེ་གཉིས་གཉིས་ཀྱི་བར་དུ་ལ་སྐད་ཆ་འདྲ་པོ་ཅིག་བྱུང་བ་རེད་བ། རེད་རེད། བྱུང་བྱས་བྱས་སྦ་གསལ་སྣང་གིས་དང་པོ་དེ་དེ་ཁྲིད་ཡོང་བ་རེད་བ་བོ་དྷི་ས་ཏྭ་དེ། བོ་དྷི་ས་ཏྭ་དེ་དང་པོ་བོད་ཀྱི་ནང་ལོགས་ལ་ཁྲིད་ཡོང་མཁན་དེ་སྦ་གསལ་སྣང་རེད། སྦ་གསལ་སྣང་ཡིན་པའི་གི་དུས་ཚོད་དེ་གི་ནང་ལོགས་ལ་སྦ་གསལ་སྣང་གིས་ཡར་ཁྲིད་ཡོང་དུས་ཙམ་པ་ལ་ད་བོ་དྷི་ས་ཏྭ་ཟེར་ཡ་དེ་གི་གྲངས་མང་མགྲིན་བཟང་དང་དེ་གི་ཁྲིད་དེ་བ་ལ་ཅིག་ཆོས་བཤད་འདྲ་པོ་ཅིག་ཞུ་བརྒྱབ་བསྡད་པ་རེད་བ། དེ་འདྲའི་འདྲ་པོ་བརྒྱབ་པའི་གི་གནས་བབ་དེ་གི་ནང་ལོགས་ལ་དེའི་དུས་མཚམས་ད་ག་རང་ལ་ཡང་ལོ་ཕ་བྲང་གི་ཞིང་ཁ་ཆུས་ཁེབས་པ་རེད། དམར་པོ་རི་ལ་ཐོག་བརྒྱབ་པ་རེད། དེའི་དུས་ཚོད་ལ་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་མི་ནད་དང་ཕྱུགས་ནད་མང་པོ་ཅིག་བྱུང་བ་ཡིན་ཟེར་གྱི་ཡོད་རེད། ཨོ་རེད། མཚམས་ལ་བར་མཚམས་ལ་ཡར་སླེབས་ཡོང་དུས་ཙམ་པ་ལ་བོད་ཀྱི་མང་ཚོགས་ཡིན་ན་འདྲ་ཨ་ནི་རྒྱལ་བློན་བློན་པོ་ཚང་མ་ལོག་གིས་ག་རེ་ལབ་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ་ད་དེ་དཔེ་དེ་ཆོས་ལོག་སྤེལ་བསྡད་མཁན་དེ། ཨོ་རེད། དེ་གི་རྐྱེན་བྱས་ང་ཚོ་གི་ཡུལ་ལྷ་གཞི་བདག་ཚང་མ་ལོག་གདོད་སྔར་ཡོད་པའི་གི་ཡུལ་ལྷ་གཞི་བདག་དེ་ཚོ་ཚང་མ་ཁྲོས་བསྡད་ཡོད་རེད། ཁྲོས་པ་རེད། ཨོ་རེད། དེ་འདྲ་འདྲ་པོ་ལབ་བྱས་བྱས་ཆོས་ལོག་སྤེལ་མཁན་དེ་ཕུད་དགོས་ཡོད་ལབ་རེད། ཨོ་རེད། ཆོས་ལོག་སྤེལ་མཁན་དེ་ཕུད་དགོས་ཡོད་ཟེར་ལབ་ཡོང་བསྡད་དུས་ཙམ་པ་ལ་ཡང་ཏག་ཏག་ག་རེ་རེད་ཟེར་དུས་བོ་དྷི་ས་ཏྭ་ཟེར་ཡ་དེ་ག་ཁྲམ་བཤད་ཅིག་བརྒྱབ་པ་རེད། ཨོ་རེད། སྔར་གྱི་དུས་ཚོད་ལ་ཡབ་མེས་སྲོང་བཙན་གྱི་དུས་ཚོད་ནས་ཅི་བྱ་བོད་ཀྱི་དབུ་འཕང་དགུང་ལ་བསྟོད་བྱས་བསྡད་དེ་ཡོད་རེད། བོད་གངས་ཅན་ལྗོངས་ཟེར་ཡ་དེ་གི་བཙན་པོ་གི་རྒྱལ་རབས་དབུ་འཕང་དགུང་ལ་བསྟོད་པའི་གི་དུས་ཚོད་འདྲ་པོ་རེད། ཁྲི་སྲོང་གི་དུས་ཚོད་ལ་སླེབས་ཡོང་དུས་ཙམ་མ་ཞང་ཁྲོམ་པ་རྒྱལ་དང་ཉི་ལམ་སྟག་སྒྲ་ཀླུ་ཁོང་དེ་ཚོ་གི་བཀའ་དྲིན་ལ་བརྟེན་བྱས་ཐ་ན་རྒྱ་ནག་གི་རྒྱལ་ས་གྲངས་མེད་བྱས་ནས་དངོས་གནས་དྲང་གནས་བོད་ཀྱི་མངའ་ཞབས་སུ་བཅུག་བྱས་བྱས་དེ་འདྲས་ཀྱི་དཔེ་དེ་སྟོབས་འབྱོར་ལྡན་བསྡད་པ་རེད། བོ་དྷི་ས་ཏྭ་མ་སླེབས་ཀྱི་གོང་ལ། ཨོ་རེད། ད་མི་དེ་གས་ག་རེ་ལབ་པ་རེད་ཟེར་དུས་ཙམ་པ་ལ་ཨོ་ཟེར་ད་དེ་གས་ཡོང་བསྡད་ཡ་དེ་གཞན་པའི་དཀའ་ངལ་མ་རེད་ཟེར། ཁྱེད་ཚོ་གི་ཡབ་མེས་ཀྱི་དུས་ཚོད་ལ་ཨ་ནི་ལྷ་ཀླུ་གདོན་བགེགས་ཟེར་ན་འདྲ། ད་དེ་འདྲས་ཀྱི་མང་པོ་ཅིག་ག་རེ་དམ་ལ་བཏགས་ལ་མ་ཐུབ་པའི་གི་རྐྱེན་གྱིས་བྱས་པ་རེད། དེ་འདྲས་ཀྱི་གནོད་སྐྱེལ་གྱི་ཡོད་རེད་ཟེར་ལབ་པ་རེད། ད་ལྷ་ཀླུ་གདོན་བགེགས་ཡོད་རེད་ད་བོད་ནང་། རྡོག་རྡོག་ལྷ་ཀླུ་གདོན་བགེགས་ཁོ་རང་མ་སླེབས་ཀྱི་ཡར་སྔོན་དུ་བོད་པའི་དབུ་འཕང་དགུང་ལ་བསྟོད་བསྡད་ཡོད་རེད། ད་དེ་ནས་མར་ལ་ལབ་ཡོང་བསྡད་དུས་ཙམ་པ་ལ་ད་ག་རེ་རེད་ཟེར་དུས་ཙམ་པ་ལ་ཁྲི་སྲོང་གིས་ཁྱེད་རང་སྔོན་ལ་ཕར་ཅིག་ལོག་རྒྱུ་འགྲོ་རོགས་ལབ་རོགས། གལ་ཏེ་ཁྱེད་རང་ཕར་མ་ལོག་ན་དེ་བ་ལ་འབངས་གྱེན་ལོག་དེ་འདྲ་ཡང་ཡོང་ཡག་གི་ཉེན་ཁ་འདུག་ཟེར་བ། རེད་རེད། ད་ཟིང་མང་པོ་ལངས། རྒྱལ་མོ་ཚ་བའི་རོང་དུ་ཕར་སྐྱོད་དགོས་པ་རེད་བ། མ་རེད་མ་རེད། བ་ན་བ་ད་ལྟ་དེ་དེ་རེད། ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་མ་རེད། ད་བོ་དྷི་ས་ཏྭ་རྒྱལ་མོ་ཚ་བ་རོང་། ཨོ་རེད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 ། བཻ་རོ་ཙ་ན་རེད་བ། ལ་ཡོད་དེ་བཻ་རོ་ཙ་ན་རེད། བཻ་རོ་ཙ་ན་རེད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 ། ཨོ་ངས་འདུག་ཁ་ཐུག་ག་པར་གཡུག་པ་རེད་ཟེར་དུས་ཙམ་པ་ལ་ད་ལྟ་བོ་དྷི་ས་ཏྭ་ཐད་ཀ་ལ་སུ་དང་ཐད་ཀ་ལ་བཏང་ཡོང་དུས་ཕར་ལོག་རྒྱུག་ལབ་རེད་བ། ད་ལོག་འགྲོ་རོགས་ལབ་གསེར་གྱི་དུས་ཚོད་བསགས་ཡོང་དུས་ཙམ་པ་ལ་ཨོ་ཟེར། ད་མ་འོངས་པ་ལ་ཨ་ནི་ངའི་བློན་པོ་དེ་ཚོ་ལ་སློབ་གསོ་འདྲ་པོ་ཅིག་རྒྱབ་ཐུབ་ན་ངས་ཁྱེད་རང་ཨ་ནི་ཡར་གདན་དྲངས་དགོས་ལབ་པ་རེད། ད་ལབ་ཡོང་དུས་ཙམ་པ་ལ་ག་རེ་ལབ་རེད་ཟེར། བོ་དྷི་ས་ཏྭ་ཨོ་ག་གེ་ཡོད་མ་རེད་ཟེར། ད། ཟེར་དུས་ཙམ་པ་ལ་ད་ཟ་ཧོར་གྱི་ཡུལ་ལ་དཔེ་སྔགས་པ་རྩེ་གྲ་ཅིག་ཡོད་རེད། སྔགས་པ་ཅིག་དགོས་རེད། སྔགས་པ་རྩེ་གྲ་ཅིག་ཡོད་པའི་གཞུག་གུ་སྣང་དག་ཡོད་མ་རེད་ལབ། ད་སྔགས་པ་ཅིག་ཡོད་རེད། ད་སྔགས་པ་དེ་གདན་དྲངས་པའི་གཞུག་གུ་སྣང་དག་ཡོད་མ་རེད། ད་རྡོག་རྡོག་འདྲ་པོ་བྱས་ན་ཁོང་ཚོའི་ནང་གི་མག་པ་རེད། ཨོ་རེད། བསམ་པ་འོ་དེ་ད་ལྟ་ཟ་ཧོར་རྒྱལ་པོའི་གི་བུ་མོ་མན་དཱ་ར་བ་ཟེར་དེ་གི་ཁྱོ་ག་རེད་བ། རེད་རེད་རེད། ད་སྔགས་པ་རྩེ་གྲ་ཅིག་ཡོད་རེད་ལབ་བྱས་བྱས། ཨ་ནི་དེ་འདྲའི་འདྲ་པོ་གི་ཅིག་ལབ་ཡོང་བསྡད་དུས་ཙམ་པ་ལ་ཁྲི་སྲོང་ལྡེའུ་བཙན་གྱིས་ག་རེ་ལབ་རེད་ཟེར་དུས། འོ་ཟེར། ད་དེ་འདྲ་ཡོང་གི་མ་རེད་ཟེར། ད་སྔགས་པ་དེ་འདྲ་ཅིག་ད་ང་ཚོས་གདན་དྲངས་ཐུབ་ཀྱི་མ་རེད་ཟེར། རྩ་བ་ནས་གདན་དྲངས་ཐུབ་ཀྱི་མ་རེད། ད་དེ་འདྲ་གདན་དྲངས་ཐུབ་ཀྱི་མ་རེད་ཟེར་ལབ་འདུག་བ། འོ་རེད། དེ་ལབ་ཡོང་བསྡད་དུས་ཙམ་པ་ལ་དེ་བོ་དྷི་ས་ཏྭ་གིས་སྒྲུང་ཅིག་བརྩམས་པ་རེད། འདི་སྣང་དག་ཡོང་མ་རེད། ད་ང་ཚོ་སྐྱེ་བ་དཔེ་དེ་ཚེ་རབས་མང་པོའི་གི་གོང་དུ་ཨ་ནི་སངས་རྒྱས་འོད་སྲུང་གི་དུས་ཚོད་ལ་སྨོན་ལམ་མཉམ་དུ་བཏབ་པའི་གི་རྟེན་འབྲེལ་ཞུ་ཆོག་རེད་ལབ་རོགས། ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་གི་སྒྲུང་བརྗོད་པ། འོ་རེད་རེད། སྒྲུང་མོ་བ་དེ་དེ་དུས་བོ་དྷི་ས་ཏྭ་གིས་བྲིས་ཡོང་རྒྱུ་གི་སྒྲུང་ཅིག་ཆགས་བསྡད་ཡོད་རེད། འོ་རེད། དེ་འདྲ་འདྲ་པོ་ཅིག་ལབ་བྱས་བྱས་ཨ་ནི་བོ་དྷི་ས་ཏྭ་དེ་ཕར་ལོག་བཏང་བ་རེད། བོ་དྷི་ས་ཏྭ་དེ་ཕར་ལོག་བཏང་བའི་གི་རྗེས་ལ་ད་དཔའ་སེར་སྣ་དང་དེ་ཚོ་ཆབ་སྲིད་སྒང་ལ་རྩ་བ་ཉིད་ནས་འཛུལ་ཐུབ་ཀྱི་ཡོད་མ་རེད། ཆབ་སྲིད་ལག་པ་རྩ་བ་ཉིད་ནས་འཆང་ཐུབ་ཀྱི་ཡོད་མ་རེད། ད་མ་ཤང་ལག་འཁྱེར་གྱི་ཡོད་མ་རེད། མ་ཤང་ཟེར་ནས་ད་དེ་ཚོ་གི་ཆབ་སྲིད་ཀྱི་ནང་ལོགས་ལ་ཞུགས་ཐུབ་ཀྱི་ཡོད་མ་རེད། འོ་རེད། ད་འདི་ཡིན་དུས་ཙམ་པ་ལ་དེ་དུས་ཙམ་པ་ཡང་ནས་འདུག་ནས་ལས་ཀའི་ཨ་ནི་གི་བཙན་པོ་ཚང་གི་ནང་ལོགས་ལ་གཙོ་བོ་བྱས་བསྡད་མཁན་དེ་བོན་པོ་གི་སྐུ་གཤེན་རེད། སྐུ་གཤེན་བློན་གྱི་གྲལ་མགོ་ལ་བཞག་བསྡད་ཀྱི་ཡོད་རེད། ད་དེ་འདྲའི་འདྲ་པོ་དེ་བས་ཀྱང་ཨ་ནི་བོད་རང་ས་རང་གནས་དུ་གནས་བསྡད་པའི་གི་ད་ལྟ་བོན་གྱི་ཆོས་ལུགས་ཟེར་ཡ་དེ་ད་ཅིག་ཞེན་ཁོག་བྱས་བསྡད་མཁན་བོད་པ་གི་ནང་ལོགས་ལ་80%་ནས་90་གི་དེ་ལ་དད་པ་བཞག་བསྡད་ཀྱི་ཡོད་རེད། ད་ཁོ་ཆོས་ལུགས་ལ་དད་པ་ཡོད་ཀྱོག་འདི་ཡིན་བསྡད་དུས་ཙམ་པ་ལ་རྒྱ་ནག་ནས་ཡོང་བསྡད་ཀྱོག་གི་ད་ལྟ་རྒྱ་ཕྲུག་གི་རྒྱུད་པ་རེད་བ། རྒྱ་ནག་གི་རྒྱུད་པ་རེད་བ། ད་ལྟ་སངས་རྒྱས་དེ་ཚོ། སྦ་སངས་རྒྱས་ཟེར་ཡ་དེ་ཚོ་ཨོ་བ་ལྡེའུ་གི་བུ་རྒྱུད་རེད། ད་རྒྱ་རྒྱུད་དེ་ཚོ་བོད་པའི་གི་ཆབ་སྲིད་ལ་ལག་པ་འཆང་ཡ་གི་གོ་སྐབས་ཅིག་རག་གི་ཡོད་མ་རེད། ཨོ་རེད། གོ་སྐབས་ཅིག་མ་རག་པའི་དུས་ཚོད་ལ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ཕྱིས་སུ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ད་གལ་སྲིད་ད་ཨ་ནི་སྔོན་ལ་བོ་དྷི་ས་ཏྭ་དང་དེ་ཚོ་ཡར་གདན་དྲངས་ད་ལྟ་ཆོས་ལུགས་དེ་སྤེལ་དགོས་ཀྱི་ཡོད་ན་སྔོན་དང་པོ་ལ་བཀག་རྡོ་འདྲ་པོ་དེ་མ་ཤང་དེ་མེད་པ་བཟོ་དགོས་རེད་ཟེར། དབང་ཤུགས་ཆེ་ཤོས་ཀྱི། མ་ཤང་ཁྲོམ་པ་རྒྱལ་དེ་མེད་པ་བཟོ་དགོས་རེད་ཟེར་ལབ་བྱས་བྱས། ད་དེ་གི་ནང་ལོགས་ནས་ཁོང་ཚོ་གི་ཁྲམ་པ་འདྲ་པོ་མང་པོ་ཅིག་འཁྲབ། ད་པྲ་ཕབ་བསྡད་མཁན་དེ་ཚོ་ལ་དངུལ་སྤྲད་བྱས་བསླུས་པ་རེད་བ། འོ་རེད། པྲ་ཕབ་མཁན་དེ་ཚོ་བསླུས་བྱས་བྱས། ད་དེ་ཚོ་ག་ཅིག་པྲ་འདྲ་པོ་ཕབ་ག་ཅིག་ཅིག་དེ་འདྲ་གི་ཅིག་མོ་འདྲ་པོ་རྒྱག་ག་ཅིག་རྩིས་འདྲ་པོ་རྒྱག་ག་ཅིག་ཅིག་བྱས་བྱས། ཨ་ནི་ད་ལོ་བཙན་པོའི་གི་པའི་སྐུ་ཚེ་ལ་བར་ཆད་ཆེན་པོ་འདུག་འོ་རེད། ད་བཙན་པོ་གི་སྐུ་ཚེ་གི་བར་ཆད་དེ་ཚོ་ཟློག་ཐབས་ལ་ཨ་ནི་བཙན་པོ་ལ་བློ་ཉེ་བའི་གི་བློན་པོ་ཅིག་ད་གསོན་པོ་ལ་དུར་ལ་ཞུགས་གི་འདུག་གསོན་པོ་ལ་སྦ་རྒྱུ་ཟེར། གསོན་པོ་ལ་དུར་ལ་ཞུགས་གི་འདུག་ཟེར། ད་གསོན་པོ་ལ་བང་སོ་གི་ནང་ལོགས་ལ་དུར་ནང་ལོགས་ལ། ས་འོག་ལ་མར་སྦས་ཡོང་གི་འདུག་ཟེར་གི་ཡོད་རེད་བ་ད། ད་ང་ཚོ་དེ་དུས་ཙམ་པ་ལ་དུར་ས་ཟེར་དུས་ཙམ་པ་ལ་ཁང་པ་འདྲ་པོ་ཅིག་བརྒྱབ། དེ་གི་ནང་ལོགས་ནས་འདུག་སེ་དུར་འདྲ་པོ་ཅིག་བཙན་པོ་གི་ད་ལྟ་བང་སོ་འདུག་བ། དེ་འདྲ་འདྲ་པོ་གི་ད་དུར་གི་ནང་ལོགས་ལ་བློན་པོ་ཨ་ནི་བཙན་པོ་ལ་དད་པ་ཆེ་ཤོས་ཅིག་ཞུགས་གི་འདུག་ལབ་རེད་བ། ད་མི་གསོན་པོ་ཅིག་ས་འོག་ལ་ཨུ་ཚུགས་ཤིག་ཅིག་སྦས་གི་འདུག་སྦས་བཞག་གི་འདུག་ཟེར་གི་ཡོད་རེད་བ་ད། ད་མ་རེད། ད་དུར་གི་ནང་ལོགས་ལ་ད་གཏོར་བཅོས་བྱས་བྱས་མེད་པ་སྦས་བསྡད་དགོས་མ་རེད། ད་དུར་གི་ནང་ལོགས་ལ་ཡར་འཛུལ་གི་འདུག་ཨོ་རེད་རེད། གཏོར་བཅོས་འདྲ་པོ་བྱེད་དགོས་འདུག་དེ་འདྲའི་འདྲ་པོ་ཅིག་ལབ་ཡོང་བྱས་བྱས། ད་དེ་གི་ནང་ལོགས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་དེ་རེད། ད་ལྟ་ཞང་སྟག་སྣ་འདི་ན་དེ་ཡིན་ཏོ། དེ་བློན་པོ་དེ་ཡང་ཁྲམ་པ་ཅིག་ཡོད། བློན་པོ་དེ་གས་ད་ལྟ་དེ་ཡོད། ད་བློན་པོ་དེ་ དེ་རེད་འོས་ལ། ད་ཁྲི་སྲོང་ལྡེ་བཙན་ཉེ་སྐོར་ལ་ཁྲམ་པ་རྐྱང་རྐྱང་ཡིན་ས་རེད་པ། ད་དེ་ག་ག་རེ་ལབ་པ་རེད་ཟེར་དུས་ཙམ་པ་ལ་ད་མ་རེད། ཁོང་ཚོ་དེ་དུས་ཙམ་པ་ལ་གཙོ་བོ་རྡོག་རྡོག་དེ་ཆོས་ལུགས་ཀྱི་སྒྲོམ་གཞི་གི་ལམ་ཁ་ནས་ཆབ་སྲིད་དབང་ཐབས་བྱེད་ཀྱི་ཡོད་རེད་ད། བོན་པོ་ལ་འཐབ་ན་ལ་ཡ་ཁྲོམ་པ་བརྒྱད་དང་ཉེ་ལམ་སྟག་སྒྲ་ཀླུ་ཁོང་དེ་ཚོ་ཨ་ནི་ཆབ་སྲིད་ཀྱི་སྒྲོམ་གཞི་གི་ནང་ལོགས་ནས་ཡར་ལངས་ཐུབ་ཀྱི་ཡོད་རེད། རྒྱ་ཆོས་དེ་སྤེལ་མ་ཐུབ། རེད་རེད། ད་རྒྱ་ཆོས་དེ་བོད་ཀྱི་ནང་ལོགས་ལ་སྤེལ་ཐུབ་ན་རྒྱ་ཆོས་དེ་ལ་ཁ་གཡར་བ་ལ་བརྟེན་བྱས་བྱས་ཁོང་ཚོ་ཡང་བློན་པོ་ཁ་ཤས་ཅིག་ད་ལྟ་སེར་སྣ་དང་སང་ཤི་དང་དེ་ཚོ་གི་གྲས་དེ་ཚོ་མང་པོ་ཅིག་ལ་རག་ཡོད་རེད། ཨོ་རེད། འདི་གི་ལམ་ཁ་གི་འཐབ་རྩོད་ཅིག་རེད་ད་རྡོག་རྡོག་བྱས་ན། རེད་རེད། ད་འདི་གི་ལམ་ཁ་ནས་ག་རེ་ལབ་པ་རེད་ཟེར་དུས་གླང་པོ་ཆེ་གསོན་པོ་ལ་དུར་ལ་བསྡད་དགོས་འདུག་ཟེར་ལབ་བྱས་བྱས་ད། དུར་ལ་སྦས་དགོས་འདུག་ཟེར་དུས་ཙམ་པ་ལ་ད། ཨ་ནི་ཅིག་བློན་པོ་ད་ལྟ་ཅིག་ཡོད་རེད་ད་གཉན་སང་ས་འདི་གི་ག་རེ་ལབ་པ་རེད་ཟེར་དུས་ཨོ་ཟེར་ད། བཙན་པོ་ལ་བློ་ཉེ་ན་ང་ཉེ་ཟེར། གསོན་པོ་ལ་དུར་ལ་ང་མ་བསྡད་ན་སུ་བསྡད་དགོས་རེད་ཟེར་ད། ཨོ་རེད། དེ་འདྲའི་འདྲ་པོ་ལབ་ཡོང་དུས་མ་ཤང་དེ་གའི་ཡང་དེ་འདུག་བ་ལས་ཅིག་མ་ཤང་དེ་གའི་ང་རྒྱལ་ཆེན་པོ་ཡོད་ས་རེད་མི། ཨོ་རེད། ད་མ་ཤང་གི་བློན་པོ་ལ་བཙན་པོ་ལ་བློ་ཉེ་ན་ང་ཉེ་ཟེར་ད། ད་མ་ཤང་དེ་དུས་ཙམ་པ་ལ་ང་ཚོ་དུས་དེའི་དུས་ཚོད་དེ་ལ་ལྷ་སྒྲུང་འདྲ་པོ་དེ་ཚོ་གི་མི་མང་པོ་ཅིག་མགོ་འཁོར་ཡ་དེ་ད་ཆོས་ཉིད་རེད་བ། ཁོ་འགྲོ་སྟངས་རེད་བ། ད་དེའི་གི་ལམ་ཁ་ནས་མ་ཤང་གི་གསོན་པོ་ལ་དུར་ལ་ངས་མ་བསྡད་ན་སུས་བསྡད་ཟེར་ལབ། ཨ་ནི་ཁོ་གཉིས་གཉིས་ཆ་གསོན་པོ་ལ་དུར་ལ་བསྡད་ཡ་བྱས་པ་རེད་བ། བྱས་བྱས་སྟོན་ཁ་སྟོད་ལུང་གི་ནང་ལོགས་ལ་ད་ལྟ་དུར་འདྲ་པོ་དེ་ཚོ་སྦས་དུར་འདྲ་པོ་དེ་ཚོ་བཟོས་བཞག་པ་རེད། ད་དེའི་གི་ནང་ལོགས་ལ་ཡར་འདུག་སེ་འཛུལ་འགྲོ་དུས་ཙམ་པ་ལ་གཞན་པའི་དེ་གའི་རྒྱབ་ལོགས་ཀྱི་སྒོ་དེ་ནས་འབུད་ཕྱིན་པ་རེད་མ། ཨོ་རེད། ཁོང་ཚོ་ཉན་ནས་དེ་འདྲ་མ་ཤང་དེའི་གི་ནང་ལོགས་སླེབས་ད་ག་ལ་དུར་རྡིབ་བྱས་བསད་བཞག་པ་རེད། ད་དེའི་ནང་སྦས་བཞག་པ་རེད། ད་མ་ཤང་ཁྲོམ་པ་བརྒྱད་དེ་དུར་ལ་སྦས་པ་རེད། མ་ཤང་ཁྲོམ་པ་བརྒྱད་དེ་དུར་ལ་སྦས་ཚར་བའི་གི་རྗེས་དེ་ནས་གི་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ད་བསམ་པ་བ་དེ་སུ་ག་ལ་དེ་ཕྱིན་པ་རེད། ད་ང་ཚོ་འགྲོ་ཉན་དེ་ལ་ག་རེ་རེད་ཟེར་སེང་གོ་ལྷ་ལུང་སྲིད་བྱས་ཨ་ནི་སེང་གོ་ལྷ་ལུང་སྲིད་བ་སེར་སྣ་བ་སང་ཤི་བ་དེ་གསུམ་གཙོ་བོ་བྱས་པའི་གི་མི་སྣ་གི་སུ་ག་ཕྱིན་པ་རེད། ཨོ་རེད། ད་ཡང་སུ་ག་འགྲོ་བསྡད་དུས་ཙམ་པ་ལ་ད་རྡོག་རྡོག་ར་པོ་བྱས་ན་ང་ཚོ་གི་ད་ལྟ་སྦ་བཞེད་ཀྱི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། ཟ་ཧོར་རྒྱལ་པོ་ལ་གསེར་སྤྲད་པའི་གི་སྐོར་འདྲ་པོ་བཤད་དགོས་བ། ཡོད་ཡོད། བཤད་དགོས་རེད། ད་ལྟ་སྦ་བཞེད་ད་ལྟ་ཆེན་མོ་གི་ནང་ལོགས་ལ་ཡར་གཅིག་བྲིས་ཡོང་ན་ད་ལྟ་རྒྱལ་པོ་ཚབ་ཀྱི་ཉར་ཚགས་ཞིག་ཀྱང་བགྲེས་པོ་བཀའ་ཆུ་ལ་ཁ་ནས་སྡོད་ཀྱོག་དེ་གི་ནང་ལོགས་ལ་ཡིན་སོང་ན་ག་རེ་སྐྱེ་རོང་རྒྱུད་དུ་བ་ཚུར་སླེབས་ཚར་ཤག་ལབ་དགོས་རེད། ཚུར་ཡོང་གི་ཟེར་གོ་རེད་ད། ཨོ་རེད། ཨ་ནི་ཡར་ཁྲིད་ཡོང་དུས་ཙམ་པ་ལ་དང་པོ་ག་རེ་རེད་ཟེར་དུས་བསམ་པ་བ་དེ་ཆབ་སྲིད་འཁྲབ་དགོས་རེད་བ། ཁོ་རྡོག་རྡོག་ཁ་ཐུག་བསམ་ཡས་ལ་ཡར་ཕྱིན་ན་ཡོང་གི་མ་རེད་བ། ཁ་ཐུག་བསམ་ཡས་ལ་ཕྱིན་ན་མི་མང་གི་དད་པ་ཐོབ་གི་མ་རེད། སྔར་བོ་དྷི་ས་ཏྭ་ཟེར་ཡ་དེ་གའི་ཆོས་ལོག་འདྲ་པོ་སྤེལ་བྱས་བྱས་དེ་ནས་མ་ལ་ཨ་ནི་ཅིག་སྔར་བྱུང་མ་མྱོང་ཡ་གི་ཨ་ནི་ནད་ངན་པ་དེ་ཚོ་དང་མུ་གེ་མང་པོ་ཅིག་ལྷག་ཡ་དང་ཡར་ཀླུང་ཕང་ཐང་ཞིང་ཁ་ཆུས་ཁྱེར་ཡ་དམར་པོ་རི་ལ་ཐོག་རྒྱག་ཡ་ད་དེ་འདྲའི་གི་ལས་ཀ་མང་པོ་ཡོད་དེ་དུས་ད་མང་ཚོགས་ཀྱི་ཁས་ལེན་དེ་ཐོབ་གི་མ་རེད་བ། དེ་ཡིན་དེ་དུས་ཙམ་པ་ལ་ཁོང་ཚོ་གི་དེ་ནས་མར་ཡོང་བྱས་བྱས་ད་ཁོང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་གཙང་གི་རྒྱུད་དེ་ནས་མར་ལ་བྱས་ཨ་ནི་དེ་ནས་མར་ལ་བྱས་བྱས་ཁ་ཐུག་ཕར་བསམ་ཡས་འོང་ལ་མ་ཕྱིན་པ་བྱས་འདམ་ཤོད་ལ་ཕྱིན་པ་རེད་བ། འདམ་གཞུང་། ཡར་ཕྱིན་བྱས་བྱས་ག་རེ་རེད་ཟེར་དུས་གཉན་ཆེན་ཐང་ལྷ་གི་ཁྲི་དེ་བ་ཡར་སླེབས་ཡོང་དུས་ཨ་ནི་སེང་གོ་ལྷ་ལུང་སྲིད་དེ་རྦད་དེ་རིལ་བྱས་བྱས་འདུག་སེ་གེ་རི་རྒྱག་ག་བྱས་བྱས། ཨ་ནི་སེང་གོ་ལྷ་ལུང་སྲིད་ཀྱི་མགོ་ལ་སྐྲ་བབས་པ་ཡིན་ལབ་རེད་བ། ཨོ་རེད། སེང་གོ་ལྷ་ལུང་སྲིད་ཀྱི་མགོ་ལ་སྐྲ་བབས་ཡོང་དུས་ཁྱོད་སུ་ཡིན་པ་ཟེར་དུས་ཙམ་པ་ལ་ང་གཉན་ཆེན་ཐང་ལྷ་ཡིན་ཟེར་བྱས། ཨ་ནི་ཁྱོད་ཀྱིས་ལས་ཀ་ག་རེ་བྱས་པ་ཟེར་དུས་ཙམ་པ་དམར་པོ་རི་ལ་ཐོག་རྒྱག་མཁན་ང་ཡིན། ད་དང་པོ་དེ་ཁོ་གཉིས་སློབ་སྦྱོང་བྱེད་ག་ཕྱིན་པའི་བཟོ་ཞིག་རེད་འདུག་བ། ད་གཞུག་གུ་ལ་དངོས་སུ་འཁྲབ་ཡ་དེ་བསམ་ཡས་ལ་ཧས་པོ་རི་གི་སྟབས་ལ་འཁྲབ་པ་རེད་བ། ཨོ་རེད། ཨ་ནི་དེ་འདྲ་འདྲ་པོ་འཁྲབ་མ་ཤུ་སྟོད་ལུང་དེ་ནས་མར་ལ་ཡོང་བྱས་བྱས་ཨ་ནི་སྟོད་ལུང་དེ་ནས་མར་ལ་ཡོང་ནས་ཡོང་དུས་ཙམ་པ་ལ་ད་སྟོད་ལུང་གི་ད་ལྟ་གཞོང་པ་ལྷ་ཆུ་ཡོད་ས་དེ་གི་དེ་བ་ཆུ་མིག་འདྲ་པོ་ཡོད་ས་རེད། དེ་བ་ཁ་རྒྱུག་འདྲ་པོ་བཙུགས་ག་བྱས་བྱས་ཨ་ནི་ག་རེ་ཟ་ཆུ་ཡིན་ན་ཅིག་ད་ཆུ་མིག་ཡིན་ན་ཅིག་གི་ཅིག་གཏེར་བཏོན་བཞག་ཡོད་ས་ཡ་འདྲ་པོ་ལབ། དེ་འདྲའི་འདྲ་པོ་བྱས་བྱས་ད་འཕན་པོ་གི་རྒྱུད་ལ་ཡར་འགྲོ་བསྡད་དུས་ཙམ་པ་ལ་འཕན་པོ་ཡུལ་དེ་རྟ་རོ་ཁ་ཤ་འདྲ་ག་རེ་ཟ་ཅིག་ལབ་བྱས་བྱས་ད་འཕན་པོ་ཡུལ་ལ་འགྲོ་ཡ་མི་འདུག་ཟེར་ད་དཔེ་ལུས་ཡུལ་དེ་དཔེ་སྡུག་པོ་རེད་ཟེར་བྱས་བྱས་དེ་ཕྱིན་ཡོད་མ་རེད་བ། སུ་རེད། ད་ལྟ་བ་གཅིག་འགྲོ་བ་གཉིས་གཉིས་ཡས་ཁུ་དེ་ཞིག་དཀོན་མཆོག་གསུམ། གུ་རུའི་རྣམ་ཐར་ཐོས་གྲོལ་ཆེན་པོ་བཤད་ས་ལ་གཉིས་གཉིས་ག་བ་དོ་ཁོ། སོ་དེ་སྐམ་མགྱོགས་ཅིག་ཡིན་ས་རེད་དཀོན་མཆོག་གསུམ། ད་རྡོག་རྡོག་བཤད་ལེ་ཡིན་ན་བོ་དྷི་ས་ཏྭ་ཟེར་ཡ་དང་དེ་གི་ཆབ་སྲིད་ཁྱེར་སྟངས་དེ་ཚོ་འདུག་སེ་རེད། བོ་དྷི་ས་ཏྭ་དང་དེ་ནས་པདྨ་སམ་བྷ་ཝ་ལ་སོགས་པ་དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་ཐད་ཀར་གདན་ཡོད་པ་དེ་ནས་རིགས་མི་འདུག་ག་མི་གཞན་པ་དེ་དག་ཐམས་ཅད་ཀྱིས་ངོ་སྤྲོད་བྱེད་ཀྱི་དེ་ནས་ཕར་རྒྱ་སྐད་དེང་སང་གི་རྒྱ་སྐད་ཐོག་ནས་བརྒྱུད་ལབ་གཏོང་ལ་ཡིན་ན་དེ་ནས་ཧུ་གཡོག་འདྲ་བོ་ཅིག་བྱེད་ཀྱི་དེ་ནས་ཕར། རེད། འཇིགས་སྐོར་དང་དེ་ནས་འདི་མགོ་སྐོར་འདྲ་བོ་གཉིས་ཀ་མཉམ་པོར་དུ་བཏང་ཅིག་དེ་ནས་མ་ཞུ་རང་ཞུ་འདྲ་བོ་ཅིག་བཟོ་དགོས་པ་རེད་བ། དེ་འདྲ་རེད་པས། རེད་རེད། ད་རྡོག་རྡོག་འདྲ་པོ་བྱས་ན་ཁོང་ཚོ་གིས་ད་ལྟ་གཙོ་བོ་དེ་སོ་སོའི་གི་ཆབ་སྲིད་ཀྱི་ད་ཁེ་ཕན་གྱི་ཆེད་དུ་ལ་ད་དེ་འདྲའི་འདྲ་པོ་བློན་པོ་ཁ་ཤས་ཀྱིས་འཁྲབ་ཡོང་རྒྱུ་རེད་བ། ཨོ་རེད། ད་ལྟ་ངས་རྩོམ་ཅིག་བྲིས་ཡོད། ག་རེ་རེད་ཟེར་དུས་ཙམ་པ་ལ་གཉན་ཆེན་ཐང་ལྷའི་མགོ་བཏགས་མ་ཞུས་སྔོན། རྡོ་རྗེ་ཕུར་པ་མགོ་ལ་མ་བཞག་གོང་། རེད་བ། གདོང་དམར་བོད་པའི་དབུ་འཕང་དགུང་ལ་བསྟོད། ཨོའི་ད་རྩོམ་འདི་སྙན་པོ་འདུག། བོད་གངས་ཅན་གྱི་ལྗོངས་ཀྱི་དབུ་འཕང་འདི་གི་ཡར་སྔོན་དུ་དགུང་ལ་བསྟོད་དེ་བསྟོད་པ་བསྡད་པ་རེད། ཁྲི་སྲོང་གི་དུས་ཚོད་ལ་སླེབས་ཡོང་དུས་ཙམ་པ་ལ་རྦད་དེ་དེ་ནས་མར་ལ་ཡབ་མེས་རྣམས་ནས་བརྒྱུད་ཡོང་བྱས་རྦད་ཀྱི་དཔེ་རྡོག་རྡོག་དེ་ཁྲི་སྲོང་ལག་པ་ལ་སྤྲད་བཞག་པ་རེད། འོ་རེད། ད་འདི་འདྲས་ཀྱི་རེད་འདུག་བ། ད་གཙོ་བོ་དེ་སྲོང་བཙན་གྱི་སྐབས་སུ་ལ་དེ་ནས་རྒྱ་གར་ནས་ཚུར་ཐད་ཀར་དར་ཡོད་མ་རེད། རྒྱ་བཟའ་འུ་ཤན་ཀོང་ཇོ་གི་བར་དེ་ཏིག་ཏིག་ཁྱེར་སོང་བ་རེད། ད་དེ་སྤྱན་རས་གཟིགས་ཀྱི་མདོ་རྒྱུད་ལ་སོགས་པ་དང་དེ་ནས་ད་དེ་ཚོ་དེ་རེད་ཡང་ད་ལྟ་ངས་ལབ་ཡ་དེ་དང་གཅིག་པ་གཅིག་རྐྱང་རེད། ག་རེ་རེད། སྲོང་བཙན་དང་དེ་ཚོ་གི་དུས་ཚོད་ལ་སྲོང་བཙན་སྒམ་པོ་དེ་ཆོས་ལུགས་བྱས་བསྡད་མཁན་ཅིག་ཡང་མ་རེད། ཁོ་རང་ཆབ་སྲིད་ཀྱི་མི་སྣ་ཅིག་རེད་གཙོ་བོ། རེད་རེད། དམག་དཔོན་རེད། ཁོ་རང་དམག་དཔོན་རེད། དམག་དཔོན་ཆེན་པོ་ཅིག་རེད། ད་ཡིན་ རེད། དམག་དཔོན་ཆེན་པོ་ཅིག་རེད། དེ་རེད། དུས་ཙམ་པ་ལ་སྲོང་བཙན་གྱི་དུས་ཚོད་ལ་ཅིག་ཇོ་ཤཱཀ་གི་སྐུ་ཡིན་ན་ཅིག་སླེབས་བྱས་ཆོས་དར་བ་རེད་ཟེར་གྱི་མ་རེད། ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་གི་ད་ལྟ་རྒྱལ་བ་སྐུ་ཕྲེང་ལྔ་པ་གི་དུས་ཚོད་ལ་ལྷ་ས་གི་ད་ལྟ་ནང་ལོགས་ལ་ཁ་ཤི་མི་ཡར་ད་དེ་ནས་མར་ལ་ཚོང་རྒྱག་ག་ལ་ཡོང་བསྡད་མཁན་གྱི་ཚོང་པ་དེ་གས་ཀྱི་དད་མོས་བྱེད་ས་གི་ཆེད་དུ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཁ་ཅིག་གི་ལྷ་ཁང་ཕྱག་རྟེན་ཁང་ཅིག་ཕུལ་བ་རེད་བ། ས་ཆ་ཞིག་དུས་ཚོད་ད་ཆ་རེད། ད་ག་རེ་ཟེར་དུས་ཙམ་པ་ལ་མནའ་མ་ཕྱོགས་ཁག་གཉིས་ནས་ཡོད་རེད། མནའ་མ་དེ་ཚོ་གི་དད་མོས་དེ་ལོགས་ཀ་ཡིན་བསྡད་དུས་འདི་ལ་བརྩི་འཇོག་བྱས་བྱས་ཁོང་ཚོ་གི་ཅིག་དད་པ་བྱེད་ས་གི་འདྲ་བོ་ཅིག་ཨ་ནི་འདུག་སེ་ག་ལ་ཁང་པ་འདྲ་བོ་ཅིག་བརྒྱབ། དེ་གི་ནང་ལོགས་ནས་ཨ་ནི་ཅིག་ཁོང་ཚོ་གི་དད་པ་བྱེད་ཡག་གི་རྟེན་མཁར་དེ་ཚོ་བཞག་ས་འདྲ་བོ་ཅིག་བཟོས་དེ་བྱས་བཞག་ཡོད་རེད། ད་ཁོ་རང་ཚོ་དེ་དུས་ཚོད་བཏང་ས་སེམས་གཡེང་ས་འདྲ་བོ་ཅིག་རེད་པས། རྦད་དེ་དེ་གི་རྗེས་ལ་འགྲོ་ཡ་ད་དེ་ལ་དད་པ་བཞག་ཡ་མ་རེད། ཁོ་རང་ཚོ་ད་སེམས་གཡེང་ས་འདྲ་བོ་ཅིག་རེད་བ། དེ་འདྲ་རེད་པས། རེད་རེད། ཁོང་ཚོ་གི་ཅིག་དད་པ་བཞག་ས་ལ་བརྩི་འཇོག་འདྲ་བོ་བྱས་བཞག་པ་འདྲ་བོ་ཅིག་ད་ཁོ་རང་ཚོ་ཕར་ལྷ་ཁང་རེ་རེ་རྒྱག་རུ་བཅུག་བཞག་པ་ཡིན་ན་དེ་ནས་སྲོང་བཙན་གྱི་འདི་གི་སྲིད་དོན་གྱི་དོན་དག་ལ་དེ་ནས་ཕར་རྙོག་དྲ་གི་འདྲ་བོ་བཟོ་མཁན་ཡོད་མ་རེད་བ། ད་དེ་འདྲའི་ཆེད་དུ་བཟོ་བཞག་པ་ཡིན་ས་རེད་བ། འོ་དེ་འདྲ་རེད་པས། སོ་སོ་བརྩི་འཇོག་འདྲ་བོ་བྱས་བྱས་བཞག་བཞག་ཡོད་རེད། ད་དུང་དཔེར་ཆ་བཞག་ན་ང་ཚོ་པེ་ཅིང་གི་ནང་བསྟན་སློབ་གྲྭ་དེ་བཙུགས་ཡོང་དུས་ཙམ་པ་ལ་བོད་པས་ཀྲུང་གོ་གི་རྒྱལ་ཁབ་ནང་ལོགས་ལ་ནང་ཆོས་སྤེལ་གྱི་ཡིན་ཟེར་བཙུགས་ཡོད་མཁན་མ་རེད་བ། རྒྱལ་ཁབ་ཡོངས་ལ། ཡིན་ན་ཡང་ག་རེ་ཟེར་དུས་རྒྱལ་ཁབ་དེ་གི་ནང་ལོགས་ལ་མི་མང་པོ་ཅིག་གིས་འདི་ལ་ཆོས་ལུགས་དེ་དང་དེ་ཚོ་ལ་ཅིག་དད་པ་འདྲ་པོ་དང་དེ་བཞག་ཡོང་དུས་ཙམ་པ་ལ་ཨ་ནི་མི་མང་པོ་ཅིག་གིས་བློ་དང་བསྟུན་བྱས་རིག་གཞུང་དེ་སློབ་སྦྱོང་བྱེད་ས་གི་ཁང་པ་ཅིག་བརྒྱབ་བཞག་ཡོད་རེད། མ་གཞི་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་སྒྲོམ་གཞི་གི་ནང་ལོགས་ལ་ཆོས་ལུགས་དེ་སྤྱི་ཁྱབ་ཀྱི་སྤེལ་གྱི་ཡིན་ཟེར་བྱས་དེ་འདྲས་བཙུགས་ཡོད་མ་རེད་བ། ཨོ་རེད་རེད་རེད། དེ་ཚོ་ད་འདྲ་པོ་འདྲ་པོ་ཅིག་རེད་ཡ། ཡོང་རྒྱུ་རེད། ད་རྡོག་རྡོག་དངོས་སུ་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་སིམ་འཛུལ་བྱས་ཡོང་དེ་ད་ལྟ་དངོས་སུ་རང་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡར་སྤེལ་ཡོང་ཡ་དེ་ད་ལྟ་ག་རེ་རེད་ཟེར་ཁྲི་སྲོང་གི་དུས་ཚོད་ནས་རེད། ཨོ་རེད། ཁྲི་སྲོང་གི་དུས་ཚོད་ནས། ཨ་ནི་ཁྲི་སྲོང་གི་བུ་མུ་ནེ་བཙན་པོ་གི་དུས་ཚོད་དེ་ནས་མར་ལ་རིམ་པར་བརྒྱུད་བྱས་བྱས་ད་ལྟ་འདི་ལ་ཡིན་ན་ལས་ཀའི་འཕེལ་རིམ་འདྲ་པོ་ཅིག་མང་པོ་བཤད་ཡ་ཡོད་རེད། ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་ད་ལྟ་ཁྲི་སྲོང་གི་དུས་ཚོད་ནས་བྱས་བྱས་ཨ་ནི་ད་ལྟ་པདྨ་སམ་བྷ་ཝ་དེ་ཚོ་ཡོང་། པདྨ་སམ་བྷ་ཝ་དེ་ཚོ་གིས་ཡར་ལྷ་ཤམ་པོ་དམ་ལ་བཏགས་པ་ཡིན་ཟེར་ཡ་འདྲ་པོ་རྡོག་རྡོག་འདྲ་པོ་བྱས་ན་མི་གཅིག་རེད། སེང་གོ་ལྷ་ལུང་སི་རེད་ད་ཚང་མ་ལོ། ཨོ་རེད། སེང་གོ་ལྷ་ལུང་སི་དེ་གི་མགོ་ལ་ཏོག་ཙམ་རྡོ་རྗེ་འདྲ་པོ་བཞག་འདུག་ཟེར་ག་ཅིག་ཨ་ནི་དེ་ལ་ཅིག་ཁོ་ཁྱོད་ཡིན་ན་ཅིག་སྐྲ་ཡིན་ན་ཅིག་ཕབ་དགོས་ཡོད་ཟེར་ལབ་བྱས་བྱས་དེ་གི་ནང་ལོགས་ནས་ཨ་ནི་ཁྱོད་སུ་ཡིན་ཟེར་དུས་ཙམ་པ་ལ་སེང་གོ་ལྷ་ལུང་སི་གིས་ང་ཡར་ལྷ་ཤམ་པོ་ཡིན་ཟེར། ད་ཁྱོད་ཀྱིས་ག་རེ་བྱས་པ་ཟེར། ཡར་ཀླུང་འབའ་ཐང་གི་ཞིང་ཁ་ཆུ་ཁྱེར་ཡ་དེ་ངས་བྱས་པ་ཡིན་ཟེར་ལབ་པ་རེད་བ། ངས་ཁུར་བ་ཡིན་ཟེར། དེ་འདྲའི་འདྲ་པོ་ད་ལྟད་མོ་ཐུབ་ཡོད་ཟེར་ཡོད་རེད་དེ་ཚོ། ཨོ་རེད་རེད། ད་ཁྲི་སྲོང་ལྡེ་བཙན་ཁོ་རང་ལ་མཚོན་པ་ཡིན་ན། དེ་ནས་དམིགས་ཡུལ་གང་ཡང་ཡོད་ས་མ་རེད། ཚང་མ་མགོ་སྐོར་ཐེབས་སོང་བ་རྐྱང་རྐྱང་འདྲ་བོ་ཅིག་རེད་པས། དམིགས་ཡུལ་ཟེར་ན་ཁོ་རང་བྱིས་པ་གི་དུས་ཚོད་ནས་ཁོ་རང་གི་སྲོག་སྐྱབས་མཁན་འདི་ཡང་ག་རེ་རེད་ཟེར་དུས་མ་ཞང་ཁྲོམ་པ་རྒྱལ་དང་ཉེ་ལམ་སྟག་སྒྲ་ཀླུ་ཁོང་རེད། ཉེ་ལམ་སྟག་སྒྲ་ཀླུ་ཁོང་དང་མ་ཞང་ཁྲོམ་པ་རྒྱལ་དེ་ཚོ་བཙན་པོའི་གི་རྒྱལ་རབས་ལ་ཤ་ཞེན་ཡོད་དང་མེད་དེ་ང་ཚོ་བོད་ཀྱི་ཡིག་ཆ་ཙམ་མ་ཡིན་པ་ལ་ད་ལྟ་རྩེ་གི་ནང་ལོགས་རྩེ་གི་ད་ལྟ་ཕྱི་རོལ་དུ་ཡོད་བསྡད་པའི་གི་ད་ལྟ་ཉེ་ལམ་སྟག་སྒྲ་ཀླུ་ཁོང་གི་བྱས་རྗེས་བཀོད་པའི་གི་རྡོ་རིང་དེ་ཚོ་ཡོད་རེད། དེ་བས་ཀྱང་ཐང་ཡིག་དེ་ཚོ་གི་ནང་ལོགས་ལ་ཡང་གསལ་ཡོང་གི་ཡོད་རེད། ཁོང་ཚོ་རང་གི་ཡིག་ཆ་གི་ནང་ལོགས་ལ་ད་ལྟ་དེ་བས་ཀྱང་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ལོ་རྒྱུས་ཀྱི་ཡིག་ཆ་ཁུངས་བཙན་ཟེར་ནས་འདྲ། ད་ལྟ་འདི་གི་དུས་ཚོད་ལ་ཤེས་མང་ཤོས་ཤོད་བསྡད་ས་གི་ད་ལྟ་ཏུན་ཧོང་གི་ཡིག་ཆ་དེ་ཚོ་གི་ནང་ལོགས་ལ་ཡང་ཧང་སང་ཡ་བྲིས་ཡོད་རེད་བ། ཨོ་རེད། ད་ཡིན་ན་ཡང་དུས་ཚོད་ཀྱི་དུས་ཚོད་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་ཅིག་ཆོས་ལུགས་འདི་ཆབ་སྲིད་ཀྱི་སྒྲོམ་གཞི་གི་ནང་ལོགས་ལ་ད་དེའི་དུས་ཚོད་ལ་ད་མི་ཚང་མ་ལ་དད་པ་དང་དུས་ཚོད་ཅིག་ཤུགས་ཆེན་པོ་འདྲ་པོ་ཅིག་ཡོད་རེད་བ། འདི་འདྲ་གི་ལམ་ཁ་ནས་འདི་གི་ནང་ལོགས་ནས་ག་རེ་རེད་ཟེར། ཆོས་ལུགས་འདི་ད་ང་ཚོ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་གསུངས་པ་ནང་བཞིན་གྱི་ཆོས་ལུགས་འདི་ཁ་འཁྱེར་བྱས་མི་རིགས་ཀྱི་དར་ཆ་འཕྱར་བདེན་དོན་ཡིན་ན་ཅིག་བརྩི་གི་ཡོད་ས། མི་རིགས་ལ་ཞེ་པོ་ཅིག་ཤ་ཞེན་ཞུ་ཡོད་ས། ཆོས་ལུགས་འདི་ཁ་འཁྱེར་བྱས་འདི་གི་ལམ་ཁ་ནས་ག་རེ་རེད་ཟེར། སོ་སོ་གི་སྒེར་གྱི་ཁེ་ཕན་རྩོད་རེད། ཨོ་རེད། ད་ཁྲི་སྲོང་ལྡེ་བཙན་དེ་དེ་གི་ནང་ལོགས་ནས་ལས་ཙི་ཅིག་ག་རེ་རེད་ཟེར་དུས་ཙམ་པ་ཁོ་རང་བཙན་པོ་རེད། དེ་བས་ཀྱང་ལོ་ཆུང་ཆུང་རེད་བ། ཨོ་རེད། ལོ་13ནས་པོ་ཏ་ལ་གཟིགས་ས། ལོ་13ནས་ཁྲི་ལ་བཞག་པ་རེད་བ། བཙན་པོ་གི། རེད། ད་དེ་ཁྲི་སྲོང་གི་དེ་དུས་སྲིད་ཤོར་ཡག་གི་ད་ཉེན་ཁ་ཆེན་པོ་བྱུང་བ་རེད་བ། ད་དེ་འདྲའི་འདྲ་པོ་བྱས་བྱས་དེ་གི་ལམ་ཁ་ནས་ད་འདུག་སེ་བྱས་རྡོག་རྡོག་འདྲ་པོ་བྱས་ན། རྙིང་མའི་གི་བླ་རྒྱུད་དེ་ཚོ་ཡར་དྲངས་ཡོང་ན་ག་རེ་རེད་ཟེར་དུས་ཙམ་པ་ལ་ཁྲི་སྲོང་ལྡེ་བཙན་དེ་ཨ་ནི་ལྐོག་མདའ་བརྒྱབ་བྱས་བསད་པ་རེད། ཨོ་རེད། བསམ་ཡས་ཀྱི་ཁྲོམ་གྱི་བར་རུ་ནས་ལྐོག་མདའ་བརྒྱབ་བྱས་བསད་པ་རེད། བོ་དྷི་ས་ཏྭ་གཏེར་རའི་ནང་ནས་སྟག་གིས་ཨ་ནི་རྡུང་རྒྱག་གཞུས་བྱས་བསད་པ་རེད། ཁྲི་སྲོང་ལྡེ་བཙན་སྟག་གི་ཐོག་ནས་ལྷུང་སོང་བ་མ་རེད་པས། མ་རེད་མ་རེད། ཁྲི་སྲོང་ལྡེ་བཙན་བསམ་ཡས་ཀྱི་ད་ལྟ་ལོ་གསར་གྱི་དུས་ཚོད་ཅིག་ལ་རྟ་རྒྱུག་གི་ནང་ལོགས་ལ་ཨ་ནི་ལྐོག་མདའ་བརྒྱབ་བྱས་བསད་པ་རེད་བ། ཨོ་དེ་ནི་འུ་དུམ་བཙན་པོ་དང་ལི་ཝང་གཅིག་པ་རེད་འདུག་ག་གཉིས་ཀ་མདའ་གི་འོག་ལ་ཤི་འདུག་ག་རེད། གྲོངས་འདུག་ག་ཨ་ནི་ངས་ད་ལྟ་འདི་ལ་ཡང་སྙན་པོ་ར་ཅིག་བཟོས་བཞག་ཡོད། ག་རེ་ཟེར་དུས་ཙམ་པ་ཁྲི་སྲོང་ལྡེ་བཙན་ལྐོག་མདའ་བརྒྱབ་ནས་བསད། བོ་དྷི་ས་ཏྭ་གཏེར་རའི་ནང་ནས་བཀུམ། ཀ་མ་ལ་ཤཱི་ཨ་ནི་ཕོ་སྟག་བཙིར་ནས་བསད། རེད་བ། ཨ་ནི་སློབ་དཔོན་པདྨ་གདོང་པང་དྲངས་ནས་བསྒྲལ། རྙིང་མའི་གཞུང་ལུགས་སྲོལ་འབྱེད་ཨེ་མ་མཚར་ཟེར། ད་འདུག་ཟེར་ཁོང་ཚོ་གི་བྱུང་རིམ་འདྲ་པོ་དེ་ཐུན་མིན་གྱི་འགྲོ་སྟངས་འདྲ་པོ་དེ། ཨོ་རེད། དུས་ཀྱི་ལམ་ཁ་ནས་ཆབ་སྲིད་རྐྱང་རྐྱང་གཅིག་སྒང་ནས་ཡར་ཡོང་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ཀྱི་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་དེ་བོད་ཀྱི་ལོགས་ལ་དར་ཡོང་པ་དང་ལྷན་དུ་ཨ་ནི་དེ་ཚོ་སྤེལ་ཡོང་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་བོན་པོའི་གི་རྩོད་པ་དེ་ཚོ་ཡིན་ན་ཆབ་སྲིད་ཀྱི་སྒྲོམ་གཞི་གི་ནང་ལོགས་ནས་རྩོད་པ་བརྒྱབ། ཨ་ནི་བོན་པོ་དེ་ཚོ་རྦད་དེ་ག་ས་ག་ལ་རྒྱ་འབུད་བཏང་ས་ལ་བཏང་བྱས་བྱས་ཨ་ནི་བཙན་པོ་གི་ཚང་གི་ནང་ལོགས་ནས་ཕྱིར་འབུད་འདྲ་པོ་ཅིག་བྱས་པ་རེད་བ། རེད་རེད། ད་རེད། ད་དེ་ཚོ་འདྲ་པོ་ཅིག་གི་ལས་ཀ་མང་པོ་ཅིག་ལེན་ཡོང་པ་རེད། དེ་བས་ཀྱང་ད་ལྟ་བསམ་པ་བ་དེ་གའི་ཕར་ཕུད་དགོས་ཁེལ་བ་རེད་བ། མཐའ་མཇུག་རེད། ཕར་ཕུད་དགོས་ཁེལ་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་དང་པོ་དེ་ཁྲོམ་པ་རྒྱལ་ལ་སྤུ་གུ་བཟོས་པ་རེད་བ། ཁྲོམ་པ་རྒྱལ། ད་ལྟ་ག་རེ་རེད་ཟེར་དུས་ཙམ་པ་ལ་ཁྲི་སྲོང་གི་བུ་མོ་ཁྲོམ་པ་རྒྱལ་ལ་སྤུ་གུ་བཟོས་པས་སྤུ་གུ་དེ་པདྨ་སམ་བྷ་ཝ་པར་ཀ་ཅིག་ཡོད་ཟེར་དོ། ཁོ་རྒྱ་གར་གྱི་མི་རིགས་འདྲ་པོ་ཅིག་ཡིན་དེ་དུས་ཙམ་པ་ང་ཚོའི་གི་མི་རིགས་ཀྱི་ངོ་གདོང་ངོ་གཟུགས་དེ་ཡོད། དེ་ཡིན་དུས་ཁོ་པདྨ་སམ་བྷ་ཝ་པར་ཀ་ཡོད་དེ། བང་ལ་དེ་བཞིན་དུ་རེད་བ། བང་ལ་དེ་བཞིན་དུ་རེད་བ། པདྨ་སམ་བྷ་ཝ་བང་ལ་དེ་བཞིན་དུ་རེད་བ། བློན་པོ་དང་དེ་ཚོ་གི་མིང་ག་རེ་བཏགས་པ་རེད་ཟེར་དུས་པད་འབྱུང་ཆུང་ང་བཏགས་པ་རེད་བ། ཁོའི་མིང་། རེད། པད་འབྱུང་ཆུང་ང་ཟེར་བཏགས་ཡོང་བསྡད་དུས་ཙམ་པ་ལ་ག་རེ་ལབ་པ་རེད་ཟེར་དུས་པདྨ་འབྱུང་གནས་ཀྱིས་ད་དེ་ཟེར་ངའི་སྤུ་གུ་མ་རེད་ཟེར། དེ་ག་རེ་རེད་ཟེར་དུས་གཉེར་པ་ཚེ་སྤོང་ནག་པོ་གི་སྤུ་གུ་རེད། དེ་དངོས་གནས་བྱས་ན་ལས་ངན་བདུད་ཀྱིས་བསྐུལ་བ་རེད་ཟེར་ལབ་བྱས་སུ་རང་ཕྲུག་རང་གིས་བསད་བཞག་པ་རེད་བ། ཁ་ཊྭཱཾ་བརྒྱབ་བྱས། ཨོ་རེད་པས། རེད་རེད། ཨ་མ་མ། ལས་ངན་བདུད་ཀྱིས་བསྐུལ་བ་རེད། ད་དེ་ཡར་འཚར་ལོངས་འདྲ་པོ་ཅིག་བྱུང་ན་དཔེ་མི་སྲིད་པའི་གི་དཔེ་དེ་སྡུག་པོ་ཞེ་པོ་ཡོང་གི་རེད་ཟེར་ལབ་བྱས་ལས་ངན་བདུད་ཀྱིས་བསྐུལ་བ་རེད་ཟེར་བསད་བཞག་པ་རེད། དེའི་རྗེས་ལ་ག་རེ་རེད་ཟེར་དུས་ཙམ་པ་ལ་དེ་བཙན་པོ་ཚང་གི་ནང་ལོགས་ལ་ད་ལྟ་བཙན་པོ་ལ་མགོ་སྐོར་ཡ་དེ་ལ་ག་རེ་སྤྲད་པ་རེད་ཟེར་དུས་ཙམ་པ་ཕོ་ཉ་ཟེར་དེ་སྤྲད་ཚར་རེད། ཨ་ནི་དེ་ནས་མར་ལ་བཙུན་མོ་འདི་གའི་གི་ནང་ལོགས་ནས་ད་ལྟ་ཁ་ཆེན་བཟའ་ཚོ་གས་ཟེར་ཡ་ཅིག་ཡོད་རེད། འདི་ཡིན་ན་ག་རེ་རེད་ཟེར་དུས་ད་དང་པོ་རྒྱལ་པོའི་བཙུན་མོ་བྱས་པ་རེད། བར་དུ་ཇག་པ་བདུན་གྱི་བཙན་གཡེམ་བྱས་པ་རེད། མཐའ་མ་གུ་རུ་པདྨའི་གསང་ཡུམ་བྱས་པ་རེད། ཇག་པ་བདུན་ཡེ། ཨ་མ་མ། བར་དུ་ཇག་པ་བདུན་གྱི་བཙན་གཡེམ་བྱས། མཐའ་མ་གུ་རུ་པདྨའི་གསང་ཡུམ་བྱས་ཡོད་རེད་ད་དེ། ད་དེ་ཇག་པ་བདུན་པོ་དེ་ལ་སྲོག་ཐེབས་ཅིག་ཡོད་མ་རེད་པས། ད་དེ་འདྲའི་འདྲ་པོ་ཅིག་དེ་བྱས་བྱས་དེ་གི་ནང་ལོགས་ནས་ཨ་ནི་ཡང་བཙན་པོ་གི་ཨ་ཅེ་དེ་ཚོའི་སྒང་ལ་ཞོན་འདྲ་མ་འདྲ་བྱས་བསྡད་པ་རེད་བ། ད་དེ་ནས་དབང་ཡིན་ན་ཅིག་རིམ་པ་གསུམ་བསྐུར་ཡ་ཡོད་ལབ་རེད་བ། ཨོ་རེད། དེ་ནས། དབང་རིམ་པ་གསུམ་ལ་དང་པོ་དེ་ལ་དབང་རིམ་ལ་ག་རེ་ལེན་པ་རེད་ཟེར་དུས་ཙམ་པ་ལ་ཡེ་ཤེས་མཚོ་རྒྱལ་ལེན་པ་རེད་བ། དབང་རིམ་པ་དང་པོ་གི་རིམ་པ་ལ་ཡེ་ཤེས་མཚོ་རྒྱལ་ལེན་པ་རེད། དབང་རིམ་པ་གཉིས་པ་དེ་དང་གསུམ་པ་དེ་བསྐུར་ཚར་སོང་ན་ག་རེ་ཟེར་བོད་ཀྱི་དགེ་བཤེས་དེ་ཚོ་དགོས་ཡོད་ལབ་རེད་བ། དགེ་བཤེས། རྒྱལ་པོ་ཚང་གི་དགེ་བཤེས་དུ་བ་ནས་དགོས་ཡོད་ལབ་བྱས། ཨ་ནི་དེའི་དུས་ཚོད་ལ་ཏག་ཏག་བློན་པོ་གིས་ག་རེ་ལབ་པ་རེད་ཟེར། འདུ་ར་ཆུང་ངུ་གི་ལམ་ཁ་ནས་ཡར་བཙན་པོ་ལ་ཡིག་ཆ་ཕུལ་བ་རེད་བ། ག་རེ་ཕུལ་བ་རེད་ཟེར་དུས་ཙམ་པ་ལ་ཨོ་ཟེར་ད་ང་ཚོ་ཡབ་མེས་ཀྱི་བཙན་པོ་སྒམ་པོ་སྲོང་བཙན་པ་གི་དུས་ཚོད་ནས་གཏན་ལ་ཕབ་པའི་གི་ཁྲིམས་ཡིག་གི་ནང་ལོགས་ལ་བཙན་པོ་གི་ཨ་ཅེ་དེ་ཚོ་དང་མཉམ་པོ་ལ་གབ་དོན་བྱེད་ཡ་ད་དེ་འདྲས་བྱས་ན་སྲོག་བཅད་ཡ་གི་ཉེས་པ་རེད། ཨོ་རེད། དེ་ཡིན་བསྡད་དུས་ཙམ་པ་ལ་ད་ལྟ་ད་མདོ་ལས་ཀྱི་རྒྱ་གར་གྱི་ཨ་ཙ་ར་དེ་གང་འདོད་བྱེད་རུ་བཅུག་བསྡད་ན་མ་འོངས་པ་ལ་ང་ཚོ་བོད་རྒྱལ་རབས་ཆེན་པོ་གི་བཙན་པོ་གི་ད་ལྟ་དངོས་གནས་དྲང་གནས་ཡབ་མེས་རྣམས་ཀྱིས་དཀའ་ལས་བརྒྱབ་བཞག་པའི་གི་རྒྱལ་རབས་དེ་ཡང་དངོས་གནས་རྒྱ་གར་ཨ་ཙ་ར་གི་ལག་པ་ལ་མ་ཤོར་ཡ་གི་ཉེས་པ་མི་འདུག་ཟེར། འདི་ཡིན་བསྡད་དུས་ཙམ་པ་ཨ་ཙ་ར་དེ་ཕུད་དགོས་ཀྱི་འདུག། ཨོ་རེད། ཕུད་དགོས་ཀྱི་འདུག་ལབ་བྱས་བྱས་ཨ་ནི་མར་ཕུད་བཞག་པ་རེད། ཕུད་ཡོང་དུས་ཙམ་པ་ལ་སྐྱེས་སྐར་འགྲོ་མཁན་དེ་སེང་གོ་ལྷ་ལུང་གཟིགས་དང་ད་ལྟ་འདི་རེད། འདི་རེད། སེང་གོ་ལྷ་ལུང་གཟིགས་ཀྱི་གཅིག་ཨ་ནི་བ་གསེར་སྣང་གི་གཉིས། ཨ་ནི་བ་སངས་རྒྱས་ཀྱི་གསུམ། དེ་གས་ཀྱི་སྐྱེས་སྐར་ཕྱིན་པ་རེད། སྐྱེས་སྐར་འགྲོ་བསྡད་དུས་འདུ་ར་ཆུང་ངུ་གི་ལམ་ཁ་ནས་ཁོང་ཚོ་གིས་ག་རེ་ལབ་པ་རེད་ཟེར་དུས་ཨོ་ཟེར་ད་རྒྱ་གར་གྱི་ཨ་ཙ་ར་དེ་དེ་འདྲས་ཟེར་བཏང་བཞག་ན་ཡོང་ཡ་མི་འདུག་ཟེར། དེ་དཔེ་ཆོས་ལོག་འདྲ་པོ་ཞེ་པོ་ཤེས་ཀྱི་ཡོད་ས་རེད། འདི་ཡིན་བསྡད་དུས་ཙམ་པ་ལ་དེ་མེད་པ་བཟོས་ན་མ་ཤེས་ཡ་མ་འོངས་པ་ལ་ཡང་ང་ཚོ་འདུ་བ་ཡོང་དཀྲུག་ཡོང་གི་རེད་ཟེར་ལབ་བྱས། ཨ་ནི་བོད་ཀྱི་དམག་མི་བོད་དམག་18་གདོང་དམར་འཕྲང་ལ་སྐོར་རྒྱབ་བྱས་བསད་ག་བཏང་བ་རེད་བ། མོང་ཐང་ལ་ཁ་ནས་བཀྲོངས་ཡོང་བ་རེད་བས། གདོང་དམར་འཕྲང་། མ་རེད་མ་རེད། བཀྲོངས་ས་དེ་མོང་ཐང་ལ་ཁ་རེད་བས། གུང་ཐང་ལ་ཁའི་ད་ལྟ་གདོང་དམར་འཕྲང་ཟེར་ཡག་གི་འཕྲང་དེ་ལ་ད་ལྟ་ཡིན་ནའི་ལས་ཀྱི་གུ་རུའི་བུམ་པ་ཟེར་ཡག་གི་མཆོད་རྟེན་ཅིག་འདུག་ཟེར་གྱི་འདུག། དེང་སང་ཡིན་ན་ག་རེ་རེད། ས་ཆ་ག་བའི་ཁོངས་སུ་རེད། སྐྱིད་རོང་རྒྱུད་ལ། གཞིས་ཀ་རྩེ་སྐྱིད་རོང་རྒྱུད་ལ་རེད། ཨོ་ལགས་སོ་ལགས་སོ། ད་དེའི་རྒྱུད་དེ་ནས་མར་ལ་ཡར་བྱས་མར་བྱས་ཨ་ནི་དེའི་དུ་བ་ནས་ཨ་ནི་གཞན་པ་མི་འདྲ་ཆོས་རྒྱལ་གྱིས་བསད་པ་ཡིན་ནའི་འདྲ་ག་རེ་བྱས་པ་ཡིན་ནའི་འདྲ། ད་བ་གསེར་སྣང་ད་དེ་གས་ཀྱིས་མར་ལན་འཁྱེར་ཡོང་ཡ་དེ་ལ་ག་རེ་འཁྱེར་ཡོང་རེད་ཟེར་དུས་ཙམ་པ་ཞལ་ལོག་གིར་ཟེར་ཏེ་ཆིབས་རྟ་དཀར་པོ་ཅིག་ཆིབས་ཏེ་ལྷོ་ནུབ་སྲིན་པོའི་ཡུལ་ལ་འཕུར་སོང་ལབ་པ་རེད་བ། ཨོ་དེ་ཚོ་ལབ་མཁན་ཁོ་ཚོ་རེད་པས། ཁོང་ཚོ་གིས་མར་ཡོང་ལབ་པ་རེད། ད་ག་རེད། དེ་རིང་ཕྱི་ཉིན་ནས་བྱས་བྱས་ཨ་ནི་པདྨ་སམ་བྷ་ཝ་ཟེར་ཡ་དེ་ཨ་ནི་འཛམ་བུ་གླིང་གི་ས་ཁམས་འདི་སྒང་ལ་ཡོད་མ་རེད། བོད་ཀྱི་ནང་ལོགས་ལ་ཡོད་མ་རེད་ལ་ནི་རྒྱ་གར་དང་བལ་ཡུལ་དེ་བ་ལ་ཨ་ནི་རྩ་བ་ཉིད་ནས་པདྨ་སམ་བྷ་ཝ་ཟེར་ཡ་ཅིག་ཡོད་པའི་གི་སྐོར་ཡོད་མ་རེད་བ། ཨོ་རེད། ལགས་སོ་ལགས་སོ། དེ་ནས་ད་དེ་གི་པདྨ་བཀའ་ཐང་ཕལ་ཆེར་མ་བྱེད་ཀོ་བྱེད་བྱེད་ཡ་མང་དྲགས་ཨ་ནི་ཤི་བྱས་བྱས་ཁོ་རས་མངོན་ཤེས་འདྲ་པོ་ཤེས་སྐྱེ་བ་སྔ་ཕྱི་དེ་ཚོ་ཁས་ལེན་གྱི་ཡོད་ཀྱི་རེད་བ། ཡིན་དེ་དུས་ཙམ་པ་ལ་ད་ང་དངོས་གནས་དྲང་གནས་མ་བྱེད་ཀོ་བྱེད་གཏོང་སྟངས་འདི་བྱས་རང་ཕྲུག་རང་གིས་བསད། དངོས་གནས་དྲང་གནས་བློན་པོ་ཀ་མེད་ཀྱི་བུ་ལ་ཁ་ཊྭཱཾ་བརྒྱབ་བྱས་བསད། ད་དེ་ནས་མར་ལ་འདྲ་མ་འདྲ་མི་བསད་ཁྲག་སྦྱོར་གྱི་ལས་ཀ་མང་པོ་ཅིག་བྱས། དེ་བས་ཀྱང་ག་རེ་རེད་ཟེར་དུས་བན་དེ་གི་ཨ་ནི་རེད་བ། ཟ་ཧོར་གྱི་བུ་མོ་དཔེ་སྲིད་དོ་མེད་མན་དཱ་ར་བ་ཟེར་དེ་ཚོ་ཨ་ནི་ཆོས་བྱས་བསྡད་མཁན་དེ་ཚོ་མར་ཕབ། བན་དེ་གི་ཨ་ནི་དེ་ཚོ་མར་ཕབ། དེ་ཚོ་སྐྱ་ལ་ཕབ་པས་དེ་ཚོ་སྒང་ལ་གབ་འདུན་བྱས། འདྲ་མ་འདྲ་བྱས་པའི་གི་རྣམ་སྨིན་འདྲ་པོ་ཅིག་གིས་ད་ང་སྲིན་པོ་ལ་སྐྱེ་གི་རེད་བསམ་བྱས་བྱས་ཨ་ནི་ང་སྲིན་པོའི་ཡུལ་ལ་ཨ་ནི་སྐྱེ་གི་རེད་ཟེར་ལབ་མེད་འགྲོ། འདུག་སེ་འདྲ་པོ་ཅིག། ད་འདི་གི་པདྨ་བཀའ་ཐང་དང་འདི་གི་བཀའ་ཐང་སྡེ་ལྔ་དང་འདི་གི་འདི་ཚོ་ཐམས་ཅད་ནང་ལ་བལྟས་པ་ཡིན་ན། གསལ་པོ་ཞེ་པོ་ཅིག་འཁོད་དུ་ཡོད་རེད། འདི་གི་ད་འདི་གི་མ་འོངས་པའི་གི་ལུང་བསྟན་དང་དེ་ཚོ་ཐམས་ཅད་དོན་ལ་གནས་པ་འདྲ་ཡོད་རེད། ཡོད་རེད། ད་དེ་འདི་སྐད་སུ་རེད། བཀའ་ཐང་བསྡུས་པ་ཟེར་ཡ་དེ་ཚོ་དུས་རབས་11་12ཀྱི་ནང་ལོགས་ལ་ད་ལྟ་འཕྱོངས་རྒྱས་ནས་ཡིན་བསྡད་ཀྱོག་གི་གླིང་པ་རས་པ་ཟེར་ཡ་གི་ཕོ་སྨྱོན་པ་ཅིག་ཡོད་ས་རེད། དེ་ཚོ་ད་དེ་ཚོ་གི་ཅིག་གཏེར་ནས་ཡིན་ན་ཅིག་བཏོན་པ་ཡིན་ཟེར་དེ་ཚོ་བཏོན་ཡོང་ཀྱོག་རེད། ན་ལེ་ད་གཏེར་ནས་བཏོན་ཡོང་རྒྱུ་རེད། ཡང་ན་ཁོ་ཚོ་བྲིས་རྒྱུ་རེད། ཨ་ནི་ཁྱེད་རང་ཡི་གེ་བྲོས་ནས་ཚང་མ་ལ་ལྟོས་ཤོག་ད་གཏེར་ནས་བཏོན་ཡོད་ན་ད་ལྟ་ང་ཚོ་རྡོ་རིང་གི་ཡི་གེ་དེ་ཚོ་གི་འགྲོ་སྟངས་དང་འགྲོས་དང་ཨ་ནི་བརྡ་རྙིང་པ་བེད་སྤྱོད་བཏང་སྟངས་དེ་ཚོ་སྡུག་སྐད་ལྟོས་ཤོག་ཨ་ནི་ཧ་གོ་གི་རེད། སྐད་གསར་བཅད་ཀྱི་བྱེད་ཀྱི་འགྲོ་སྟངས་རང་རེད་ཚང་མ་ལོ། ད་ཁྱེད་རང་འོ་དེ་ནས་མ་ལ་ཧ་གོ་ཡོང་གི་རེད། ད་ཏོག་ཏོག་ར་པོ་བྱས་ན་ལོ་རྒྱུས་ཀྱི་ཡིག་ཆ་གི་ནང་ལོགས་ནས་སྔ་ཤོས་འདྲ་པོ་ཅིག་ལ་དེ་ནས་མ་ལ་བརྩིས་ཡོང་ན་སྦ་བཞེད་དེ་ལ་བརྩིས་བསྡད་ཡོད་རེད། ད་ཁུངས་གཏུགས་འདྲ་པོ་ཅིག་ལོ་རྒྱུས་ལ་གཏུགས་ན་ད་བཀའ་ཐང་ཟེར་ཡ་དེ་ཚོ་བླ་མའི་རྣམ་ཐར་བྲིས་པ་དང་གཅིག་པ་རེད། ད་བླ་མའི་རྣམ་ཐར་ཟེར་ཡ་དེ་སོ་སོ་གི་ངོ་ཐོག་ནས་བླ་མ་དེ་སངས་རྒྱས་མཐོང་ཆོག་གི་རེད། བླ་མ་དེ་རྦད་དེ་ཅིག་ག་རེ་ཡིན་ན་མཐོང་ཆོག་གི་རེད། ད་དེ་སོ་སོ་གི་མཐོང་སྣང་གི་ནང་ལོགས་ནས་ཨ་ནི་ག་འདྲས་ཅིག་མཐོང་གི་ཡོད་ན་དེ་བྲིས་ཡོང་རྒྱུ་རེད་བ། འོ་རེད། འོ་འདུག་ཟེར་རེད། ཨོཾ་མ་ཎི་པདྨེ་ཧཱུྃ། ད་བཛྲ་གུ་རུ་ག་བ་འགྲོ་ནས་འགྲོ་རེད་བ། ལགས་སོ་ལགས་སོ། དེ་ནི་འདི་གི་ཁྲང་ཨན་ལ་དམག་རྒྱག་མཁན་དེ་དེ་རེད་བ། བློན་པོ་སྟག་སྒྲ་ཀླུ་དགོངས་རེད་བས། རེད་རེད། ཉེ་ལམ་སྟག་སྒྲ་ཀླུ་དགོངས་རེད། ཉེ་ལམ་སྟག་སྒྲ་ཀླུ་དགོངས། ཁོ་གིས་དེ་ནི་ཉི་མ་15་མ་གཏོགས་བསྡད་མི་འདུག་ག་དེ་ཁ་ཤས་ཀྱིས་གནམ་གཤིས་ཀྱི་རིགས་ཟེར་གྱི་འདུག་གནམ་གཤིས་ཡིན་ས་མ་རེད། དེ་དུས་སྐུ་ངོ་རིགས་དེ་འདུག་ག་ཁོ་ཉི་མ་15་མ་གཏོགས་བཟུང་མ་ཐུབ་པའི་རྒྱུ་མཚན་ག་རེ་ཡིན་ན། བཟུང་མ་ཐུབ་པའི་གི་རྒྱུ་མཚན་གང་ཡང་ཡོད་མ་རེད། ག་རེ་རེད་ཟེར་དུས་ཙམ་པ་ལ་ད་ལྟ་གྱིམ་ཤིང་ཀོང་ཇོ་གི་སྤུན་ཀྱག་ཕྲུ་གུ་ཅིག་ཁྲི་ལ་བསྐོས་བཞག་པ་རེད། འདི་རེད། འདི་ཚ་བོ་ཅིག་རེད་བ། ཚ་བོ་ཅིག་རེད་བ། གྱིམ་ཤིང་ཀོང་ཇོ་གི་ཚ་བོ་ཅིག་རེད་བ། ཡང་ནས་ཡར་ལོག་ཡོང་པ་རེད། ག་རེ་རེད་ཟེར་དུས་ཙམ་པ་ལ་དེ་དུས་ཙམ་པ་བོད་ཟེར་ཡ་དེ་སྟོབས་འབྱོར་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་གཅིག་ཡིན་གཅིག་མིན་གཅིག་ཕུ་བ་ལ་རྦད་དེ་དམག་དེ་ཚོ་རྒྱུན་རིང་པོ་བསྡད་ཡ་དང་དེ་ཚོ་བྱས་ན་ཅིག་ཆབ་སྲིད་ཀྱི་སྒྲོམ་གཞི་གི་ལམ་ཁ་ནས་ཅིག་མི་འགྱུར་བ་ཤེས་མ་ཤེས། དངོས་གནས་བྱས་ན་དྲང་སེམས་རྒྱ་ནག་གོང་མ་བོད་གོ་ཁེབས་རོ། རེད་རེད། དེ་ད་ལྟ་དེ་འདི་མ་ཐུབ་ཟེར་འདུག་འདི་མ་ཐུབ་མ་རེད། ད་ལྟ་དེ་སྔོན་མ་དེ་ད་དེ་རིང་ཁ་སང་དེ་ཨ་མི་རི་ཀ་བཙན་རྒྱལ་ལམ་ལུགས་ཅིག་བྱེད་ཀྱི་འདུག་དཔེར་ན་ང་ཚོའི་ཁ་མ་ཉན་པ་ཡིན་ན་ཁྱོད་རང་ཚོ་གི་དབང་སྒྱུར་དེ་ངན་ཤོས་བྱེད་ཀྱི་ཡིན་ཟེར། དཔེར་ན་རྒྱལ་པོ་གསར་པ་ཅིག་རྙིང་པ་དེ་མར་རྩ་རྫོགས་ཀྱི་གསར་པ་ཅིག་ལག་བཙུགས། ཨ་ནི་སྲིད་གཞུང་གསར་པ་ཞིག་བཀུག་ནས་སོ་སོའི་ཁ་ཉན་མཁན་ཅིག་བཀུག་ནས་དེ་ཡོད་སླེབས་ཡོང་གི་འདུག་བ། དེའི་སྐབས་དེ་དུས་ཀྱི་བོད་བཙན་པོ་དེ་ཚོ་ལམ་ལུགས་དེ་ཡོད་རེད། དེ་དུས་ཙམ་པ་ལ་སྔོན་མ་ད་ལྟ་དེ་ང་ཚོ་ག་རེ་ཆགས་པ་རེད་དུས་ཙམ་པ་ལ། ད་ལྟ་སྟག་སྒྲ་ཀླུ་དགོངས་ཀྱིས་དམག་རྒྱག་དགོས་རྒྱུ་མཚན་ག་རེ་བྱས་པ་རེད་ཟེར་ཏེ། རྒྱ་ནག་སྲིད་གཞུང་དེ་ཚོ་ཆིང་གོང་མ་ཐང་རྒྱལ་རབས་དེ་ཚོ་གིས་བོད་པ་ལ་དེ་ཚོ་ཁྲལ་འཇལ་དགོས་རེད། གོ་ཆས་དེ་ཚོ་ཁྲལ་འཇལ་དགོས་རེད། ཁྲལ་འཇལ་དུས་ཙམ་པ་གོང་མ་གསར་པ་ཅིག་གིས་སླེབས་འོང་དུས་ཙམ་པ་ཁྲལ་འཇལ་གི་མེད། དེ་རིང་ནས་བཟུང་སྟེ་བོད་པ་དེ་ཚོ་ཁྲལ་འཇལ་གྱི་མིན་ལབ་དུས་ཙམ་པ། དེ་རང་རང་གི་ང་སྟག་སྒྲ་ཀླུ་དགོངས་དེ་གི་རྟ་མི་20000་ཐམ་པ་ཁྲིད་བྱས་ནས་རྒྱལ་ས་ཁྲང་ཨན་ལ་དམག་རྒྱབ་བྱས། ཨ་ནི་རྒྱལ་པོ་རྙིང་པ་ཚོ་གོང་མ་ལ་ད་དེ་ཁྲལ་འཇལ་གྱི་མིན་ཟེར་ཡ་དེ་ལ་མ། ཁྲི་ལ་ཕབ་བྱས་ཧ་ལམ་དེ་ད་དེ་བྲོས་ཟེར་བ། དེ་བྲོས་བྱས་ཨ་ནི་གསར་པ་ཁོ་རང་གི་འཐུས་ཚོགས་ཀྱི་ད་ལྟ་དེ་གྱིམ་ཤིང་ཀོང་ཇོ་གི་ཚ་བོ་ཅིག་ལ་བསྐོས་བྱས། ཨ་ནི་ཉི་མ་ད་ལྟ་དེ་བདུན་ཁ་ཅིག་ལ་དེ་ག་རེ་བྱེད་འོང་རེད་ཟེར་ན། རྒྱལ་ས་དེ་བ་བསྡད་བྱས་རྒྱལ་པོ་གསར་པ་བསྐོས་བྱས། ཨ་ནི་སླར་ཡང་དེ་བོད་ལ་ཁྲལ་འཇལ་རྒྱུ་དང་སྲིད་གཞུང་གསར་པ་བཙུགས་བྱས། ཨ་ནི་བོད་དུ་བློ་ཁ་ཉེ་བའི་གི་མི་སྣ་ཅིག་ལ་བསྐོས་བྱས། ཨ་ནི་ཚུར་ར་ལོག་ཡོང་རྒྱུ་རེད། ཨོ། དེ་འདི་ད་འདི་གི་ཐང་གི་ཡི་གེ་གསར་པ་ཅིག་དང་རྙིང་པ་ཅིག་འདུག་བ། ཡོད་རེད། དེའི་ནང་ལོགས་ལ་བཤད་སྟངས་ལྟར་བཤད་མ་དེ་འདྲའི་རིགས་མི་འདུག་འདི་གི་བོད་དམག་དེ་ཚོ་གི་ད་ཉི་མ་15་ཙམ་མ་གཏོགས་སྡོད་མི་ཐུབ་དགོས་ཡག་རྒྱུ་མཚན་དེ། ཁོ་ཚོ་མགོ་སྐོར་གྱི་འོག་ནས་ཐེབས་སོང་འདུག་བ། མགོ་སྐོར་ག་རེ་ཐེབས་སོང་འདུག་ཟེར་དུས་ཐང་དམག་བྲོས་ད་བྲོས་སོང་པ་རེད། དེ་ཡིན་མིན་ནི་ཁོ་ཚོ་ཁྲང་ཨན་སྐྱོར་གྱི་ད་ཐག་རིང་པོ་འགྲོ་ཡག་གི་འཆར་གཞི་མི་འདུག་ཁོ་ཚོ་གི་སླར་ཡང་ད་ཕྱིར་སྐོར་རྒྱག་ཡག་གི་འཆར་གཞི་འདུག་མ་གཏོགས་པ། དེ་ནི་བྲོས་ཀྱི་དེ་ནི་ཁྲང་ཨན་སྐྱོར་གྱི་འགྲོ་ཡག་གི་འཆར་གཞི་མི་འདུག་དེ་ཡིན་དུས། ད་ཕལ་ཆེར་འདི་དམག་དཔོན་གྱི་འདུག་ད་ཁོ་ལོ་ན་མཐོ་པོ་རེད་འདུག་ཁོ་གི་ད་བོད་དམག་དེ་ཚོ་འདི་བྱས་འདུག་བ། མགོ་སྐོར་བཏང་འདུག་ཁོ་མགོ་སྐོར་ག་རེ་བཏང་འདུག་ཟེར་དུས་ཙམ་པ་ལ། དེ་ནི་ཐང་གི་དམག་བྲོས་འགྲོ་མཁན་དེ་གི་ད་དམག་འདི་གི་སྟོང་སྐོར་མང་པོ་ཁྲིད་ཀྱི། བརྒྱ་སྐོར་མ་རེད། ད་ཁྲི་སྐོར་མང་པོ་ཁྲིད་ཀྱི། དེ་ནི་ཁྲང་ཨན་ནང་ལ་སླར་ཡང་དེ་ནི་བོད་དམག་གི་ཐོག་ལ་དམག་རྒྱག་ཡག་གི་འཆར་གྱི་འདུག་ཟེར་ནས་ཡི་གེ་རྫུན་མ་མང་པོ་ཅིག་ཁྲང་ཨན་གྱི་འདི་གི་སྲང་ལམ་ལ་གཏོར་འདུག་བ། འོ་དེ་མཐོང་བ་ཙམ་གྱིས་དེ་ནི་བོད་དམག་དེ་ཚོ་ཐམས་ཅད། དེང་སང་གི་སྐད་ཆ་བཤད་པ་ཡིན་ན་后勤保障ཟེར་གྱི་ཡོད་རེད། དེ་ནས་ཁོ་ཚོ་གི་དེ་ད་དེ་རྒྱབ་ལོགས་ནས་དེ་དམག་མུ་མཐུད་རྒྱག་ཐུབ་ཡ་དེ་ལ་དེ་གྲ་སྒྲིག་ཅིག་དགོས་རེད་བ། དེ་མི་འདུག་ག་དེ་ནི་ཁོ་ཚོ་བྲོས་གི་འདུག་ག་ཚོར། ཁོ་ཚོ་ཤི་འདུག་བས། ཁོ་ཚོ་ཚུར་བྲོས་གི་འདུག་མ་གཏོགས་པ་དེ་ནས། གྱིམ་ཤིང་ཝུ་ཤན་ཀོང་ཇོ་གི་ཚ་བོ་ཅིག་བཞག་ཅིག་དེ་ནས་དེ་ཡོང་གི་རེད་བསམ། ཝུ་ཤན་ཀོང་ཇོ་མ་རེད། ཝུ་ཤན་ཀོང་ཇོ། དེ་གི་ཉི་མ་15་ཚོ་ཅིག་འཇུས་མི་འདུག་ག་དེ་གི། དེ་གི་ཝུ་ཤན་ཀོང་ཇོ་ཚ་བོ་དེ་གི་རྩ་བ་ཉིད་ནས་དེ་སྲིད་ཁོ་ར་བཟུང་ཐུབ་མི་འདུག་ག་རྩ་བ་ཉིད་ནས་ལམ་སང་ཁོ་ར་དེ་སྲིད་དེ་ཤོར་འདུག་ག་ད་ལྟ་ག་རེ་ཟེར། བྲོས་འགྲོ་མཁན་དེ་ལམ་སང་ཚུར་སླེབས་ཀྱི། དེ་ནས་ཁོ་རང་གི་འདི་གི་སྲིད་རྩ་བ་ཉིད་ནས་བཟུང་ཐུབ་མི་འདུག་ག་འདི་གི་བོད་དམག་གི་ཨུ་ཚུགས་ཤིག་བཞག་ཡོད་པ་ཙམ་མ་གཏོགས་པ། དེ་ནས་ཁོ་རང་རང་ཡང་འདི་གི་སྲིད་བཟུང་ཡག་གི་སྐྱེས་ནས་ཀུན་སློང་དང་། དེ་ནས་འདི་གི་ཁྲང་ཨན་ལ་ཡོད་པའི་གི་འདི་གི་ཁྲང་ཨན་གི་ད་མི་དེ་ཚོ་ཐམས་ཅད་ཀྱི་སྐོར་ལ་དེ་བརྩི་བཀུར་ཞུ་ཡག་འདི་གི་འཆར་གཞི་རྩ་བ་ཉིད་ནས་མི་འདུག་ག་དེ་ད་ལྟ་ག་རེ་ནས་ཤེས་ནོ། ཐང་ཡིག་འདི་གི་ཐང་གི་ཡི་གེ་གསར་རྙིང་དེ་འདི་ཚོ་ནང་ལོགས་ཡོད་ས་རེད། ད་དེ་ཨ་ཡོད་ནང་གི་དེ་ད་ལྟ་དེ་ར་ཐང་ཡིག་དེ་གསར་རྙིང་ཟེར་ཡ་དེ་མ་ཧཱ་རི་བ་ཟེར་གྱི་རོ། རེད། དེ་ཚོ་ནང་ངས་མཐོང་མ་སོང་། དེ་འདྲ་མཐོང་མ་སོང་། རེད་རེད། དེ་ནས་མཐོང་མ་སོང་། ད་དེ་ག་རེ་ཡིན་ན། ད་དེ་བྲོས་སོང་ས་ཅིག་ཡོད་རེད། ད་རྒྱལ་པོ་དེ་ཕར་བྲོས་སོང་དུས་ཙ་ཕ་གི་ཡོང་ཁོ་ཡང་བསྐྱར་སླར་ཡང་རྒྱ་ནག་སུ་ཡོང་དེ་བཟུང་ས་དེ་ངས་མཐོང་མ་སོང་། ཨ་ཡོད་ན། ད་ང་ཚོ་ཡོངས་གྲགས་ཀྱི་ནམ་རྒྱུན་ཤུགས་ཆེ་ཤོས་བྱེད་དུས་ཙམ་པ་ལ་དེ་ར་རང་ཟེར་དེ་ས་ཤེས་རེད། ད་ཇུ་ཆེན་དཀོན་མཆོག་གི་ཚ་བོ་དེ་རང་ཟེར་འདུག་དེ་ནས་བཟུང་སྟེ་བཟུང་པ་ཙམ་མ་ཟད་པ་ད་ལྟ་དེ་རྒྱ་ནག་གི་དཔྱ་ཁྲལ་ཟེར་ག་བོད་ལ་འཇལ་གི་འདུག་བ། དེ་ཏག་ཏག་ལ་བོད་ལ་ཚོ་དེ་ནས་བཟུང་སྟེ་འཇལ་དེ་ས་དེ་ཤེས་ཡོད་ད། ད་ཡི་ཝུ་ཆེན་དཀོན་མཆོག་གི་ཚ་བོ་གི་ད་དུས་ཚོད་ག་ཚོད་ལ་སྲིད་བཟུང་ཐུབ་ཡོད་རེད། དེ་ནང་ལོགས་ལ་ཐང་ཡིག་ད་ང་ཚོ་སྟག་སྒྲ་ཀླུ་ཁོང་གི་བྱས་རྗེས་རྡོ་རིང་སྒང་ལ་ཡོད་རེད། ཝུ་ཆེན་དཀོན་མཆོག་གི་ཚ་བོ་དེ་གི་ད་དུས་ཚོད་ག་ཚོད་ལ་བཟུང་ཐུབ་ཡོད་རེད་ཐང་གི་སྲིད། འགན་ཞིག་ད་ལྟ་ཏག་ཏག་མཐོང་ཐུབ་ས་མི་འདུག་ད་ལྟ་ང་ཉན་འདུག་ར། ད་ལྟ་དེ་ངའི་ཤ་ཤ་ཡིན་ཆེད་ཁོ་རང་ཡིན། རྒྱུ་མཚན་ག་རེ་གསུངས་དུས་ཙམ་པ་ལ་ད་ལྟ་དེ་ནམ་རྒྱུན་གྱི་ཡོངས་གྲགས་ཤེས་རྟོགས་བྱེད་པའི་བྱེད་པ་ཡིན་ན་ད་ལྟ་དེ་ཇུ་ཆེན་དཀོན་མཆོག་ཚ་བོ་དེ་བསྐོ་ཚ་བོ་དེ་བསྐོ་བ་མ་ཟད་དེ་ནི་ང་ཚོ་བོད་དམག་དེ་བོད་ལ་ཚུར་བསླངས་ཡོང་གི་རེད་ཟེར་ལབ་རེད། དེ་ནས་ད་ལྟ་བསླངས་ཡོང་དགོས་དོན་ལོག་ཡོད་པ་རེད་ཟེར་ཡ་དེ་དང་དེ་ནས་ད་ལྟ་དེ། དཔེར་ན་སྔོན་མའི་གི་རྒྱལ་པོ་དེ་ཚུར་ཡོང་གི་ཡོང་ཇུ་ཆེན་དཀོན་མཆོག་དེ་ཚ་བོ་དེ་ཁྲི་ལ་ཕབ་རྒྱག་ས་དེ་ངས་མཐོང་མ་སོང་ངས། འོ་དེ་ད་དེ་ཡིན་ཙང་རྒྱུ། འདི་བོད་དམག་ཚོ་བྲོས་ཡོང་བའི་གི་རྟགས་ག་རེ་འདུག་ཟེར་དུས་ཙམ་པར་བོད་དམག་གི་དེ་གི་ཐང་གི་དེ་གི་བང་མཛོད་ཚང་མ་དེ། དེ་ཞགས་པ་བརྒྱབ་སོང་འདུག་ག་གསེར་དང་དེ་གི་རྒྱུ་ནོར་ཚང་མ་དེ་ཁོ་ཚོ་གི་ད་འཕྲོག་བཅོམ་འདྲ་བོ་བྱས་སོང་འདུག་ག་དེ་ནས་དེ་ཙམ་དུ་མ་ཟད་པའི་གི་ཐང་གི་ནང་ལོགས་ལ་ཡོད་པའི་གི་ད་བཟོ་ལས་པ་དང་དེ་གི་ལག་རྩལ་གི་མི་སྣ་དེ་ཚོ་ཐམས་ཅད་ཚང་མ་དེ་ཁོ་ཚོ་གི་ཨུ་ཚུགས་ཤིག་གི་མི་ཁྲི་ཙམ་ཞིག་ད་ཁྲིད་ཡོང་འདུག་ག་ཐང་ནས་ཚུར། དེ་འདྲའི་གི་ལས་ཀ་ལས་སྟངས་ལ་བལྟས་པ་ཡིན་ན་དེ་ནས་ཐང་ལ་ཁོ་ཚོ་གི་ཝུ་ཤན་དཀོན་མཆོག་གི་ཚ་བོ་རྒྱག་བྱས་དེ་གི་དུས་ཚོད་རིང་པོ་ཅིག་ལ་གནས་ཐུབ་ཀྱི་རེད་བསམ་ཡག་གི་ཡིད་ཆེས་རྩ་བ་ཉིད་ནས་མེད་པའི་ ཁར། བོད་ཡོང་མཁན་གི་མི་ཁྲི་ལྷག་ཙམ་ཁྲིད་ཡོང་ན་ག་འདྲས་སེ་ཁྲིད་ཡོང་རེད། ད་ཁོ་ཚོ་གི་དེ་གི་སྐད་ལ་དེ་ཐེག་པ་རྒྱག་ཅིག་ད་དེང་སང་དེ་གི་བརྙན་འཕྲིན་ནང་ལ་བལྟས་ཡོང་དུས་དེ་འཁྲིད་འགྲོ་གི་འདུག་བ། དེ་འདྲ་ཁྲིད་ཡོང་གི་ཡོད་ཀྱི་རེད་བ། རྒྱ་ཆེ་ སྐད་ལ་ཐག་པ་རྒྱབ་ཅིག་ཁྲིད་ཡོང་གི་ཡོད་ཨ་ནི་ དེ་དུས་དེ་དུས་ཁྲིད་ཡོད་ཟེར་ཡ་ཟེར་ཡོད་མ་རེད། ད་དེ་ཞགས་པ་རྒྱབ་དེ་དུས་མང་ཆེ་བ་དེ་ད་དེ་དེ་དུས་རེད་བ། རེད། དཔེར་ན་ད་ལྟ་སྲོང་བཙན་སྒམ་པོ་གི་དམག་རྒྱབ་དེ་དུས་དེ་དུས་རེད་བ། སྲོང་བཙན་སྒམ་པོ་གིས་ད་ལྟ་དེ། རྒྱ་ནག་གི་ཝུ་ཤན་དཀོན་མཆོག་དེ་དམག་དུས་ཙམ་པ་ལ་དམག་རྒྱབ་རོགས། དམག་རྒྱབ་དུས་ཙམ་པ་ལ་སྐབས་རེ་ཁ་གི་རེད་སྐབས་རེ་ཕམ་རེད། ད་ཁེ་བའི་ཉི་མ་གཅིག་ལ་ཡང་ཁོ་གི་རྒྱ་ནག་གི་དེ་ད་བཟོ་ལས་པ་དེ་སོགས་ལ་ཁྲིད་ཀྱི་ཨ་ནི་དེ་འབངས་མི་སེར་དེ་སོགས་ལ་གཏོར་བཅོམ་བྱས་དེའི་ལོ་རྒྱུས་ཡོད་རོ། ད་ལྟ་དེ་མི་རེད་དེ་མཐོང་མ་སོང་། ད་གིན་ངས་སྟག་སྒྲ་ཀླུ་ཁོང་གི་དམག་རྒྱབ་དུས་ཙམ་པ་དེ་དུས་སྐབས་ཐོག་དེ་ངས་མཐོང་མ་སོང་། ཨོ་ཁམས་བཟང་ཁམས་བཟང་ལགས། སྲོང་བཙན་གྱི་དེ་ད་འདི་ན་གསུང་སྒྲོས་ལ་བརྒྱབ་པ་རེད་བ། སྲོང་བཙན་གྱི་དེ་ཐང་ཁྲང་ཡང་ལ་ད་རྒྱག་ཡོད་མ་རེད། གསུང་སྒྲོས་ལ་དེ་ནས་ཅིག་རྒྱབ་སྐོར་དེ་ཅིག་བྱས་ཡོད་རེད་བ། ཕོ་བྲང་ག་གི་འདུག་ཐང་དེ་བརྒྱ་ཆ་100་དེ་ཞེ་པོ་ཅིག་ཁྱེར་ཁོ་ཚོ་གི་གསེར་དངུལ་དང་རིན་ཆེན་གྱི་རིགས་མང་པོ་ཞེ་པོ་ཅིག་ད་ཞགས་པ་བརྒྱབ་སོང་རེད་ཟེར་འདུག་ག་ད་ཐང་ཡིག་གསར་རྙིང་ནང་དེ་ཚོ་བྲིས་ཡོང་ན་སྤྱིར་བཏང་ཞིག་ཡོད་ཟེར་དེ་ཡིན་ན་ཐང་ཡིག་གསར་རྙིང་ནང་དེ་ཚོ་ལ་ཡང་ག་རེ་ཟེར་དུས་ཙམ་པ་ལ་སྐབས་དེ་དུས་ཙམ་པ་ལ་ག་རེ་ཤེས་ཡོང་དུས་ཟེར་དུས་ཙམ་པ་ལ་ད་ང་ཚོ་དེ་བོད་དུ་ད་ལྟ་དེ་རྒྱ་དང་གཉེན་སྒྲིག་འདྲ་བོ་ནམ་བྱུང་བ་ཉིད་ནས་གཞི་ནས་ད་ཅིག་ད་ཝུ་ཤན་དཀོན་མཆོག་རེད་བ། ཝུ་ཤན་དཀོན་མཆོག་དེ་བོད་ལ་མནའ་མ་སྟེར་བྱས་ཨ་ནི་སྲོང་བཙན་སྒམ་པོ་གཉེན་ཉེ་འདྲ་བོ་ནམ་བྱུང་བ་ཉིད་ནས་སྲོང་བཙན་སྒམ་པོ་དེ་དཔག་ཚད་འདྲ་བོ་དེ་བ་ཉིད་ནས་མར་ཕུད་འཇོག་ལས་དེ་གོད་ཆག་འདྲ་བོ་བྱུང་བ་རེད་མ་གཏོགས་དེ་ཡར་སྔོན་ལ་བོད་ལ་ཕལ་ཆེར་དུ་གཅིག་ནས་གོད་ཆག་གོང་མི་ཤེས་པ། གཉིས་ནས་ཤ་ཁྲལ་དེ་ཚོ་ཤ་དེ་ཚོ་བཙོང་མི་ཤེས་པ་དང་ད་མང་པོ་ཤེས་ཡོད་རེད། ཨོ་རེད། དེ་ཤེས་འདུག་དོན་དངོས་དེ་འདྲ་རེད་ཡོད་མ་རེད། ངེད་ཚོ་དེ་རེད་ཡོད་མ་རེད། དེ་ཡར་སྔོན་བཙན་པོ་དེ་ཚོ་ལ་ད་ བཤད་སྟངས་དེ་བཀག་ཅིག་བཀག་དགོས་མ་ད་ད་ལྟ་དེ་ཚོའི་ནང་ལོགས་ལ་ དེ་ཤེས་ཡོད་རེད། ད་དེ་ཡང་ཏག་ཏག་ཤེས་ཡོད་འདུག་བ། ད་ལྟ་དེ་ང་ཚོ་དེ་སྲོང་བཙན་སྒམ་པོ་དེ་ཡང་འཁྲབ་དུས་འཁྲབ་གཞུང་བྱས་པ་དེ་གཞི་བཟུང་འདྲ་བོ་ཡིན་དུས་ང་ཚོ་དེ་ད་སྐབས་དེ་དུས་ཀྱི་ད་ལྟ་དེ་ཐང་ཡིག་གསར་རྙིང་དེ་ཚོ་ལ་གཞི་བཟུང་འཁྲབ་ཡོང་དུས་ཙམ་པ་ལ་ཐ་ན་རྒྱ་བཟའ་དཀོན་མཆོག་སྐད་ཆ་ག་རེ་ལབ་པ་རེད་ཟེར་ན་ང་ཚོ་གི་ལབ་དུས་ཙམ་པ་ལ་དཔེར་ན་བོད་དེ་ཚོ་ལ་གཅིག་ནི་ཀླ་ཀློ་ཡིན་པ། གཉིས་ཀྱིས་ད་ཤ་དེ་ཚོ་བཙོང་མི་ཤེས་པ། གསུམ་གྱིས་ད་ག་རེ་ལས་དགེ་སྡིག་གི་རྒྱུ་འབྲས་རྣམ་དབྱེ་གང་ཡང་མེད་པ་ལ་ཤེས་པ་རེད། ཡིན་ནའི་ང་དངོས་སུ་འདི་ར་ལ་གསུང་དུས་ཙམ་པ་ལ་རྩ་བ་ཉིད་དུ་དེ་འདྲ་རེད་མི་འདུག་ཟེར་ཏེ་ཇུ་ཆེན་དཀོན་མཆོག་ཝུ་ཤན་དཀོན་མཆོག་གི་སྐད་ཆ་དེ་ལབ་རེད་བ། རེད་རེད། དེ་ཚོ་ལབ་འོང་དུས་ཙམ་པ་ལ་ད་ལྟ་དེ་ཁོ་རང་ཚོ་བརྒྱ་ཆ་100་ཡི་ཤེས་པ་ལ་བདེན་པ་ཨེ་རེད་ཟེར་ཡ་དེ་ད་ལྟ་ཡོད་མ་རེད། ཡིན་ན་དཔྱད་གཞིའི་ཡིག་ཆ་ཡག་པོ་རེད་བ། ད་དཔེ་ཆ་རྙིང་པ་རེད། རེད་རེད། དཔེ་ཆ་རྙིང་པ་སོང་ཙང་དཔྱད་གཞི་གི་ཡིག་ཆ་ཡག་པོ་རེད། ཤི་མ་ཤི་བརྒྱ་ཆ་100་རེད་ཟེར་ན་ད་ལྟ་ད་དུང་ལས་ཀ་ཅིག་བཤད་སྒྲུབ་ཀྱི་ནང་ལོགས་ནས་མར་དར་ཡོང་མགྱོགས་ཀྱི་ནང་ལོགས་ལ་ཝུ་ཤན་དཀོན་མཆོག་གི་གྲུ་རིས་ནང་མཁས་པའི་སྐོར་ཡོད་རེད། དེ་རེད། ད་འདི་སྲོང་བཙན་ལ་དེ་གི་ཐང་གི་མགོ་སྐོར་ཏིག་ཙི་གཏོང་གི་འདུག་ག། ཨ་ལས་ཙི་སོང་འདུག་གི། ཝུ་ཤན་ཀོང་ཇོ་ཟེར་ཡ་དེ་དེ་ཐང་གི་སྐབས་དེ་དུས་དེ་ལི་ཧྲི་མིང་ཟེར་གི་རེད་བ། ལི་ག་རེ་ཟེར་ཐང་ལི་ཧྲི་མིང་རེད་བ། ལི་ཧྲི་མིང་རེད། ལི་ཧྲི་མིང་གི་བུ་མོ་རེད་མི་འདུག་ག་དེ་ཝུ་ཤན་ཀོང་ཇོ་དེ་ཟེར་ཡ་དེ། མ་རེད་མ་རེད་མ་རེད་མ་རེད། ཁོ་ཚོ་ཁྱིམ་རྒྱུད་ཀྱི་ཁོ་ཚོ་ཁྱིམ་རྒྱུད་ཀྱི་ཉེ་ལས་ད་དེང་སང་གི་སྐད་ཆ་ལྟར་བཤད་པ་དེ། འདི་གི་སྤུན་ཀྱག་གི་བུ་མོ་ཅིག་རེད་འདུག་ག་དེ་རེད་དེ་རེད་དེ་རེད། དེ་མིན་ན་སྲོང་བཙན་སྒམ་པོ་འདི་ཧ་གོ་མི་འདུག་ག་ད་སྲོང་བཙན་སྒམ་པོ་ཟེར་གོ་མ་རེད། ད་དེ་དུས་སྐབས་དུས་ཙམ་པ་ལ་གཙོ་ཆེ་བ་དེ་རེད་བ། ད་ལྟ་མགར་སྟོང་བཙན་རེད་བ། ཐང་གི་བུ་མོ་གོ་ཡོད་ཟེར་ཡ་དེ་ཨ་ཅེ་མ་རག་པ་དང་ཡིན་གཅིག་མིན་གཅིག་རྒྱ་མོ་འདི་སྙིང་རྗེ་པོ་ཡོད་པ་མ་རེད། ཏོ་རྡོག་རྡོག་གི་དམིགས་ཡུལ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་མི་རིགས་འདི་གཉིས་གཉིས་ཀྱི་བར་དུ་ལ་གཉེན་འབྲེལ་ལ་བརྟེན་པའི་གི་ཁེ་ཕན་ཅིག་ཡོད་རེད། ཁོ་གྲུབ་ཡོང་གི་རེད། འདི་གྲུབ་ཐུབ་ན་འགྲིག་བསྡད་ཡོད་རེད། གཙོ་བོ་རྡོག་རྡོག་དེ། གཙོ་བོ་རྡོག་རྡོག་དེ་གྲུབ་ཐུབ་ན་འགྲིག་བསྡད་ཡོད་རེད། སུའི་བུ་མོ་ཡིན་པ་ད་དེ་འདྲ་དེ་ལྟ་དགོས་མ་རེད། ད་ང་ཚོ་དེ་ག་རེ་ཤེས་དགོས་རེད་ཟེར་དུས་ཙམ་པ་ལ་ད་ལྟ་དེ་སྲོང་བཙན་སྒམ་པོ་དང་པོ་རྒྱ་ནག་གི་ང་ཚོ་ལ་མཐོང་ཆུང་ཟབ་པོ་ཡོད་རེད། དེ་ག་དེ་དུས་ཙམ་པ་ལ་ད་ལྟ་དེ་ག་རེ་ཅིག་མཐོང་ཆུང་དེ་རེད་ཟེར། ང་ཚོ་ཐོང་ཡིག་གསར་རྙིང་ནང་ལ་ག་རེ་ཅིག་ཤེས་ཡོད་རེད་བསམ་པ་ལ་ད་ཐོང་ཡིག་རྙིང་པ་རེད་དེ། དེ་ནང་ག་རེ་ཤེས་ཡོད་རེད་བསམ་པ་ལ་ཨ་ནི་ཐོག་མ་གི་ད་ལྟ་རྒྱ་བཟའ་དེ་ཝུ་ཤན་ཀོང་ཇོ་དེ་ཨ་ནི་ད་ལྟ་དེ་རེད་བ། གྲུ་གུ་མ་རེད་ག་ས་དེ་རེད། ཨ་ཡ། ཨ་ཡ་ལ་དེ་རོ། རེད་རེད། ཨ་ཡ་སྤྲད་པ་རེད། ཨ་ཡ་ལ་སྤྲད་བཞག་དུས་ཙམ་པ་ལ་ཨ་ནི་ཐོག་མ་བུ་གི་ཕོ་ཉ་མངགས་པ་ར། ཕོ་ཉ་གི་མངགས་དུས་ཙམ་པ་ལ་ང་ཚོ་ལ་མནའ་མ་དགོས་ཟེར་དུས་ཙམ་པ་ལ་ཐོག་མ་བུ་གི་འདི་ཕོ་ཉ་དེ་ཚོ་ལ་ད་ལྟ་ཐང་རྒྱལ་རབས་དེ་ཚོ་གི་སྣེ་ལེན་ཡག་པོ་བྱས་ཏེ་ཟ་མ་ཡག་པོ་སྤྲད་སོང་། ཨ་ནི་ཉི་མ་གཅིག་ཨ་ཡ་སླེབས་དུས་ཙམ་པ་ལ་དེ་ནས་བཟུང་སྟེ་ང་ཚོ་སྣེ་ལེན་ཡག་པོ་བཟུང་མ་སོང་ཟེར། རེད་རེད་རེད་རེད། ཕོ་ཉ་དེ་ཚོ་གི་སྲོང་བཙན་སྒམ་པོ་ལ་ཚོ་ཛ་འདྲ་བོ་ཅིག་རོ། ད་ཁོང་ཚོ་ཕྲ་མ་བྱེད་དེ་ཟེར་ཡ་དེ་ནི་ཡིན་རོ། ཕྲ་མ་འདྲ་བྱེད་རོ། ད་སྲོང་བཙན་སྒམ་པོ་ག་རེ་བྱེད་རེད་ཟེར། ད་དངོས་གནས་ང་ཚོ་མཐོང་ཆུང་བྱས་པ་རེད་ད། ད་དངོས་གནས་མཐོང་ཆུང་བྱས་པ་བྱེད་དུས་ང་ཚོ་ག་རེ་དགོས་ཀྱི་རེད་བསམ་པ་ལ་ཨ་ཡ་ལས་ལྷག་པའི་ས་ང་ཚོ་ཡོད་པ་དེ་རྒྱ་ནག་གོང་མ་ལ་ག་རེ་བཟོ་གི་རེད། འཚོ་བ་དེ་སྤྲད་དགོས་རེད་བསམ་དེ་རེད། སྲོང་བཙན་སྒམ་པོ་དེ་མ་དེ་ནས་ཨ་ཡ་གཏོར་བཅོམ་བྱས་པ། ཨ་ཡ་གཏོར་བཅོམ་བྱས་ནས་ཨ་ཡ་འཁོར་དུ་བཅས་པ་དེ་རེ་ནི་མཚོ་སྔོན་པོ་བརྒྱུད་ནས་མར་སྤོ་དེ་ཨ་ཡའི་འབངས་དང་ད་རྒྱུ་ནོར་ཡོངས་སུ་རྫོགས་པ་དང་ཐ་ན་དེ་ཚོང་ཟོག་ག་རེ་ཡོད་ན་དེ་སྲོང་བཙན་སྒམ་པོ་དེ་འཕྲོག་བྱས་དེ་འདྲ་བྱས་ཡོང་དུས་ཙམ་པ་ལ་དེ་མ་ཉིད་རྒྱ་ནག་གི་སྐབས་དེ་དུས་འཚོ་བ་ག་རེ་བྱུང་བ་རེད་ཟེར་ན་ཨ་ཀོ་བུ་ཨ་ཡ་དང་གཉེན་འབྲེལ་བྱས་པ་ལས་བུ་དང་གཉེན་འབྲེལ་བྱས་པ་ནི་ཕལ་ཆེར་དགའ་ས་རེད། ཨ་ཡ་ལས་སྟོབས་རྒྱ་འཇོག་བུ་ལ་ཡིན་འདུག་བསམ་ས་གི་འཚོ་བ་དེ་སྤྲད་ཡོད་པ་རེད། དེའི་འཚོ་བ་དེ་སྤྲད་པའི། རེད་རེད་དེ་རེད། ད་འདིར་ཐང་གི་འདི་བསམ་འདུག་ཨ། ཐང་གི་ད་མཐོ་སྒང་གི་ད་འདི་ཐང་གི་བསམ་པ་ལ་ད་མཐོ་སྒང་གི་སྲིད་དབང་ཆེ་ཤོས་དེ་ད་ཚབ་མཚོན་རང་བཞིན་དེ་ད་ཨ་ཡ་རེད་བསམ་འདུག་ཨ། དེའི་རྗེས་སུ་སྲོང་བཙན་གྱི་ཨ་ཡ་གི་ཐོག་ལ་རྒྱབ་དུས་ཙམ་པ་དེ་ནི་ད་མཐོ་སྒང་ལ་དེ་ནི་ཨ་ཡ་ལས་ལྷག་པའི་སྲིད་དབང་ཅིག་ཡོད་ས་རེད་བ་བསམ་ཡག་གི་ད་དེ་འདྲའི་གི་ཚོར་བ་ཟེར་ན་ཆོག་དེ་འདྲའི་གི་གསར་རྟོགས་ཀྱི་ཡི་གེ་ནས་བྱུང་བ་དེ་འདྲའི་ཅིག་ས་རེད་འདུག་བ། ལ་སྦྱིན་པ་ཞིག་དང་ཆོས་ཀྱི་སྐོར་ཡོད་ན་མ་ཤེས། མིག་པ་སྐམ་བྱུང་། ད་རྡོག་རྡོག་ཐུག་ས་རེད། གཉེན་འབྲེལ་ཟེར་ཡ་དེ་མང་ཆེ་ས་དེ་བཙན་པོ་དང་རྒྱལ་རབས་ཀྱི་གཉེན་འབྲེལ་དེ་ཚོ་ཚང་མ་ལ་ཁེ་ཕན་དང་ཐུག་བསྡད་ཡོད་རེད། ད་ལྟ་དཔེར་ཆ་བཞག་ན་བུ་མོ་ད་སུ་ཡིན་མིན་ལ་ཁྱད་པར་ཟེར་ཡོད་མ་རེད། མགོ་སྐོར་བཏང་ཟེར་ཡ་ཟེར་ཡོད་མ་རེད། ད་ལྟ་དཔེར་ཆ་བཞག་ན་འཕྱོངས་རྒྱས་ཀྱི་སྡེ་པ་རབ་བརྟན་ལ་བལྟས་པའི་གི་ཀུན་དགའ་ལྷ་མཛེས་ཟེར་ཡ་དེ་གི་གཙང་པ་རྒྱལ་པོའི་གི་མིང་ཐོག་ནས་སྣ་དཀར་རྩེ་གི་བུ་མོ་ཞིག་བལྟས་ཡོད་རེད་དེ་ཡ། སྣ་པའི་ཨ་མ་འདི་སྣ་རྩེ་ནས་རེད། ཡིན་ཡ་བྱས་ན་དངོས་གནས་བྱས་ན་ག་རེ་རེད་ཟེར་དུས་དེ་དུས་སྐྱིད་ཤོད་ཀྱི་སྡེ་པ་འདི་དག་གི་ནང་ལོགས་ལ་འཕྱོངས་རྒྱས་ཀྱི་སྡེ་པ་དང་ད་ལྟ་གཙང་པ་སྡེ་པ་དེ་གཉིས་གཉིས་དེ་མཉམ་འབྲེལ་གྱི་ཨ་ནི་གཅིག་ཡོང་ཐབས་ཀྱི་རྟེན་བྱེད་བྱས་ཨ་ནི་འཕྱོངས་རྒྱས་ཀྱི་སྡེ་པ་རྩ་ལ་ད་ལྟ་གཙང་པ་གི་བུ་མོ་གཅིག་མནའ་མ་ལ་སྟེར་ཤོག་ཟེར་དུས་ཙམ་པ་ལ་གཙང་པ་ལ་བུ་མོ་མེད་བསྡད་དུས་ཙམ་པ་ལ་ཁོ་རང་གི་བུ་མོ་འདྲ་པོ་དེ་མ་སྟེར་བ་བྱས་རེད་བ། ཁོ་རང་གི་སྤུན་ཀྱག་ད་ག་སེ་སྣ་རྩེ་ནས་ཡོད་དེ་རྒྱག་གི་ཁོ་རང་གི་སྤུན་ཀྱག་རེད་བ་ཁོང་ཚོ། ཁོ་བུ་མོ་གཅིག་སྟེར་བཞག་པ་རེད། ད་འདུག་སེ་རེད། ད་སྲོང་བཙན་གྱི་ཕར་སྲོང་བཙན་གྱི་ཕར་དེ་ཕར་བག་མ་སྤྲད་དུས་ཙམ་པ་དེ་ནས་ཁོ་རང་གི་སྲིང་མོ་མངོན་སུམ་སྤྲད་འདུག་ཨ། ཕར་སྤྲད་དུས་ཁོ་རང་གི་སྲིང་མོ་མངོན་སུམ་སྤྲད་པ་རེད། ད་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཡང་ཁོ་རང་ག་རེ་རེད་ཟེར་དུས་ཙམ་པ་ལ་ཁོ་རང་གི་ངོ་ཐོག་ནས་ཡང་སྲིང་མོ་འདི་སྤྲད་པ་ལ་བརྟེན་ན་སོ་སོ་གི་ཤ་ཉེ་ཡིན་བསྡད་དུས་ཙམ་པ་ལ་དེ་གི་བར་མཚམས་ནས་ཡང་ཡག་ག་ཡོང་ཡ་ད་དེ་འདྲ་གི་ཡང་འཆར་གཞི་ཞིག་ཡོད་པ། སྲོང་བཙན་གྱིས་ད་བར་འདི་ཞང་ཞུང་ལ་ཕར་ཁོ་རང་གི་སྲིང་མོ་སྤྲད་དགོས་ཡག་གི་རྒྱུ་མཚན་དེ་འབྲེལ་བ་འཛུགས་དགོས་བསམ་པ་རེད། ཡང་མཐར་ཐུག་དབང་དུ་བསྡུ་དགོས་བསམ་པ་ཡིན་ན། ད་ལྟ་དེ་རེད། ད་ལྟ་དེ་རེད། ཏུན་ཧོང་ཡིག་རྙིང་ལ་གཞི་བྱས་འདྲ་པོ་བྱས་པ་ཡིན་ན། གོ་གི་འདུག་གས། གོ་གི་འདུག་གོ་གི་འདུག་འགྲིག་འདུག་ལགས་སོ། ཏུན་ཧོང་ཡིག་རྙིང་ནང་ཡི་གེ་འདྲ་པོ་བྱས་པ་ཡིན་ན། ཞང་ཞུང་དེ་ལ་ཡང་ན་གཉེན་བྱེད་དགོས་རེད་ཟེར། ཡང་ན་དམག་བྱེད་དགོས་ག་ཡང་ན་གང་བྱེད་དགོས་ཟེར་ཡ་གི་དྲི་བ་འདྲ་པོ་དེ་ར་ཚིག་ཐུང་ཐུང་འདྲ་པོ་ཅིག་སླེབས་ཡོད་རེད། འོ་རེད། དེ་སླེབས་དུས་ཙམ་པ་ལ་ཞང་ཞུང་ཟེར་ཡ་སྐབས་དེ་དུས་ཙམ་པ་ལ། ད་ཁོ་ག་རེ་ཟེར་རྒྱ་ཡི་གི་ད་ཐང་ཡིག་གསར་རྙིང་དབང་དུ་བཏང་ན་ད་ཁྲི་ག་རེ་ཟེར་རེད་ཟེར་ན་ཞང་ཞུང་ཆེ་བ་དེ་ལ་དེ་རེད་བ། ད་ལྟ་མི་ཁྲི་80000ཡང་ཡོད་འདུག་ལབ་ར། ཡིན་ན་ཡང་སྲོང་བཙན་ཁོ་རང་གི་སྐབས་དེ་དུས་ཀྱི་ཞང་ཞུང་ཟེར་ཡ་དེ་དངོས་གནས་ཀྱི་རྩ་ཆེན་པོ་འདྲ་བོ་དང་སྟོབས་ཆེན་པོ་འདྲ་བོ་འཛིན་ཡོད་རེད། ད་ང་ཚོ་ཐོག་མ་གཉེན་གྱིས་ལབ་རེད། འོ་རེད། དེ་ལྷག་པར་དུ་མ་བརྩིས་པ་དེ་ཐང་ཡིག་གསར་རྙིང་དེའི་ནང་ལ་མ་བརྩིས་པ་ཞང་ཞུང་དུ་བསྡེབས་ཏེ་ཨ་ཡ་ལ་སྨད་དྲངས་ལབ་རེད། དེ་ལབ་དུས་ཙམ་པ་ལ་ཞང་ཞུང་མཉམ་སྡེབ་བྱས་ནས་ཨ་ཡ་སྨད་བརྒྱབ་པ་རེད། ད་སྲོང་བཙན་གྱིས། རེད་རེད། དེ་སོ་བལྟ་འོང་དུས་ཙམ་པ་ལ་སྐབས་དེ་དུས་ཞང་ཞུང་ཟེར་ཡ་དེ་ཁོ་རང་གི་ད་བོད་ཀྱི་རྒྱལ་ཕྲན་ནང་ནས་སྟོབས་ཆེ་ཤོས་དང་ལྷག་པར་བཞིན་དུ་ད་ཁོ་རང་གི་གཅིག་བྱས་ན་མཐུན་ཚོགས་དང་གཉིས་བྱས་ན་ཡང་མ་འོངས་པ། མ་འོངས་པའི་ཁ་ཕྱོགས་བཙལ་ཡ་ཨེ། བོད་ཀྱི་མཐུན་གྲོགས་ཡོད་ན་མེད་ན་འདུག་ད་ཞུ་གོ་གཙོ་ཏོག་ཏོག་ཁ་ལ་ཉན་ཉན་ཞུ་གོ་བར་ད། རྒྱུ་གི་ཁ་ལ་མ་ཉན་པ་ཅིག་དེ་ནས་དབང་དུ་བསྡུས་བཞག་པ་རེད་བ། དེ་ཞུ་གོ་ཁ་ལ་མ་ཉན་པ་ཅིག་དབང་དུ་བསྡུས་བཞག་པ་རེད་ད་ཏུ་སེ། ཨ་ནི་ཁྱེད་ཚོ་དེ་འདྲ་ད་ལྟ་དེའི་ནང་ལོ་མི་30་50་ང་རང་ཞིག་འདུག་དེབ་ད་ལྟ་ཀླད་ཙམ་ཞིག་ཉོས་ཨ་ལ་ཁྱེད་རྣམ་པ། ད་ཏོག་ཏོག་སྲོང་བཙན་གྱི་དུས་ཚོད་དུ་བ་ལ་བོད་པའི་དབུ་འཕང་གོང་དུ་བསྟོད་པའི་གི་དུས་ཚོད་འདྲ་པོ་ཅིག་རེད། བརྟན་མ་12དམ་ལ་མ་བཏགས་གོང་ཟེར། གཉན་ཆེན་ཐང་ལྷས་གོ་བརྡ་མ་ཞུས་གོང་། རྒྱལ་བློན་སྤུངས་ཐང་ལྕགས་ཐག་མ་གཏོར་གོང་། རེད་བ། རྒྱལ་བློན་གྱི་སྤུངས་ཐང་གི་ལྕགས་ཐག་དེ་ཚོ་མ་གཏོར་གི་གོང་ལ་ཨ་ནི་སྤུར་རྒྱལ་བཙན་པོའི་གི་དབུ་འཕང་དེ་གོང་ལ་བསྟོད་བྱས་བསྡད་བསྡད་ཡོད་རེད། དེ་གོང་འདྲ་པོ་ཅིག་འདིར་བྱས་བྱས་བསྡད་བསྡད་ཡོད་རེད། ཨ་ནི་གནམ་ལྕགས་ཕུར་པ་བྲག་ལ་མ་བཏབ་གོང་རེད་བ། གནམ་ལྕགས་ཕུར་པ་དེ་ཚོ་བྲག་ལ་མ་བཏབ་གི་གོང་། རྡོ་རྗེ་རྒྱ་གྲམ་དེ་ཚོ་མགོ་ལ་མ་བཞག་གི་གོང་རེད་བ། རབས་ཆད་ཕོ་མོས་གི་ཡུལ་གྲུ་མ་བཀང་གི་གོང་། གདོང་དམར་བོད་མིའི་བློ་ཁ་གཅིག་ལ་གཏོད་ཟེར། གདོང་དམར་གྱི་བོད་པ་ཚང་ཟེར་ཡ་དེ་བློ་ཁ་གཅིག་ལ་གཏད་བྱས་བསྡད་ཡོད་རེད། ཨ་ནི་དར་མའི་མགོ་ལ་རྭ་ཅོ་མ་གི་གོང་རེད་བ། ཕོ་ཧྲེང་ལྷ་ལུང་ག་རེ་ཟེར་དུས་ཙམ་པ་ལ་བློ་ཁ་མ་བསྒྱུར་གོང་། དེ་གི་ཁྱོད་རང་གི་དེའི་རྩོམ་དེ་ངས་ཕལ་ཆེར་མཐོང་མྱོང་ཡོད་ས་རེད། གདོང་དམར་བོད་པའི་དབུ་འཕང་གོང་ལ་བསྟོད་ཟེར་འདུག་ཟེར་རེད། ད་གོ་གི་འདུག་ཨེ། དེ་ང་དེ་ཁ་པར་ཅིག་སླེབས་སྐྱིད་ད། ཁ་པར་དེ་སླེབས་ཤིང་ཡག་པོ་མི་འདུག་ཨ་ནི། ད་ཁྱེད་ཀྱི་ཁྱེད་དབུ་འཕང་ཆེས་མཐོ་ཤོས་དེ་ད་དེ་དུས་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་རེད་བ། ཁྲི་སྲོང་གི་དུས་ཚོད་ཟེར་ནས་ལས་ཀའི་ཁྲི་སྲོང་གི་ཆོས་ལུགས་ལ་མགོ་མ་འཁོར་གི་གོང་ལ་མ་ཤང་གི་སྲིད་སྐྱོང་རོགས་བྱས་པའི་གི་དུས་ཚོད་དེ་ལ་ག་རེ་ཟེར་དུས་ཐང་ལ་དམག་རྒྱག་ཡ་ད་དུས་ཚོད་ཀྱི་དུས་ཚོད་དེ་དེ་ཁེལ་བསྡད་ཡོད་རེད། ཨ་ནི་ཁྲི་སྲོང་ཨ་ནི། གཞུག་གུ་ཆབ་སྲིད་པ་གཅིག་ག་ཆབ་སྲིད་ལ་མ་ཆགས་པ་བྱས། གཞུག་གུ་ཆོས་ལུགས་ཀྱི་གཅིག་ཡར་མར་འཐེན་བྱས་བྱས་དེའི་གི་བར་མཚམས་ལ་བསྡད་ཤུལ་གྱི་རིང་ལ་ཨ་ནི་རྒྱལ་ཁབ་ཆེན་ཆེ་ཡ་ཟེར་བ་མ་རེད། ད་རྒྱལ་ཁབ་དེ་སྟོབས་ཆེན་པོ་བཟོས་བཞག་ཡོད་རེད། ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་སྲོང་བཙན་སྒམ་པོ་དང་དེ་ནས་མར་ལ་ཨ་ནི་གུང་སྲོང་གུང་བཙན་དང་མང་སྲོང་མང་བཙན་དང་ཨ་ནི་དེ་བས་ཀྱང་ཨ་ནི་ཁྲི་འདུས་སྲོང་དང་འབྲོ་བཟའ་ཁྲི་མ་ལོད་དང་ཨ་ནི་མེས་ཨག་ཚོམ་དང་དེ་ཚོའི་གི་ནང་ལོགས་ལ་རྒྱལ་རྒྱུད་འདྲ་པོ་ཅིག་ཡར་བརྩིས་ཡོང་དུས་མ་འབྲོ་བཟའ་ཁྲི་མ་ལོད་དེ་ཁ་ཤས་ཀྱིས་བརྩི་གི་འདུག་ཁ་ཤས་ཀྱིས་བརྩི་གི་མ་རེད། དེ་ཚོའི་གི་ལམ་ཁ་ནས། དེ་གས་ཀྱི་དཀའ་ལས་འདྲ་པོ་ཅིག་བཏབ་བྱས་བྱས་ཞེ་པོ་ཅིག་བཟོས་བཞག་པ་རེད་བ། སྟོབས་ཆེན་པོ་ཆ་ཚང་སྤྲད་ཡོད་རེད། དེ་རེད། ཡིན་ནའི་ལས་ཀའི་རྡོག་རྡོག་ར་པོ་ཅིག་ག་རེ་ཟེར་དུས་ཙམ་པ་ལ་དེའི་དུས་ཚོད་ལ་ཁྲི་སྲོང་གི་ཁོ་རང་དགུང་ལོ་ཆུང་ངུ་གི་དུས་ཚོད་ལ་སྲིད་སྐྱོང་རོགས་དེ་ཚོ་མ་ཤང་ཁྲོམ་པ་རྒྱལ་དང་ད་ལྟ་ཉེ་ལམ་སྟག་སྒྲ་ཀླུ་ཁོང་དེ་ཚོ་གིས་བྱས་ཡོང་དུས་དཔེ་མི་སྲིད་པའི་གི་སྟོབས་འབྱོར་ལྡན་བསྡད་པ་དམག་གི་སྟོབས་ཤུགས་ཡོད་བསྡད་པ་ཆགས་རེད། ཨ་ནི་དེའི་དུས་མཚམས་ནས་ཨ་ནི་ཁྲི་སྲོང་གི་དུས་ཚོད་ལ་རབས་ཆད་ཀྱི་ཕོ་མོའི་གི་སྡེ་དེ་དང་པོ་དེ་བཙུགས་པ་རེད་བ། དུང་དཀར་བློ་བཟང་འཕྲིན་ལས་ཀྱིས་ཁྲི་སྲོང་ལྡེ་བཙན་ནས་བཟུང་སྟེ་ཨ་ནི་རབས་ཆད་ཀྱི་སྡེ་དང་པོ་དེ་བཙུགས། ཨ་ནི་ཆོས་ལུགས་ཀྱི་གྲུབ་མཐའ་གི་འཐེན་འཁྱེར་འདྲ་པོ་གི་བར་དུ་ལ་ཁོ་རང་ཡར་ཟེར་མར་ཟེར་དེའི་གི་བར་མཚམས་ནས་ཁོ་རང་གི་ཚེ་སྲོག་དེ་གང་ལྟར་མ་ད་བཅོམ་བཞག་པ་རེད། གཉའ་ཁྲི་བཙན་པོ་ནས་བཟུང་སྟེ་ཁྲི་སྲོང་ལྡེ་བཙན་མ་རེད་པ། བོད་ཀྱི་ང་དེ་ག་རེ་བཟོ་གི་རེད། ད་དེ་སྲིད་དབང་དེ་ད་བོད་རྒྱལ་བཙན་པོ་ཟེར་དགོས་ན་འདྲ། བཙན་པོའི་རྒྱལ་ཁབ་ཟེར་དགོས་ན་འདྲ། ཁྲི་སྲོང་ལྡེ་བཙན་མ་སོགས་པ་དེ་ཡར་ཡར་མ་གཏོགས་མར་མར་འགྲོ་མ་མྱོང་པ་ཕལ་ཆེར་རེད། ད་གྲི་གུམ་བཙན་པོའི་སྐབས་སུ་མི་ཞིག་ཏོག་ཙམ་ལྷག་པ་རེད་བ། འོ་རེད། ད་དེའི་བརྒྱུད་རིམ་ཁྲོད་ནས་ཁྲི་སྲོང་ལྡེ་བཙན་མ་རོགས་པ་དེ་ད་ཡར་ཡར་རྐྱང་རྐྱང་སོང་དུས་ཙམ་པ་ད་ཁྲི་སྲོང་ལྡེ་བཙན་སྐབས་སུ་ལ་ད་སྟོབས་འབྱོར་ཆེ་ཤོས་ཟེར་ན་ད་ཤེས་དགོས། དེ་ག་བ་ཤེས་དགོས་ཟེར། ཁྲི་སྲོང་ལྡེ་བཙན་གྱི་ཚེ་སྟོད་དེ་བ་ཤེས་དགོས། ད་ ཚེ་སྟོད་ལ་བཤད་དགོས་རེད། ཚེ་སྨད་ལ་བཤད་ཡོང་རེད། དེ་རེད། ད་ཁྲི་སྲོང་ལྡེ་བཙན་གྱི་ཚེ་སྨད་ནས་བཟུང་གི་ད་རྒུད་པ་འགོ་ཚུགས་ཟེར་རང་རེད། ཨ་ནི་བོད་བཙན་པོ་གི་རྒྱལ་རབས་རྒུད་པའི་གི་འགོ་དེ་བརྩམས་བྱས་ཀྱང་ཁྲི་སྲོང་ཁོ་རང་ཡིན་ན་ལས་ཀའི་བསམ་ཡས་ཀྱི་དེ་ནས་མར་ལ་འགྲོ་བ་རེད། མུ་ནེ་བཙན་པོ་གི་དུས་ཚོད་ལ་ཆབ་སྲིད་དང་དེ་ཚོ་ཤུགས་ཆེན་པོ་སྐད་བྱུང་བ་མ་རེད། དེ་ནས་མར་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་ཁྲི་ལྡེ་སྲོང་བཙན་རེད་བ། ཁྲི་ལྡེ་སྲོང་བཙན་དང་ད་ལྟ་དུས་ཚོད་ཀྱི་དུས་ཚོད་ལ་དེ་འདྲས་དེ་འདྲས་ར་ཆེ་རེད། ཨ་ནི་དེ་ནས་ཀྱི་ཁྲི་རལ་པ་ཅན་གྱི་དུས་ཚོད་དུ་བ་ལ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་བོད་ཀྱི་ཅིག་ཆབ་དཔལ་རིག་གསུམ་ཚང་མ་ལོག་སྟེ་རབས་ཆད་ཕོ་མོ་གི་ལག་པ་ལ་སྤྲད་བྱས་བྱས་རྦད་དེ་ལས་ཀ་མང་པོ་ཅིག་བྱས་བྱས་ཨ་ནི་རབས་ཆད་ཕོ་གཅིག་ལ་ག་རེ་རེད་ཟེར་མི་ཁྱིམ་བདུན་ཙམ་ཅིག་གི་དཀའ། ཁ་ཤས་ཀྱིས་ད་མང་ཆེ་བ་ཞིག་གིས་ཁྲི་སྲོང་ལྡེ་བཙན་ཟེར་ཡོང་དུས་སྤྱིར་བཏང་ཁོ་གི་ཞལ་ཆེ་ཆེ་ཤོས་དེ་ད། པདྨ་སམ་བྷ་ཝ་དང་། འདི་གི་བོ་དྷི་ས་ཏྭ་འདི་ཚོ་གདན་འདྲེན་ཞུས་པ་ལ་ངོས་འཛིན་བྱེད་ཀྱི་འདུག་ད་ཁྲི་སྲོང་ལྡེ་བཙན་གྱི་ཞབས་ཕྱི་ཆེ་ཤོས་དེ་འཇོག་དགོས་ཀྱི་ཡོད་པ་ཡིན་ན། ཚངས་དབྱངས་ལ་དམག་རྒྱབ་ལས་དེ་འཇོག་དགོས་ས་རེད་འདུག་ཡོད་མ་རེད། དེ་ཁྲི་སྲོང་དང་འདྲ་བོ། ད་དེ། ཁྲི་སྲོང་ལོ་ཆུང་ཆུང་ད་རེད། དེ་ཆེ་ཤོས་ཟེར་ན་ད་ཕལ་ཆེར་ད་ཁྲི་སྲོང་ལྡེ་བཙན་ཁོ་རང་གི་ཀུན་སློང་དང་དེ་ལས་མི་གི་ད་གཙོ་བོ་ད་སྟག་སྒྲ་ཀླུ་མགོན་གཉིས་ཀྱི་སྲིད་བཟུང་དེ་ཁ་ཐོར་བ། རེད་རེད་རེད། དང་དྲང་ལ་དམག་རྒྱག་དུས་ཙམ་པ་ལ་ཁོ་རང་ད་ལྟ་བཙན་པོ་གི་མིང་ཡོད་རེད་མ་གཞི་ཁོ་རང་དགུང་ལོ་ཆུང་ཆུང་རེད། གཙོ་བོ་རྡོག་རྡོག་དེ་སྟག་སྒྲ་ཀླུ་མགོན་དང་མ་ཤང་ཁྲོམ་པ་རྒྱལ་གྱི་སྲིད་བཟུང་བའི་གི་དུས་ཚོད་རེད། ད་དེ་ནས་གི་ག་རེ་རེད་ཟེར་དུས་ཙམ་པ་ལ་ཁོ་རང་ཡར་ཚར་བྱས་བྱས་ཁོ་རང་གི་མ་ཤང་ཁྲོམ་པ་རྒྱལ་དེ་ཚོ་བསད་ཚར་བའི་གི་རྗེས་ལ་དཔེ་ཆོས་ལུགས་རྐྱང་རྐྱང་མགོ་འཁོར་བསྡད་པ་རེད། ད་འདུག་སེ་རེད། ཁྲི་སྲོང་ལྡེ་བཙན་གྱི་མཛད་རྗེས་ག་རེ་འཇོག་དགོས་ན་ང་ཚོ་ཤེས་ས་མི་འདུག་དངོས་གནས་མི་འདུག་ད་ལྟ་མཛད་རྗེས་ཟེར་ན་ཕལ་ཆེར་ག་རེ་འཇོག་དགོས་ན་ང་ཚོ་ཤེས་ས། ཡག་པོ་ད་དེ། ད་ཁྲི་སྲོང་གི་བྱས་རྗེས་བཞག་ཤོག་ཟེར་ན་ཆོས་ལུགས་པ་དེ་གས་ལ་ད་དངོས་གནས་དྲང་གནས་ལྟོ་ཕོགས་ཡག་པོ་ཞིག་རག་པའི་དཀོན་མཆོག་ལས་ཀ་ལས་ཀ་ཞེ་དྲག་ལས་མ་དགོས་པ་ལ་ལྟོ་ཟ་ཡས་ཅིག་བཟོས་པ་རེད། ག་རེ་རེད་ཟེར་དུས་ཁྲི་སྲོང་གི་དུས་ལ་དང་པོ་ཐོག་མ་ཨ་ནི་རབ་བྱེད་ཀྱི་སྡེ་དེ་ཚོ་བཙུགས་ཡོང་དུས་ཙམ་པ་ལ་རབ་བྱེད་དེ་ཚོ་ལ་ག་རེ་རེད་ཟེར་འཚོ་བ་བླ་ནས་སྦྱར་ཟེར་རྒྱལ་པོ་ཚང་གི་བང་མཛོད་ནས་ཨ་ནི་སྤྲད་ཅིག་བྱས་ལྟོ་བསྡད་ཅིག་བཞག་པ་རེད་བ་བཟོས་བྱས། ཁྲི་སྲོང་གི་ཞལ་ཆེམས་ཆེ་ཤོས་དེ་དག་བསམ་ཡས་བཞེངས་པ་དེ་མ་རེད་པས། རེད། ལམ་རྒྱུད་དེ་རེད་བ། ད་ང་ཚོ་བོ་དྷི་ས་ཏྭ་དང་ཁུ་བོ་དེ་ནས་སློབ་དཔོན་པདྨ་འབྱུང་གནས་ཚོ་དེ་ཡང་དང་དེ་ནས་བསམ་ཡས་བཞེངས་ང་དེ་ད་གཙོ་བོ་དེ་ཚོ་རེད་བ། རེད། རྒྱལ་བློན་དཔུང་ནང་ད་དེ་ལྕགས་ཐག་གི་ཁྲང་ཨན་ལ་དུས་ཚོད་དེ་ལ་རེད། ཁྲང་ཨན་ལ་དམག་རྒྱག་ཡ་དེ་ད་ཁྲི་སྲོང་ལྡེ་བཙན་གྱི་བཀའ་མ་ཕབ་པའི་གི་ཐོག་ནས་དེ་ནས་བློན་པོ་སྟག་སྒྲ་ཀླུ་མགོན་གྱིས་ད་ཁོ་རང་རང་གི་རང་སྡུག་ལྟར་ཤེས་ཀྱི་རྒྱབ་ཡོད་པ་རེད་ཟེར་གྱི་ཡོད་རེད་བ། ཟེར་གྱི་ཡོད་མ་རེད། ད་རང་གི་སྐད་ཆ་སྐོར་གོ་མི་འདུག་ཁྲི་སྲོང་དེ་བཙན་པོ་གི་མིང་ཡོད་རེད་མ་གཞི་ཆབ་སྲིད་དེ་འདྲ་བྱེད་ཐུབ་ཡག་གི་ལོ་ལ་སླེབས་ཡོད་མ་རེད། དེའི་དུས་ཚོད་དེ་ལ་གཙོ་བོ་ཆབ་སྲིད་སྐྱོང་རོགས་བྱེད་དེ་ཉན་དེ་སུས་འཇིགས་པ་རེད་ཟེར་དུས་ཆབ་སྲིད་ཀྱི་སྒྲོམ་གཞི་ཚང་མ་ལོག་གི་ལས་ཀ་དེ་མ་ཤང་ཁྲོམ་པ་རྒྱལ་གྱིས་བྱེད། ཨོ། ད་ཁྲང་ཨན་དམག་རྒྱག་ཡ་དེ་ཆོག་མཆན་བཏང་མཁན་དེ་མ་ཤང་ཁྲོམ་པ་རྒྱལ་ཟེར་ཡ་དེ་རེད་པས། མ་ཤང་ཁྲོམ་པ་རྒྱལ་དང་ད་ལྟ་ཉེ་ལམ་སྟག་སྒྲ་ཀླུ་མགོན་དུས་ཚོད་རེད། ད་ང་ཚོ་འདི་ལ་ཆ་རེད། དཔེར་ཆ་བཞག་ན་ཏཱ་ལའི་བླ་མ་སྐུ་ཕྲེང་དྲུག་པ་དེ་ཡང་སྲིད་ངོས་འཛིན་བརྒྱབ་པ་རེད་ཟེར། ཁྲི་ལ་ཡར་བཞག་སྟེ་ཡང་སྲིད་ངོས་འཛིན་བརྒྱབ་པ་རེད། ཡིན་ཡང་ཏཱ་ལའི་བླ་མ་དེ་ཨ་ནི་སྐུ་ཕྲེང་དྲུག་པ་དེ་ག་རེ་རེད་ཟེར་དུས་དགའ་ལྡན་ཕོ་བྲང་གི་སྲིད་དབང་གི་གཙོ་བོ་རེད་དེ། ད་ཡིན་ན་ཡང་འདི་ལོ་ཆུང་ཆུང་ལོ་21ལ་མ་སླེབས་ཀྱི་བར་དུ་ལ་མིང་དེ་ཡོད་རེད་མ་གཞི་ཆབ་སྲིད་འདི་ག་རེ་རེད་ཟེར་དུས་ཙམ་པ་ལ་ཁོ་རང་དགའ་ལྡན་ཕོ་བྲང་གི་སྲིད་དབང་གི་ནང་ལོགས། ད་དེ་ཡིན་གྱི་རེད། ད་ཁྲི་སྲོང་ལྡེ་བཙན་གྱི་མཛད་རྗེས་ཆེ་ཤོས་དེ་ཕལ་ཆེར་སྟག་སྒྲ་ཀླུ་མགོན་གྱི་མཛད་རྗེས་ཀྱི་རྡོ་རིང་གྱེན་ལངས་རེད་བ། ཨོ་དེ་རེད། ཨོ་དེ་ལ་ད་ཁོ་རང་གི་རིང་ཁོ་བྱས་པ་དེ་རེད་བ། ད་དེ་ཕལ་ཆེར་ཡིན་གྱི་རེད། ད་དངོས་གནས་དྲང་གནས་ག་རེ་ཟེར་ན་ད་ལྟ་ཆ་ནས་བལྟས་ན་ལོ་རྒྱུས་ཀྱི་རྡོ་རིང་འདྲ་བོ་བཙུགས་ཀྱི་གཉིས་ནས་བཟང་ལ་བཟང་སྡུག་འདྲ་བོ་ངན་ལ་སྨ་ར་ཟེར་ཡ་དེ་རྟག་བརྟན་འདྲ་བོ་བྱས་ཏེ་ཐུན་མོང་མ་ཡིན་པའི་རྡོ་རིང་གྱེན་ལངས་རེད་བ། དེ་ཁོ་རང་གི་མཛད་རྗེས་ཀྱི་ལམ་ནས་ད་ལྟ་བཀོད་ཡོད་རེད། དེ་རྡོ་རིང་དེ་སྔོན་དེ་ད་སྤྱིར་བཏང་མ་གཞི་རྒྱལ་པོ་ཡིན་པའི་ཆ་ནས་སྐབས་དེ་དུས་ཀྱི་མི་སྣ་ཁོ་རང་མིང་ག་རེ་བྱིན་དེ་བཀོད་རེད་བ། ཡིན་ནའི་སྐབས་དེ་དུས་ཀྱི་ཡིན་དུས་ཙམ་པ་ལ་ཕལ་ཆེར་རྡོ་རིང་བཀོད་པ་དེ་ཚོ་རླབས་ཆེན་པོ་འདྲ་མིན་ན་སྐབས་དེ་དུས་ཙམ་པ་རྡོ་རིང་བཀོད་དུས་ཙམ་པ་ཡང་དེ་ཅེ་ཁོ་རང་གི་ག་རེ་ཟེར་དགོས་རེད། དེ་གཞི་ཡོད་ས་མ་རེད། ད་དེ། ད་སྐྱེས་ན་ཆབ་སྲིད་ཡང་དགོས་པ། དཔལ་འབྱོར་ཡང་དགོས་པ། ཆོས་ལུགས་ཡང་དགོས་པ། སྐབས་དེ་དུས་དགོས་པ་མང་པོ་ཅིག་སྐབས་ཐོག་ཡིན་ས་རེད། ད་ཚད་མེད་ལྟ་བ་ལ་ཆོས་ལུགས་མ་གཏོགས་བོད་ཀྱི་ཆབ་སྲིད་ཟེར་ཡ་དང་དམག་དོན་ཟེར་ཕལ་ཆེར་མི་དགོས་པ་རེད་ཟེར་བ། རེད། ཁོ་རང་ཕར་ཕྱོགས་ལ་ཕར་ཞུགས། ཨོ་ཁོ་རང་ཕྱོགས་ལ་ཞུགས་ཟེར་དུས་ཙམ་པ་དེ་ནས་ད་མ་རྒྱལ་ཟེར་ཡ་དེ་སྡིག་པ་རེད་བ། ཨོ་རེད། དེ་ཡིན་ཙང་ང་ཚོ་ད་དངོས་གནས་ད་ང་ཚོ་བདེན་པོ་ཐུབ་པའི་སྐད་ཆ་བཤད་དགོས་རེད། དེ་མ་གཏོགས་ད་ཚོགས་པའི་རང་བཞིན་ཤེས་ན་ཆོག་གི་རེད། བདེན་པོ་ཐུབ་པའི་སྐད་ཆ་དེ་བཤད་ཡོང་དུས་ཙམ་པ་ལ་ད་ང་ཚོ་དེ་དེ་རིང་ཁ་ཚོ་གི་ད་ལྟ་དེ་བདེན་པོ་ཐུབ་པའི་ད་ཡིག་རྙིང་ཟེར་ཡ་དུ་ད་དེ་རིང་ཁ་ཚོ་ག་རེ་ཟེར་ན་ད་ང་ཚོ་དེ་ཡིག་ཚང་རིག་པ་ད་རྡོ་རིང་ཡིག་ཚང་རིག་པ་ཟེར། ཁྲབ་ཤིང་ཡིག་ཚང་རིག་པ་ཟེར་ཡ་དང་ད་ཤོག་ཐོག་ལ་ཡིག་ཚང་རིག་པ་ཟེར་བཤད་ཡོང་དུས་ཙམ་པ་ལ་ད་དེ་རིང་ཁ་ཚོ་དེ་རྡོ་རིང་ཡིག་ཚང་རིག་པ་ཟེར་ཡ་དེ་བལྟ་ཡོང་དུས་ཙམ་པ་ལ། ད་ལྟ་ང་ཚོ་དབོན་ཞང་གི་རྡོ་རིང་དེ་ཚོ་ངོ་བཏང་དུས་དཔེར་ན་ད་དེ་བཙུགས་དུས་ཙམ་པ་ལ་ད་རྒྱ་དང་ཟུང་འབྲེལ་བ་བཙུགས་རེད་བ། རྒྱ་དང་ཟུང་འབྲེལ་བ་བཙུགས་པའི་ཁ་ཐོག་དེ་བ་ང་ཚོ་བོད་བཙན་པོ་གི་ཁ་ག་རེ་བཏང་ཡོད་རེད་དུས་ཙམ་པ་ལ། དཔེར་ན་ཤར་ཕྱོགས་ཀྱི་ག་རེ་རེད་ཟེར་ཏེ་ཤར་ཕྱོགས་རྒྱ་གར་དང་ནུབ་ཕྱོགས་ཀྱི་སྟག་གཟིག་དང་ལྷོ་ཕྱོགས་ཀྱི་ལི་ཡུལ་དང་ཤར་ཕྱོགས་ད། ད་དེ་རེད་བ། ཤར་ཕྱོགས་རྒྱ་དེ་སོགས་ཀྱི་ང་ཚོ་བོད་ཆེན་པོ་དེ་ལ་མི་དགོས་པ་དང་མི་བདེ་བ་དང་མི་དགོས་པ་མེད་ཟེར་ཡ་ད་ཁ་ཆེན་པོ་གཏོང་བ་རེད་ད། ད་དེ་ཁ་ཆེན་པོ་ང་ཚོ་ག་རེ་ཤེས་དགོས་ག་རེ་རྟོགས་དགོས་ཟེར་དུས་ཙམ་དངོས་གནས་ཀྱི་ད་དེའི་སྐབས་ཐོག་དང་དེ་བ་ལ་ད་ང་ཚོ་དེ་རིང་ཁ་ཚོ་ཤེས་དུས་ཨེ་ཤ་ཡའི་ད་འཛམ་གླིང་སུམ་ཆ་ཟེར་གི་རེད་དེ་འཛམ་གླིང་སུམ་ཆ་མི་ཤེས་དུས་ཨེ་ཤ་ཡའི་གླིང་ཕྲན་ནང་ནས་ད་དངོས་གནས་རིག་རིག་ཆུག་ཆུག་ནི་སྒོ་ང་སེར་པོ་ཟེར་ཡིན་པ་ཏག་ཏག་བསྟན་ཡོང་གི་རེད་ད། འོ་རེད། རེད། ད་དེ་ང་ཚོ་ཧ་གོ་འོང་རེད་ད། ད་ཡང་དེ་དང་ཧ་ཅིག་ག་རེ་གོ་གི་རེད་དུ་ཟེར། ལྔ་བརྒྱ་ཁྲི་རལ་དང་ཨ་ནི་ང་ཚོ་གི་ད་ཤུགས་ཆེ་ཤོས་ཆེ་བོ་འདྲ་བོ་ན་ད་སྲོང་བཙན་སྒམ་པོའི་སྐབས་སུ་ཆོས་ག་ཚོད་བཙལ་མེད་ཧ་གོ་གི་ཡོད་མ་རེད། དེ་ནས་ཡིན་ན་ཡང་དངོས་གནས་ཆོས་ལུགས་ཤུགས་ཆེ་ཤོས་ད་ཁྲི་སྲོང་ལྡེ་བཙན་སྐབས་ཐོག་ནས་འགོ་བཟུང་སྟེ་ལྔ་བརྒྱ་ཁྲི་རལ་བར་དུ་བསམ་བློ་གཏོང་ལོ་ངོ་72ཡང་ཡང་ད་ཕལ་ཆེར་ཐུག་ཡོད་རེད། ད་ལོ་72ད་ཡོངས་ཁྱབ་ཀྱི་བརྩི་སྟངས་བསམ་འོང་ལ་དེའི་བར་དུ་བ་ལ་ལྔ་བརྒྱ་ཁྲི་རལ་གྱི་ག་རེ་འགྱོད་པ་བྱས་པ་རེད་ཟེར་དུས། ད་དེ་རིང་ནས་འགོ་བཙུགས་ཏེ་ང་ཚོ་དམག་མི་མ་གཞི་མཐུན་སྒྲིལ་གྱི་རྡོ་རིང་ཟེར་ཡ་བཟོ་དགོས་རྒྱུ་མཚན་ག་རེ་ཟེར་ན། ད་རྒྱ་རྒྱ་ས་ལ་སྐྱིད་བོད་བོད་ས་ལ་བདེ། དེ་རིང་ནས་བཟུང་སྟེ་ང་ཚོ་ཕན་ཚུན་ལ་དམག་མི་རྒྱག་ཟེར། ད་དངོས་གནས་དུ་སོ་སོའི་གི་ས་ཁོངས་ལ་སོ་སོ་བརྟན་སྲུང་བྱེད་མ་གཏོགས་དམག་མི་རྒྱག་ཟེར། དམག་རྒྱག་ན་སྡིག་པ་རེད་འདུག་ཟེར། ད་དངོས་གནས་མི་གཟུགས་དྲག་ཤུལ་བྱེད་གི་འདུག་དེ་རིང་བཟུང་ནས་དམག་མི་རྒྱག་ཟེར་ནས་རྡོ་རིང་བཙོང་བཞག་རྒྱུར་ད། རེད། འོ་རེད། ད་དེ་ག་རེ་ཤེས་དགོས་རེད་འདུག་བསམ་པ་ལ་ལོ་70གི་རིང་དུ་བ་ལ་རྒྱལ་པོ་དེའི་ནང་ལ་ཆོས་ཟེར་ཡ་དེ་ཀླད་པ་དེ་ཞུགས་སོང་དུས་ཙམ་པ་རྩ་བ་ཉིད་ནས་དམག་རྒྱག་མི་ཕོད་པ། དམག་རྒྱག་ན་དངོས་གནས་དྲང་ནས་མི་ཤི་མི་གསོད་ཀྱི་རྩ་བ་འགྲོ་དུས། མི་ཤི་མི་གསོད་རྩ་བ་འགྲོ་དུས་མཐའ་ཐུག་གི་དམྱལ་བ་མ་གཏོགས་འགྲོ་ས་མེད་དུས་ཙམ་པ་ལ། ད་དེའི་གི་དགེ་སྡིག་སྤང་བླང་གི་ལྟ་བ་ལེན་དུས་ཙམ་པ་དེ་ར་རང་བཙན་པོའི་གི་སྙིང་སྟོབས་དེ་ར་ར་ཕངས་ཡོད་རེད། དངོས་གནས་དྲང་པོ་ལ་ཡིན་ད། འོ་རེད། དེ་རེད་གོ་མ་རེད། ད་གཉེན་པོའི་གི་བཙན་པོའི་གི་སྙིང་སྟོབས་དེ་ར་ཕངས་རེད། ད་ཆོས་ལུགས་གི་དགོས་མཁོ་ཡིན་ན་ཆོག་གི་རེད་བ། ད་གཏོང་ས་གཏོང་རྒྱུ་རེད་བ། ངས་དྲང་པོ་ལ་ཡིན་ད། རེད། ད་ཆོས་ལུགས་དངོས་གནས་ཤེས་ན་དངོས་གནས་ཚོ་བཙན་པོ་དེ་ཚོ་དམག་རྒྱག་ཡ་དང་མི་ཕྱུགས་ཁྲག་གིས་བསད་ཡ་དེ་ད་མ་རུངས་པ་འཇིགས་སུ་རུང་བ་དང་ད་དགེ་སྡིག་མི་འགྱུར་ལས་ཀ་རེད་བ་དེ། རེད། ཡིན་ན་ཡང་ང་ཚོ་ད་བོད་ཀྱི་ས་ཁོངས་དང་མི་རིགས་ཟེར་ཡ་རིག་གནས་ཟེར་ཡ་རྒྱལ་ཁབ་ཟེར་ཡ་དེ་ཡོང་དུས་ཙམ་པ་རྩ་བ་ཉིད་ནས་ཡང་ད་གཏོར་བཤིག་གི་རིག་གནས་བཅོམ་འཛིན་གྱི་རིག་གནས་ཨང་དང་པོ་ད་ཏག་ཏག་ཆོས་ལུགས་ཀྱི་ཀླད་པ་དེ་ལོག་ཉོ་ཐུབ་ཚར་བ་རེད་ད། རེད་དེ་རེད། ད་ལོ་72མ་འགོར་བར་དུ་བ་ལ་བཙན་པོ་དེ་དམ་བཅའ་དེ་ཡོད་པ་རེད། དེ་ནས་ཏུན་ཧོང་ཡིག་རྙིང་ནང་ལ་ད་ལྟ་དེ་བཙན་པོའི་སྨོན་ལམ་ཟེར་གྱི་ཡོད་རེད། ཡོད་ཡོད། སྨོན་ལམ་དེ་ཁ་ཅིག་གིས་ག་དེ་རེད་ད་འུ་དུམ་བཙན་པོའི་སྨོན་ལམ་ཟེར་བྲིས་ཡོད་རེད། དེ་ནས་འུ་དུམ་བཙན་པོ་ཡིན་ས་མ་རེད་ཟེར། དེ་ལྔ་བརྒྱ་ཁྲི་རལ་གྱི་སྨོན་ལམ་ཟེར་རེད་ཟེར་ཡ་དེ་ཡོད་རེད། འཕྲུལ་དེབ་རེད་ལ། འོ་རེད། ཁོས་སྨོན་ལམ་བཏབ་དུས་ག་རེ་བཏབ་པ་རེད་ཟེར། སྔོན་ཆད་ཀྱི་དམག་རྒྱག་པ་དང་མི་བསད་པ་དང་ས་ཁོངས་ཆེད་དུ་དེ་དག་ཐམས་ཅད་ཡོངས་སུ་རྫོགས་པ་ཉེས་པ་ཐམས་ཅད་མཐོལ་ལོ་ཞེས་བཟོད་པ་གསོལ་ཟེར། ད་འགྱོད་པ་གསལ་པོ་བྱས་འགྱོད་བཤགས་གསལ་པོ་ཕུལ་ཡོད་ད། འོ་རེད། ད་དེ་སོགས་ང་ཚོ་ག་རེ་ཤེས་ཡོང་གི་རེད་ཟེར་དུས་ཙམ་པ་ལ། ད་ང་ཚོ་ནང་པ་སངས་རྒྱས་ཟེར་གི་ཆོག་རྒྱ་གར་གི་ད་གཟོད་དེའི་ག་རེ་ཟེར་དགེ་སྡིག་བླང་དོར་གི་ལྟ་བ་ཟེར་ཡ་དེ། དེ་ནི་ལོ་ངོ་70གི་རིང་རིང་དུ་བ་ལ་གཅིག་ཀློག་ཡོད་དུས་ཙམ་པ་ལ་དཔེར་ན་དཀོན་མཆོག་མཁྱེན། ངས་དྲང་པོ་ལ་ད་གོང་གི་སྙིང་སྟོབས་ཟེར་ཡ་གཅིག་མེད་པས་ད་ཁོ་དགྲ་འདུལ་གཉེན་སྐྱོང་གི་སྙིང་སྟོབས་དེ་རྦད་དེ་རྩ་གཏོར་གཏོང་ཚར་བ་རེད། ད་དེ་ཧ་གོ་དགོས་རེད། དེ་ཚོ་ངེད་ཚོ་དེ་ཤེས་དགོས་རེད། ད་དེ་ཚོ་དཔང་རྟགས་ཡོད་འཇོག་དང་ལོ་རྒྱུས་ཡིག་ཚང་སྐོར་བདེན་པོ་ཏག་ཏག་དེ་གཞི་འཇོག་ས་ཡོད་འཇོག་དེ་ཚོ་རེད་ད། རེད། དེ་ཆོས་ལུགས་ནང་ལོགས་ལ་དགེ་བ་བཅུ་དེ་དང་དུ་བླངས་ཚར་ནས་བཟུང་སྟེ་དེ་ནས་དམག་རྒྱག་འདུག་རྒྱུ་ཡོད་མ་རེད་ལེ། དེ་རེད་གི། ཐོག་མར་དང་པོ་སྤོང་དགོས་དེ་གསོད་རྒྱུ་རེད་དོ་རེད། དམག་རྒྱག་ཟེར་ཡ་དེ་མི་གསོད་རྒྱུ་དེ་རེད། དེ་རེད། དེ་གཉིས་མཉམ་པོ་ཡོང་ཡ་ཡོད་མ་རེད་པ། དེ་རེད། དེ་བས་ཀྱང་ད་ལྟ་ཁྲི་རལ་གྱི་དུས་ཚོད་ལ་རྙོག་དྲ་ཚ་ཤོས་ཅིག་ད་ལྟ་འབངས་མི་ཁྱིམ་བདུན་སྤྲད། ཨ་ནི་དམག་དཔོན་དེ་ཚོ་ཚང་མ་ལོ་རྦད་དེ་དམག་ལ་ཕྱིན་ན་ཉེན་ཁ་ཡོད་རེད་བ། མཐའ་མཚམས་འདྲ་པོ་སྲུང་དགོས་བྱུང་ན་དཀའ་ལས་རྒྱག་དགོས། དེ་དུས་ཨ་ནི་རབ་བྱུང་ཟེར་ཡ་དེ་གྲུབ་སོང་ན་ཁོ་ག་རེ་རེད་ཟེར་དུས་ཙམ་པ་ལ་ཚང་མ་ལོ་ཡོད་རེད་བ། མི་ཁྱིམ་བདུན་ཡོད་རེད་བ། གཡོག་པོ། འདི་ཡིན་མི་ཚང་བདུན་ཙམ་ཞིག་ད་གཡོག་རྒྱག་དགོས་ཀྱི་ཡོད་རེད་བ། རེད། མི་ཚང་བདུན་གྱི་གཡོག་རྒྱབ་པ་མ་ཚད་པ་ཁོ་རང་ག་རེ་རེད་གྲྭ་པ་ཅིག་བརྩིས་པ་ཡིན་དུས་ཙམ་དུ་དམག་ཁྲལ་ལ་འགྲོ་དགོས་མ་རེད། རྒྱ་ཁྲལ་ལ་སྐྱེལ་དགོས་མ་རེད། ཨ་ནི་ག་རེ་ཁོ་རང་གི་མཛུབ་གུ་ཅིག་གཏོང་བ་དང་མཛུབ་གུ་བྲེག་ཆོག་རེད། ཁ་ཆུ་ལབ་ཅིག་རྒྱབ་པ་ན་མཆུ་ཏོ་དེ་བྲེག་ཆོག་གི་རེད། དེ་ཚོ་དུས་ཀྱི་སུ་འགྲོ་གི་རེད། དཀོན་མཆོག་གསུམ་དེ་མ་གཏོགས་པའི་དགོས་མ་རེད། ང་ཚོ་དེ་རྒྱལ་ཁབ་ཉམས་རྒུད་ཟེར་ཡ་དེ། རེད། ད་ལྟའི་ཁྲི་རབས། ད་ལྟའི་ཁྲི་རབས་པ་ཁོ་རང་གི་ད་དེ་ཡིན་གྱི་མ་རེད་པ། དེ་ཁོ་གི་ཉེ་འཁོར་དེ་ན་ལ་ད་ཁོ་རང་ལ་དབང་ཆ་མ་རག་པ་འདྲ་བོ་ཅིག་ད་ཁོ་རང་གི་ཉེ་འཁོར་དེ་ན་ལ་ད་ཕྱོགས་ཞེན་མི་སྣ་ཕལ་ཆེར་ཆེན་པོ་ཅིག་ཡོད་ན་མ་གཏོགས་ཁོ་རང་ལ་ད་ཅི་ལྟ་བུའི་གི་ད་དེ་འདྲའི་གི་དབང་ཆ་ཡོད་ན་དེ་འདྲའི་ལས་ཀྱི་མ་རེད་པ་ཕལ་ཆེར། ལས་རེད་ལས་རེད་ལས་གི་ལས་རེད་ལས་རེད། ཁོ་རང་ལ་སངས་རྒྱས་པའི་ཆོས་ལུགས་ཟེར་ཡ་དེ་ལྟ་བ་ནང་ལབ་ཚར་དུས་ཙམ་པ་ལ་དཀོན་མཆོག་གསུམ་རྩིས་མེད་དང་པོ་སངས་རྒྱས་མ་གཏོགས་ཁས་ལེན་མ་རེད་ད་གི། རེད་ད། དེ་ནས་ལས་རྒྱུ་འབྲས་ཟེར་ཚེ་སྔ་ཕྱི་ཟེར་ཡ་དེ་ནས་ད་གཟོད་དེ་དཀོན་མཆོག་དགེ་འདུན་ཟེར་ཡ་དབུ་འཕང་མཐོ་ཟེར་ཡ་དེ་ལ་བརྩི་བཀུར་དང་དེ་ལ་བསྙེན་བཀུར་ཟེར་ཡ་མ་དེ་ལྟ་བ་དེ་ལབ་ཚར་དུས་ཙམ་བརྩི་འགྲོ་གི་རེད་གི། རེད་རེད། ཏག་ཏག་བརྩི་འགྲོ་གི་རེད། ངེད་ཚོ་ཡིས་བརྩི་གི་རེད་ཟེར། ངེད་ཚོ་བརྒྱ་ཆ་100བྱེད་གི་རེད། ངེད་ཚོ་བྱེད་འགྲོ་གི་རེད་གི། དེ་ག་རེ་ཟེར་གི་མ་གཞི་རྩ་བ་ཁོ་རང་བསྟན་དུས་ཙམ་པ་ལ་ཆོས་ལུགས་ཚོ་དཔེར་ན་གཉེན་ཉེ་པོ་མ་འཇམ་པོ་མ་ཟེར་ཧ་ལམ་དུ་མ་སོང་ན་དངོས་གནས་དྲང་གནས་ཀྱི་དེ། ང་ཚོ་ནང་པ་སངས་རྒྱས་པའི་གི་ལྟ་བ་དེ་སྤྱོད་པ་ཟེར་ཡ་དེ་ཚོ་ལབ་འོང་དུས་ཙམ་པ་ལ་མི་ཁོ་རང་དང་པོ་ཉིད་ནས་ཡོང་མི་འཕྲོད་པ་དངོས་གནས་ཡོད་མ་རེད་དེ། རེད། དངོས་གནས་མ་རེད་ད། དེ་བས་ཀྱང་དེ་ནང་ཁྱབ་ཁོངས་ཕར་འཛུལ་ཚར་དུས་ཙམ་པ་ལ་དགེ་འདུན་ལ་དབུ་འཕང་དང་དེ་ལ་བསྙེན་བཀུར་བྱས་པ་ཡིན་ན་ཁྱོད་རང་ཡོང་འགྲོ་ས་ག་རེ་རེད། མི་ཟེར་ཡ་དེ་ད་ན་ཤི་དུར་གསུམ་ཟེར་ཡ་དེ་འདི་འཇིག་རྟེན་འདིའི་སྒང་ལ་སྐྱེ་འཆི་འཇིགས་པ་ཆེ་བ་ཟེར་ཡོད་མ་རེད་བ། ཨོ་རེད། ད་དེ་ཚོ་གི་དུས་པོ་ཆེ་ལ་ག་རེ་མཁོ་གལ་ཆེ་བ་རེད་ཟེར། དགེ་འདུན་གྱི་སྡེ་མཁོ་བ་ཆེ་རེད། ཆོས་ལུགས་སངས་རྒྱས་ཆོས་ལུགས་དེ་མཁོ་གལ་ཆེ་རེད། ད་དེ་ཆེ་འགྲོ་དུས་ཙམ་པ་ལ་ད་སངས་རྒྱས་ཆོས་ལུགས་ཆེ་དུས་ལ་ད་དངོས་གནས་དྲང་གནས་ག་རེ་ཡིན་ན་གཏོང་འགྲོ་གི་རེད། དེ་དཔེར་ན་ལྷ་བླ་མ་ཡེ་ཤེས་འོད་བསམ་བློ་གཏོང་བ་ཡིན་ན་བཙན་པོ་ཁོ་རང་རྒྱལ་རྒྱུད་རེད། དེ་ནི་རྒྱལ་རྒྱུད་ཡིན་པ་མ་ཟད་པར་སོ་སོ་གི་ད་འདྲ་མི་འདྲ་བྱས་པ་རེད། ད་འདི་དེ་ཡོད་མ་རེད། ཨོ་རེད། འདི་ད་འདི་རེད་ཀྱི། ད་བཙན་པོ་གི་དམག་དཔུང་ཁྲོད་ནས་ད་ངར་ཤོས་དེ་མགར་ཁྲི་འདྲེན་བཙན་འགྲོ་རེད་ཟེར་གི་འདུག་བ། དེ་འདྲས་རེད་པས། ད་ཕལ་ཆེར་ངའི་འདྲ་བོ་ཡིན་ན་མདོ་སྟོང་འདྲ་བོ་དེ་ཡོད། ད་ངར་ཤོས་ཟེར་ན་ད་སྐད་གྲགས་ཆེ་ཤོས་དེ་ཡིན་ས་རེད་བསམ་སོང་། དམག་སྒར་ཁོ་རེ་ཁོ་འདི་ད་ཨ་ཡ་ལ་ཕར་བསྡད་ཡ་འདུག་ག་ཡར་ལྷ་ས་བསྡད་མི་འདུག་ག་དམག་རྒྱག་ཡག་གི་ཆེད་དུ། ཨོ་ཅི་ཆོད་རེད། ད་འདི་གི་རྒྱ་གི་འདི་གི་ཤོ་རན་འདི་གི་ཐང་གི་ད་ཐང་ཟེར་གི་རེད་བ། ཐང་གི་ཤོ་རན་ཀུ་ཟེར་ཡ་དེ་ད་དམག་ཐེངས་མ་གཉིས་བརྒྱབ་དུས་དེ་ནས་རྒྱག་ཐུབ་མི་འདུག་ཟེར་བ་ཡིན་ཕམ་སོང་ད་ལེ། ཨོ། ད་ཁོ་ཡང་མགྱོགས་དུ་དེ་ནས་ཁོ་ལམ་ཁོ་དེ་མགྱོགས་དུ་ད་དེ་ཡག་པོ་བྱུང་མི་འདུག་ག་ཨོ། མགྱོགས་དུ་ནས་ཕམ་པོ་ཆེ་བོ་ཅིག་བྱེད་གི་འདུག་ག་ཁོ་རང་དེ་རང་སྲོག་གཅོད་དགོས་ཁེལ་འདུག་ག་ ད་དེ་ནས་ཤེས་རེད། ད་དེ་ཡོང་རེད་ཡ། ད་དེ་ཡོང་རེད། ད་དེ་ཡོང་སྲིད་པ་རེད་བ། ད་དམག་རྒྱུག་མཁས་ཤོས་དེ་ཕལ་ཆེར་སྟག་སྒྲ་ཀླུ་དགོན་འདྲ་བོ་བརྩི་བྱས། ཨ་ནི་དམག་གི་སྟོབས་ཤུགས་འདྲ་བོ་དང་ཨ་ནི་ངར་ཤུགས་འདྲ་བོ་དང་ཚིག་ནི་གང་ཀྱང་མེད་པ་དེ་མགར་ཁྲི་འདྲེན་འདྲ་བོ་བརྩི་ཡོད་ས་རེད་བསམ་བསམ་འདྲ་འདུག་དེང་སང་། ད་ཁོ་རང་གཉིས་པོ་ག་རེ་སྟོབས་ཤུགས་ད་དེ་སྟག་སྒྲ་ཀླུ་དགོན་ངར་གི་རེད་ཟེར། དེ་ནས་ཁྲི་འདྲེན་བཙན་འགྲོ་ན་ག་རེ་ངར་གི་རེད་ཟེར་གི་ཡོད་རེད། ད་ག་རེ་ཚོ་ངར་ཤུགས་རྫོགས་མ་རེད། ད་ཁྱེད་ཚོ་རེད། ང་ཚོ་ལ་དགྲ་བོ་ལ་ཚི་ནི་འདྲ་བོ་བྱེད་ཡ་མེད་པ་ཟེར་ལ། ཨོ། ཕ་བཏབ་ཚར་ནས་དེ་ཁོ་ད་ང་ཚོ་དེ་ཤེས་པ་ཐང་གི་ད་ཁྱོད་ཐོང་ཡིག་ལྟ་མྱོང་བ་རྒན། ཁྱོད་ཐོང་ཡིག་ལྟ་དུས་ཐོང་ཡིག་དེ་ཚོ་ག་རེ་ཤེས་པ་ཟེར་ད། བོད་ཟེར་ཡ་དེ་དམག་འཐབ་དུས་ཙམ་པ་ལ་དཔེར་ན་མདུང་རྩེ་རྣོན་པོ་མ་བྱས་ཡོད་རེད། ཨ་ནི་ཁོ་ཚོ་ག་རེ་འཐབ་རེད་ཟེར་ན་རྟ་གང་ལ་འཐབ་མ་རེད། རྟ་འབབ་ནས་དམག་འཐབ་གི་རེད། ཨོ་རེད། ཨ་ནི་མདུན་དགྲ་དེ་བསད་པ་ཡིན་ན་རྒྱབ་དགྲ་དེ་དག་ཚི་ནི་ཁོ་རང་བྱེད་གི་མ་རེད་ཟེར། དུ་ཤི་དུ་སུ་ཟེར་ཡ་སྐྱེ་བ་ར་ངེད་ཚོ་དཔེར་ན་ཚི་ནི་དུས་ན་ཡང་བྱེད་གི་མ་རེད་ཟེར། མདུན་དེ་བསད་པ་ན་རྒྱབ་དེ་གི་མདུན་གི་དགྲ་ཤ་ལེན་གི་རེད། དེ་མི་མདུན་ནི་མདུན་དགྲ་འདྲ་བོ་དང་ཐེངས་མ་བསམ་ཤེས་པ་རྒྱབ་དགྲ་དུ་འོང་ན་མདུན་དགྲ་དེ་གི་དགྲ་ཤ་ལེན་གི་རེད་ཟེར་ལབ་རེད་ད། རྒྱ་ཨོ་རེད། ཐོང་ཡིག་དེ་ནང་ཤེས་པ་རེད། ཨོ་རེད། ཕན་ན་མ་བརྩིས་པ་ག་རེ་ཤེས་པ་ཟེར་ཙམ་པ་ལ། ཁོ་རང་ཚོ་ལ་ག་རེ་ཟེར་དུས་ཙམ་པ་ལ་ཕ་བལྟས་པ་ལ་མདུང་བཟུང་འདུག་ཀྱང་བློ་དེ་ལ་སོ་སོ་མདུང་རྒྱབ་རྒྱབ་ལས་ཀྱི་དེ་ལྟ་བུ་ཅིག་ཡོད་རེད་ཟེར་དུས། དེ་རིང་ཁ་སང་ངས་ཅིག་བལྟ་འོང་དུས་ཙམ་པ་ཅིག་བལྟས་དུས། མདུང་རྩེ་རྣོན་པོ་མ་མདུང་ཁྲ་ཡུལ་མ་མདུང་གི་མདུན་དེ་ལ་རྒྱུན་པོ་ཀུ་ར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 ུ་ཅིག་བརྒྱབ་ཡོད་འགྱོ་དུས་ད་དེ་མདུང་ཡག་ཟེར་གི་འདུག་བ། ད་རྒྱ་ཡི་གི་ཐོང་ཡིག་གསར་རྙིང་ནང་ག་རེ་ལབ་དགོས་ཟེར་དུས་ཙམ་པ་མི་ཕ་རོལ་ཏུ་ས་མཐའ་འདྲ་བོ་ཡོང་ན་ཨ་ནི་ཁོ་རང་ཚོ་གི་མདུང་འདྲ་བོ་ཅིག་འཕེན་ཡོང་དུས་ཙམ་པ་ལ་མི་ས་མཐའ་ནས་མདུང་འཕེན་ཡིན་གསུངས་འདུག་ཟེར་ལབ་རེད། ད་དེ་དུས་བོད་དུ་བོད་དམག་དང་མདུང་ཡག་འཕེན་ཡོང་ས་འདུག་ཨོ་རེད། ད་རྒྱ་དེ་ཤེས་ཡོང་དུས་ཙམ་པ་ལ་མི་ཕལ་ཆེར་དགྲ་བོ་དེ་ཕ་རོལ་ལ་འདུག་བསམ་དུས་ཕལ་ཆེར་ད་དེ་ངའི་ས་ཐག་འདྲ་བོ་དེ་ཅི་ལ་ཡིན་ན་ད་ལི་བ་ཡིན་ན་ཅིག་ཤེས་པར་དེ་ཤེས་ཡོང་དུས་ཙམ་པ་ལ་བློ་དེ་མཚོན་ཆ་རང་འགྲོ་འདུག་སླེབས་བསྡད་འཇོག་ཟེར་དེ་འདྲ་ཅིག་རྫུ་འཕྲུལ་འདྲ་བོ་འདྲ་ཅིག་འདུག་ཤེས་ཡོད་རེད། དེ་ཡིན་དུས་ཙམ་པ་བོད་དེ་ཚོ་མདུང་ཡག་རྒྱག་ཡོང་ས་འདུག་བ། ཨོ་རེད། ཨ་ནི་ཁོ་རང་ཚོ་གི་ཤ་དམར་པོ་ཟ་གི་རེད། ཤ་བཙོ་ཤེས་མ་རེད་ལབ་རེད། ད་དེ་རིང་ཁ་སང་ང་ཚོ་བཙོ་ཤེས་གི་རེད། དེ་ནས་ན་དམར་པོ་དགའ་མོ་ཅིག་ཟ་རེད་བ། རེད། ད་ཤ་མཁན་དགའ་པོ་ཡོད་རེད་བ། ཤ་མཁན་ཞིམ་པོ་ཡོད་རེད། ཁོ་རང་ཚོ་ཤ་བཙོ་ཤེས་གི་མ་རེད། ཤ་དམར་པོ་ཟ་བ་རེད། ཨ་ནི་མཚོན་ཆ་དེ་ཚོ་ལ་སྒ་རྒྱག་དུས་ཙམ་པ་གུ་གོར་གྱི་ནི་གཉའ་དཔུང་རོབ་ཀྱི་ནི་བཞག་རེད་རེད། མཚན་ལ་མེ་རྐྱང་རྐྱང་རྒྱག་ནས་བསྡད་གི་རེད། ད་དེ་འདྲ་ཅིག་ཤེས་ཡོད་རེད། དེང་སང་ཡིན་ན་རི་མེ་འབར་ལི་ཉེན་ཁ་འདུག་ག་ད་དེ་བོད་ཀྱི་སྙིང་སྟོབས་དེ་ཚོ་ད་ལྟ་དེ་ཤེས་པ་རེད། དེ་དམག་དེ་ཚོ་གི་སྙིང་སྟོབས་ཤེས་ཡོང་དུས་ཙམ་པ་ལ་དངོས་གནས་དྲང་གནས་ཚད་ཁོ་རང་ཡོད་མ་རེད། རྒྱ་ནག་གི་ད་ལྟ་དེ་ཤེས་ར། སྲོང་བཙན་སྒམ་པོ་གི་ཐེངས་མ་དྲུག་བརྒྱབ་པ་རེད། ཐེངས་མ་དྲུག་ད་ལྟ་དེ་རེད་ཟེར་བ་རེད། ད་ལྟ་དེ་ང་ཚོ་དེ་དེབ་ཐེར་དཀར་པོ་ནས་བཤད་པ། དེབ་ཐེར་དཀར་པོ་གི་གཙོ་བོ་ཆེ་བ་ཕོག་ཐུག་ས་དེ་ཐོང་ཡིག་ནས་རྟོགས་རེད། དེ་དུས་ཙམ་པ་སྲོང་བཙན་སྒམ་པོ་རྒྱ་བཟའ་ཀོང་ཇོ་རག་པའི་ཆེད་དུ་རྒྱ་ནག་ལ་དམག་ཐེངས་མ་དྲུག་བརྒྱབ་པ་རེད། ཕམ་དུས་ཙམ་པ་ལ་ཡང་གཅིག་ཕམ་དུས་ཚོ་བོད་མི་དགོང་མ་གཅིག་ལ་རྒྱ་ནག་གི་དམག་དཔོན་གཅིག་གི་ཚེ་ཐབས་འདྲ་བོ་གཅིག་བྱེད་དུས་ཙམ་པ་ལ་བོད་མི་1000་བསད་པ་རེད། བོད་དམག་ཨོ་ཟེར་འདུག་དེ་སུང་ཀྲོའུ་之战་ཟེར་ཡ་དེ་འདྲ་རེད་འདུག་བ། ལགས་སོ། དེ་འདྲ་ཡོད་རེད། ད་དེ་ཚོ་ད་དེ་དངོས་གནས་ད་དེ་ཚོ་ལོ་རྒྱུས་དངོས་རེད། ད་བཤད་རྒྱུ་ཡོད་རྒྱུ་ལོ་རྒྱུས་རེད། ད་དེ་ཚོ་ཚོད་དཔག་རོ་ཡིན་མ་རེད་ད། འོ་རེད། ཐོག་མར་དང་པོ་ཁོ་དེ་ཐེངས་མ་དང་པོ་ད་སུང་ཀྲོའུ་之战ཟེར་ཡ་དེ་རེད་འདུག་བ། དེའི་སྐབས་སུ་དེ་ནས་ཕར་རྒྱབ་སྐོར་ཡག་པོ་བྱས་འདུག་དེ་ནས་ད་ཁོ་ཚོ་གི་ད་ཐང་གི་དམག་དེ་ལས་སླ་པོ་རེད་འདུག་བསམ་གྱི་ཉར་དེ་དུས་ཙམ་པ་ལ་དེ་ནས་ཐང་གི་ཚུར་རྒྱབ་སྐོར་ཅིག་བྱས་དུས་དེ་ནས་མི་སྟོང་ཕྲག་གཅིག་ལྷག་ཅིག་བསད་ཡོད་པ་རེད་ཟེར་གི་འདུག་བ། ད་དེ་མཚན་རྟགས་བརྒྱབ་རེད་ད། ཐུང་ཀྲོའུ་之战ཟེར་ནས་ག་དེ་ང་ཧ་གོ་མ་དེ་ད་དེ་མོ་ཁྱེད་མཚོ་སྔོན་པོ་ཡ་ཡོང་རེད་ད་དེ། ད་སུང་ཀྲོའུ་之战ཟེར་གི་དེང་སང་སི་ཁྲོན་གི་ད་ལྟ་དེ་གི་ས་ཆ་ཅིག་ཟེར་གི་རེད་འདུག་དེ་སུང་ཀྲོའུ་ཟེར་གི་འདུག་དེ་དུས། ལགས་སོ། ཡ་ཡ། སུང་ཀྲོའུ། འདུག་ཟེར་རེད། ད་དེའི་བར་མཚམས་ནས་ཨ་ལས་གོ་ཨ་ལ། མི་295འདུག་ད་ལྟ་ངས་ད་ལྟ་ཚུལ་འཆལ་སྐུ་བརྙན་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ་ཞིག་རྒྱག་པ་བཞུགས་སོ་ཟེར་ཡག་གི་ད་ལྟ་ཁྲ་འགུ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་བྲིས་རྒྱུ་དེ་ད་ལྟ་ངས་འཕྲུལ་དེབ་བཟོས་བྱས་བཙོང་དང་བཙོང་བཞིན་པའི་སྒང་ཡིན། ཨ་ནི་ཁྱེད་རྣམ་པ་དེབ་དེ་དགོས་མཁོ་ཡོད་ན་འབྲེལ་བ་གནང་ཡོང་རོགས་གནང་ལ། སྐད་འཕྲིན་གཏོང་ཡོང་རོགས་གནང་། ངས་ད་ལྟ་བརྩམ་བྱ་དང་པོ་དེ་ག་འདི་སྐད་འཕྲིན་ཨང་གྲངས་ཡོད། འདི་གི་དཔེ་ཆ་དེ་ག་རེ་དགོས་རེད་ལ། འདི་སྐོར་དེ་ད་ཁམས་པ་ཧན་ཙི་གི་ཧ་གོ་རེད། ང་ཧ་གོ་མ་ ཁམས་པ་ཧན་ཙི་གི། ཁམས་པ་ཧན་ཙི་ཁྱེད་རང་གཉིས་པོ་ཧོ་ཧོ་རེད་རེད་པས། ད་ལྟ་དེ་རེད། ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་བྲིས་བཞག་རྒྱུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་འདི་གི་ནང་ལོགས་ལ་ཨ་ནི་བཀའ་བརྒྱུད་པ་གི་ཞྭ་མོ་གི་རྙོག་དྲ་དེ་ཚོ་ཚང་མ་ལོག་གི་བྱུང་རིམ་དེ་ཚོ་ཡོད་རེད། དེ་ནས་མ་ལ་ཞྭ་མོ་དེ་དང་པོ་བྱུང་བའི་གི་བརྒྱུད་རིམ་དེ་ཚོ་ཚང་མ་ལོག་བྲིས་ཡོད་རེད། དེ་ནས་མ་ལ་ཨ་ནི་གསེར་རྟ་ཚང་གི་ད་ལྟ་འཇིགས་དཔོན་སུབ་སྐྱོག་གིས་རྦད་དེ་རྡོ་རྗེ་ཤུགས་ལྡན་དེ་ཚོ་མེ་སྲེག་བཏབ་པ་དང་དེ་ནས་མ་ལ་འདྲ་མ་འདྲ་ལེན་པའི་གི་ལས་ཀ་ལས་འགུལ་འདྲ་མ་འདྲ་ལེན་བཞག་རྒྱུ་དེ་ག་ཚང་མ་ཡོད་རེད། དེ་ནས་མ་ལ་ཡ་ཆེན་གྱི་ཨ་མཆོད་ཟེར་ཡ་དེ་གས་རྦད་དེ་འདས་ལོག་མིའི་བུ་མོ་དེ་ཚོ་རྦད་དེ་ག་རེ་ཟ་སྒྲོལ་མ་དཀར་པོའི་སྤྲུལ་པ་རེད་ཟེར་ལབ། འདས་ལོག་དཀར་ཆག་ཟེར་ཡ་དེ་ཚོ་བསྒྲིགས། དེ་ཚོའི་ནང་ལོགས་ལ་ཨ་ནི་མིའི་བུ་མོ་དེ་ཚོ་རྦད་དེ་མཚན་ནག་གུང་ལ་མཉམ་དུ་ཉལ་བསྡད། ཨ་ནི་ད་དུང་ལས་ངའི་མཉམ་དུ་ཡིན་ན་ཅི་ལ་ཕན་གྱི་འདུག་ཟེར་ལབ། ཨ་ནི་སང་ཉིན་དགོང་དག་ཡང་ང་མཉམ་པོ་ཉལ་ག་ཤོག་ཟེར་ལབ་བཞག་པ་དང་དེ་ཚོ་ཚང་མ་ཡོད་རེད། ད་དེ་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་སྤྱིར་ཆོས་ལུགས་ཀྱི་འགྲོ་སྟངས་དེ་ཚོ་ཚང་མ་ལོག་ཅིག་ཁུལ་བྱ་བ་དེ་ནས་མ་ལ་རིམ་པར་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཁག་གཉིས་པ་དེ་གི་ནང་ལོགས་ལ། ཨ་ནི་འདུག་སེ་ག་ལ་ཡོད་རེད། དཔེར་ཆ་བཞག་ན་ང་ཚོ་ཆོས་ལུགས་ཁོ་རའི་གི་ཨ་ནི་སྒྲོམ་གཞི་གི་འགྲོ་སྟངས་འདི་དང་ད་ལྟ་བོད་བརྒྱུད་བླ་མཆོད་ནང་ལོགས་ལ་ཡོད་བསྡད་རྒྱུ་གི་འཁྲབ་བསྡད་མཁན་འདི་གའི་གི་འགྲོ་སྟངས་ཅིག་ད་འཁྲབ་བསྡད་མཁན་འདི་གའི་གི་འགྲོ་སྟངས་འདི་ཅིག་བཤད། ཨ་ནི་འདི་གི་རྗེས་ལ་སངས་རྒྱས་ཀྱི་ད་ལྟ་ཅིག་བཀའ་ཟེར་ཡ་དང་འདུལ་བ་ཟེར་ཡ་དེ་ཚོའི་གི་འགྲོ་སྟངས་འདི་ཅིག་བཤད། ཁག་གཉིས་ལ་དབྱེ་བ་ཕྱེ་བཞག་རྡོག་ཅིག་འདྲ་པོ་ཅིག་བླངས་ཡོད་རེད། ད་འདི་གི་ནང་ལོགས་ནས་དང་པོ་ཐོག་མ་འདི་ང་ཚོ་གི་དེབ་དེ་གི་ནང་དོན་ག་ལ་གང་འཚམ་ཤེས་ཡ་འདྲ་པོ་ཅིག་དགོས་ཀྱི་ཡོད་ན་ང་ཚོ་དང་པོ་དེ་དེ་དགོས་ཀྱི་འདུག་རྩོམ་པར་དམ་བཅའ་བ་དེ། འོ་རེད། རྩོམ་པར་དམ་བཅའ་བ་དེ་གི་ཁོ་རང་གི་དམ་བཅའ་འདྲ་པོ་དེ་སྟོན་པའི་བསྟན་པ་གསེར་གྱི་རི་བོ་ལ་ཟེར། སྟོན་པ་གི་བསྟན་པ་གསེར་གྱི་རི་བོ་ལ་སྨོན་ལོག་བདུད་སྤྲུལ་ར་རྒན་གསེར་རྫུས་ནས། སྨོན་ལམ་ལོག་པའི་གི་བདུད་ཀྱི་སྤྲུལ་པ་དེ་ཚོ་ར་རྒན་ཨ་ནི་གསེར་རྫུས་ནས། དུས་ངན་སྐལ་མེད་ངན་འགྲོའི་གནས་སུ་ཁྲིད། བཀའ་གཏེར་ལུང་བསྟན་ད་ལྟའི་དུས་ངན་ཏེ། མཁྲིས་ནད་ཅན་གྱི་དུང་དཀར་གསེར་ཐང་ལྟར། དུས་ངན་མི་རྣམས་ལྷ་བདུད་ནོར་བའི་སྐབས། བསྟན་སྲིད་རང་གཞན་ཀུན་གྱི་བརྟག་དཔྱད་ཞིག་ཅུང་ཟད་ཕན་པའི་དོན་ནི་ངེས་ཏེ་མཚུངས། བསྟན་སེང་གྲགས། ཨོ། ཁྱོད་དེ་འཕྲུལ་དེབ་བཟོ་ཡོད་པས། འཕྲུལ་དེབ་བཟོ་ཡོད། ད་འཕྲུལ་དེབ་ཤེས་ང་དེབ་དེ་སྔོན་མའང་དེབ་དེ་ཡིན་ན་2006 7 8བ་ལ་རྦད་དེ་སེ་ད་དེ་ཡ་མ་གི་དྲ་རྒན་དེ་ཚོ་གི་རྦད་དེ་མེད་པ་བཟོས་འདུག་བ། འདི་གི་རྩོམ་པ་པོ་དེ་གི་མཚན། རྩོམ་པ་པོ་དེ་མཚན་ཉན་ཡོང་ན་དེ་ཆོས་པ་ཅིག་ཡིན་ས་རེད་བ། ཆོས་པ་རེད། ཆོས་པ་རེད། ཁོ་རང་ཁྲ་འགུ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཟེར་ཡ་དེ་རེད། ཨ་ནི་དེབ་དེ་རྦད་དེ་མེ་ལ་བསྲེག་ཡ་མེ་ལ་བསྲེག་བྱས་མེད་པ་ཞུ་བཟོས་འདུག་བ། དང་པོ་སེ་ད། ཡ་ཡ་ཡ། ང་ལ་ཅིག་དགོས་ཨ། ངས་ཁྱོད་འདྲ་ཅིག་ཨོ་ལ་དེབ་དེ་ཡིན་ན་ངས་ཨ་ནི་ཅིག་2008ལོ་ལ་རྒན་ལགས་ཅིག་གིས་ཉར་ཚགས་བྱས་བྱས་ཨ་ནི་ཉོས་བྱས་ཉར་ཚགས་བྱས་ཤག་ཨ་ནི་གཞུག་གུ་ང་སྤྲད་པ་རེད། ཨ་ནི་གཞུག་གུ་མི་མང་པོ་ཅིག་གིས་ད་དེབ་དེ་ལྟ་འདོད་ཞུ་ཅིག་འདུག་ཨ་ནི་ངས་འཕྲུལ་དེབ་བཟོས་པ་ཡིན་རྦད་དེ། ཨོ་རེད། འདི་ཡིན་དེ་དུས་ཙམ་པ་ལ་ད་ལྟ་ཉོ་མཁན་ཨོ་ཙི་འདུག་ཨ་ནི་གོང་ཚད་དེ་ཚོ་ཡིན་ན་ལས་ཀྱི་ག་རེ་རེད་ཟེར་དུས་ཙམ་པ་ལ་150རེད། འདི་ཁ་སང་ནས་ཁོང་ཚོ་གིས་བཟོས་ཡོང་རྒྱུ་རེད། གོང་ཚད་དེ་ཉོ་མཁན་གྱིས་རྒྱབ་སྐྱོར་རེད། ངས་རྒྱབ་སྐྱོར་མ་རེད། ངའི་ཆ་ལ། ཨོ་རེད། ཁོང་ཚོ་གིས་མི་100ལྷག་ཙམ་ཅིག་ཁོང་ཚོ་གིས་སྐད་འཕྲིན་ཚོགས་པ་བཟོས་བྱས་ཡིན་གཅིག་མིན་གཅིག་བཟོ་རོགས་ཟེར་གྱི་འདུག་ཨ་ནི་ངས་འོང་ཟེར་ལབ་བྱས་བཟོས་པ་རེད། དེབ་དེ་གོ་མྱོང་མཁན་མང་པོ་འདུག་ཟུར་ཙམ་སོང་ཙང་ལྟ་མྱོང་མཁན་མང་པོ་འདུག་ད་དེབ་དེ་དཔེ་དཀོན་འདྲ་པོ་ཅིག་རེད། དཔེ་དེབ་དཔེ་དཀོན་པོ་དེ་འདྲ་རེད། ལགས་སོ། ད་ནི་དགེ་ལགས་གསར་འགྱུར་གྱི་ཤོད་རོགས་ཞུ་གི་མ་རེད་པས། དགེ་རྒན་རྐུབ་བཀྱག་ལྔ་པ་ལགས། རེད། སྐར་མ་6ཅིག་གསར་འགྱུར་གསུང་རོགས་གནང་ལ། སྐར་མ་6ཙམ་ཞིག་ཨ་ནི་ང་ཚོ་དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་བྱས་བཞག་ན་ལེགས། རེད། རྒན་ད་ཡ་ག་རེ་བྱས་སོང་། ད་ལྟ་དེ་ཨུ་རུ་སུ་གི་རྒྱལ་ས་ལ་ད་ལྟ་དེ་མི་མེད་གནམ་གྲུ་མང་པོ་ཅིག་གཏོར་རྒྱུ་ཟེར་ངས་བརྙན་འཕྲིན་ཅིག་མཐོང་སོང་། དེ་འབྲེལ་བ་འགྲོ་མི་སྲིད་གང་མཐོང་མ་སོང་། ད་གཞི་ཁྱོན་ཆེན་པོ་འགྲོ་གཏོར་བསྡད་ས་ཅིག་འདུག་དེ་ཉེ་ཆར་ད་ལྟ་དེ་ཨུ་རུ་སུ་རྒྱལ་ས་རེད་སོང་བས། རེད་འདུག་ཨུ་རུ་སུ་རྒྱལ་ས་ཚེས་པ་18ལ་གཏོར་འདུག་ཨ་མ་མ་ལ་ཙིག་སོང་ད། ཞེ་པོ་ཅིག་གཏོར་ཤག་ད་དེ། འཛམ་བུ་གླིང་ཧང་སང་དགོས་ལ་ཅིག་བཟོ་ཤག་དེ་ནམ་རྒྱུན་ང་ཚོ་འཛམ་བུ་གླིང་གཅིག་ཤེས་ཤག་གཉིས་ཤེས་ཤག་ཟེར་ཡ་ཅིག་ཡོད་རེད་པ། དེ་རེད། དེ་འདྲའི་རིགས་མི་འདུག་ད་ཁ་སང་དེ་དངོས་གནས་དྲང་གནས་འཛམ་བུ་གླིང་ཧང་སང་དགོས་ལ་ཅིག་བཟོ་ཤག་འདུག་ད་དེ་ཕུ་ཊིན་འདུག་ས་ལ་ཁི་རི་མི་ལིན་ཟེར་གི་ཡོད་རེད་པ། ད་དེ་ནས་ཕར་ཅིག་ འབར་རྫས་གཏོར་ས་དེ་ལ་ཅིག་བར་ཐག་ཅིག་བལྟས་བརྒྱབ་པ་ཡིན་ན་དེ་ནས་ཀུང་ལི་15་མ་གཏོགས་མི་འདུག་ག་ཀི་ལི་15་མ་གཏོགས་མི་འདུག་ད་དེ། ད་བཟོ་གྲྭ་ཁ་ཤས་གཏོར་ཤག་ད་དེ་རྟག་པར་གཏོར་དེ་གཏོར་གྱིན་པ་རེད། དེ་ཡིན་མིན་ན་དེ་ལས་ཀྱང་ད་བདག་གིས་ག་རེ་བཏང་འདུག་ཟེར་དུས་ཙམ་པ་ད། ཕུ་ཁྲིན་འདུག་ས་ནས་དེ་ནས་སྤྱི་ལེ་15་ཙམ་གྱི་བར་ཐག་གཏོར་ཐུབ་ཀྱི་ཡོད་པ་ཡིན་ན་དེ་ནས་ཕུ་ཁྲིན་འདུག་ས་ཁུར་མི་ལིན་ཟེར་ཡག་གི་ཕོ་བྲང་དེ་གཏོར་ཐུབ་ཀྱི་ཡོད་པ་གསལ་པོ་མཚོན་གྱི་ཡོད་རེད་བ། ད་དེ་ད་ཁོ་རང་གིས་དེ་གཏོར་སྐྱོན་བཏང་པ་དེ་ལས་ད་མཚོན་དོན་གྱི་ཡོད་རེད་བ། ད་དེ་གལ་ཆེན་པོ་ཞིག་ཆགས་ དེ་རེད་དེ་རེད་དེ་རེད་དེ་རེད། ད་གང་ལྟར་ཛེ་ལན་སི་ཀི་གིས་ཁ་སང་གི་གཏོར་ཡོང་དུས་ཙམ་པ་ལ་དེ་ནས་འདི། མོ་སི་ཀོ་གི་ནང་ལོགས་ལ་ད་འདི་གི་སྣུམ་ཐག་གི་བཟོ་གྲྭ་དང་འདི་གི་སྣུམ་འཛུགས་དང་དེ་ཚོ་ཚང་མ་ད་ཁོ་གི་མོ་སི་ཀོ་ཟེར་ཡ་དེ་ད་ར་ཤི་ཡ་གི་དེ་སྙིང་རྩ་ལྟ་བུ་ཞིག་ཆགས་བསྡད་ཡོད་རེད་བ། དབུས་ལྟ་བུ་ཞིག་ཁོ་རྒྱལ་ས་དེ་ན་ཆགས་བསྡད་ཡོད་རེད་བ། དེ་རྒྱལ་ས་ ད་དེ་ཚོ་འདི་ནས་གི་མར་སྣུམ་ཐག་བཟོ་གྲྭ་དང་སྣུམ་དང་དབུར་ས་དེ་འདི་གི་ཞིང་ཆེན་གཞན་པ་ལ་ཕར་དབུར་ས་ད་འདི་གི་དབུར་ས་ཟེར་དགོས་རེད་བ། ད་དབུར་སའི་གི་འབྱུང་ཁུངས་དེ་ཚང་མ་ད་བཟོ་གྲྭ་གཙོ་བོ་ཚང་མ་འདི་ན་འདུག་ད་དེ་40%་ཙམ་ཞིག་གཏོར་བརྒྱབ་པ་རེད་ཟེར་གི་འདུག་ཁར་དང་། བླ་མ་དཀོན་མཆོག་མཁྱེན། ཡང་ཁོ་ཁ་སང་དུ་བ་གཅིག་ཏུ་ང་ནི་ག་རེ་ཡིན་ན་དེ་ས་ཆ་དེ་བ་རྒྱལ་ས་མོ་སི་ཀ་སོང་བསམ་བསམ་ཚུལ་ཙེ་འདུག་ད་ནི་ག་རེ་ཡིན་ན་ག་རེ་ཡིན་ན་ནི་བདེན་པ་ཡིན་ན་ག་རེ་ཡིན་ན་ད་མཐའ་ན་དེ་གཞུང་ཆང་ལེན་འདུག་གི་ད་རྒྱ་མི་དེ་ཚོ་གི་ད་བརྙན་འཕྲིན་ཧ་ལས་པ་ཕུལ་འདུག་བ་དེ། འདུག་ད་ཁར་སང་དེ་གཙོ་བོ་དེ་རེད། ཁར་སང་དེ་ནམ་རྒྱུན་ཡིན་པ་ཡིན་ན་ད་ཁོ་རང་གཉིས་པོ་གི་ཅིག་ར་ཤི་ཡ་གི་ནང་ལོགས་ལ་ཛེ་ལན་སི་ཀི་གིས་གཏོར་རྒོལ་གཏོང་དུས་ཙམ་པ་ལ་དེ་ནས་གཙོ་བོ་དེ་དེ་གི་ར་ཤི་ཡ་གི་རྒྱལ་སྲུང་ཚན་པ་དང་ར་ཤི་ཡ་གི་གཞུང་འབྲེལ་གྱི་ཚགས་པར་གྱི་ད་དེ་གི་ཐོག་ལ་འགྲེལ་བཤད་རྒྱག་གི་ཡོད་རེད་བ། ཁར་སང་གཞུང་འབྲེལ་དང་རྒྱལ་སྲུང་ལྷན་ཁང་འདི་ཚོ་ཐམས་ཅད་དེ་འབྲེལ་བ་མི་འདུག་ཚང་མ་དེ་གི་མི་ཚང་མ་གི་མཐོང་གི་ འདུག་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 མི་ཚང་མ་མཐོང་གི་ད་དེ་ཁར་སང་དངོས་གནས་དྲང་གནས་ད་ར་ཤི་ཡ་གི་ལོ་རྒྱུས་ཐོག་ནས་རེད་ཟེར་གི་འདུག་ཡིན་ས་རེད། འཇིག་རྟེན་ནི་དངོས་གནས་དྲང་གནས་ལོ་རྒྱུས་དེ་ཡིན་ས། ད་དུ་མ་ཡིན་ན་ཨ་མ་མ་ཡིད་ཆུང་ཆེན་པོ་དོ་པ་མ་བརྩིས་པ་མི་མེད་གནམ་གྲུ་རྩིས་ཁྲི་གྲོང་མི་ཙམ་ལ་ད་ས་ཁོ་རང་མ་ཡུལ་གྱི་འཕོང་དུ་བཏང་པ་ལ། ད་དངོས་གནས་དྲང་གནས་ཀྱི་མི་ཚང་མ་དེ་ག་རེ་བཟོ་དགོས་རེད། ད་པ་འཇིགས་སུ་རུང་བའི་གི་གནས་ཚུལ་ནང་ལ་ལྷུང་འདུག་བ། རེད། ད་དེ་འདི་རེད་དོ། མི་མེད་གནམ་གྲུ་500་དང་བཅུ་གྲངས་500་གི་སྒང་ལ་ད་དུང་བཅུ་གྲངས་ཅིག་བཏང་ཤག་ད་མང་ཆེ་བ་ཅིག་འདིའི་ནང་ལོགས་བཏང་ཡོད་ས་རེད། ད་300་ཙམ་ཞིག་འདི་རྒྱལ་ས་མོ་སི་ཀོ་ལ་བཏང་འདུག་ད་དེ་བཏང་ཡོང་དུས་ཙམ་པ་དེ་རྒྱ་ཆེན་པོ་ཞེ་པོ་ཅིག་གཏོར་ཡོང་དུས། དེ་ནས་འདི་གི་ཡུལ་སྐོར་འགྲོ་མཁན་རེད། རྒྱ་རིགས་དེ་ཚོ་ཡུལ་སྐོར་འགྲོ་མཁན་རེད་འདུག་བ། ཡུལ་སྐོར་འགྲོ་མཁན་དང་དེ་གི་ད་འདི་ན་སློབ་སྦྱོང་བྱེད་བསྡད་མཁན་ཡོད་ཀྱི་རེད། འདི་ཚོ་ཐམས་ཅད་ད་དེ་ནས་མང་ཆེ་བ་ཁ་སང་བརྙན་འཕྲིན་མང་ཆེ་བ་ཚང་མ་དེ་མི་སེར་གྱི་བརྙན་ལེན་བྱེད་ཀྱི་ཡོད་རེད། དེ་མ་གཏོགས་པ་ཚགས་པར་གྱི་དེ་གི་ར་ཤི་ཡ་གི་ཚགས་པར་དང་དེ་གི་ར་ཤི་ཡ་གི་རྒྱལ་སྲུང་ལྷན་ཁང་གི་དེ་ཧ་གོ་གི་ཡོད་པ་ཡིན་ན་ཧ་གོ་གི་ཡོད་ན་ཟེར་གི་རེད་བ། ད་ཁོ་ཚོ་མ་གཏོགས་ཤེས་མཁན་མེད་ན་དེ་ནས་འདི་ལ་ཅིག་འགྲེལ་བཤད་ག་རེ་རྒྱབ་རྒྱུ་རེད་བ། ཡིན་ན་ཡང་ཁ་སང་ཚང་མ་ཕྱི་གསལ་ནང་གསལ་རེད་ཚར་ནས་བཟོ་དུས་ད་དེ་ཅིག་མེད་འདྲ་བོ་ཅིག་ཡིན་པ་ཡིན་ན་ཤོག་གི་སྦས་ཡག་མེད་པ་ཆགས་ཚར་རེད་ད། ད་ཨུ་རུ་སུ་ག་རེ་ཟེར་གི་འདུག་ད་ག་རེ་དགྲ་ཤ་ག་རེ་ཞིག་ལེན་ཡས་འདུག་ད། ད་དེ་སྐད་ཆ་རྙིང་པ་རྙིང་པ་རང་མ་གཏོགས་གཞན་ཅིག་ཡིན་གི་ཡོད་མ་རེད་ད། ཡུ་ཁུ་རེན་གྱི་ཐོག་ལ་ཕར་གཏོར་རྒོལ་ད་བཏང་གི་ཡིན། ད་སྔོན་ཆད་ལས་ལྷག་པ་ཅིག་ད་དེ་常态化ཟེར་གི་རེད་བ། རྒྱ་སྐད་ཐོག་ནས་ཞུས་ལེ། ད་དེ་ཏིག་ཏིག་མ་ཡིན་པ་ཅིག་ད་ཕར་ཁོ་རྒྱུན་ལྡན་གྱི་བཟོ་ཅིག་ད་གཏོར་རྒོལ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་བཏང་ཡོད། ད་དེ་རྒྱུན་ལྡན་གྱི་བྱེད་ཀྱི་ཕར་ད་བཏང་གི་ཡིན་ཟེར་གི་འདུག་ད་འདི་ཚོ་སྐད་ཆ་གསར་པ་སྐད་མ་རེད། འདི་མ་གཏོགས་ད་ལྷག་ཡོད་མ་རེད་ལག་ཆ། ཕར་གཅིག་ཡིན་ནི་གི་མི་འདུག་ད་ག་གེ་ཅིག་བཤད་ཡོད་མ་རེད། ད་འདི་ཉིང་རྡུལ་མཚོན་ཆ་བེད་སྤྱོད་གཏོང་གི་ཡིན་ཟེར་གི་ཡོད་ན་མ་གཏོགས་གཞན་པ་ད་常规གི་སྒྲ་འབྲིང་ལྡན་གྱི་ཐོག་ནས་ད་ལས་རྒྱུ་ཆེན་པོ་མེད་ཚར་ཡང་། ད་ཕར་ཆེར་ཚར་སོང་བ། དངོས་གནས་ ཕར་ཚར་ཚར། དེའི་སྐབས་ཁར་ཁོང་ཛེ་ལན་སི་ཀི་ལ་G7་གི་ད་རྒྱལ་ཁབ་བདུན་གྱི་ཚོགས་པ་གི་དེ་ནས་འགོག་སྲུང་མ་ལག་ཆེན་པོ་བཏིང་བཏང་བ། འགོག་སྲུང་མ་ལག་བཏིང་ཚར་ནས་སོང་སྟེ། དེ་ནས་ར་ཤི་ཡ་གི་སྤྱིར་བཏང་གི་མཁའ་སྐོར་ཆེན་པོ་ཅིག་བཏང་བའི་དབང་དུ་བཏང་རུང་ད་དེ་མང་ཆེ་བ་འགོག་འགྲོ་གི་རེད། དེ་རེད། ད་ཛེ་ལན་སི་ཀི་ཁར་སང་དེ་རིང་ད་རླུང་རྟ་དར་དང་དར་གྱིན་པའི་སྒང་རེད་དོ། ཁ་ཐོག་ཡོ་རོབ་ཕྱིན་སོང་ཨ། ཧྥ་རན་སི་ལ་ཕྱིན་སོང་ཨ། རེད། དེ་འདྲ་རེད་དོ། ཧྥ་གོ་ཕྱིན་སོང་ཨ། འོ་རེད་རེད། ཧྥ་གོ་རེད། ཁ་སང་དེ་G7་དེ་སྣེ་ལེན་ཞུ་མཁན་དེ་ཧྥ་གོ་རེད་འདུག་བ། འདུག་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 ད་དེ་འབུ་དེ་ཁ་ཚར་སོང་། ད་དཀོན་མཆོག་གསུམ་ར་ཤི་ཡ་ཚར་སོང་། ད་ཡིན་ན་ཚར་སོང་། ད་ཚར་འདུག་དངོས་གནས་ཚར་འདུག་ད་ཚར་འདུག་དངོས་གནས་ཚར་འདུག་ཨ་མ། ད་ཁ་སང་དེ་རྒྱལ་ས་མོ་སི་ཀོ་ལ། རྒྱལ་ས་མོ་སི་ཀོ་ལ་ད་དེ་འདྲའི་གཏོར་འགྲོ་ས་རྩེབ་ཚར་ནས་སོང་སྟེ་དེ་ནས་ཚར་ཚར་ཡ། དེ་རེད། ད་ཚར་རེད། དཀོན་མཆོག་གསུམ་རེད། རྒྱལ་ས་ཟེར་ཡ་དེ་དེར་སླེབས་ཚར་དུས་ཙམ་པ་མི་མེད་གནམ་གྲུ་ཁོ་རང་དེ་ཚོ་དེ་ཅི་དེ་ག་རེད་མི་འདུག་ཙམ་ཕམ་ཕམ་ནང་བཞིན་སླེབས་འོང་གི་འདུག་ག་རེ་དེ་ཐག་ཉེ་པོ་གི་བཟོ་ལྟ་འདྲ་བོ་ཅིག་སླེབས་འོང་དུས་ཙམ་པ་ལ། ངེད་ཚོ་ཁོ་རང་ཕར་བལྟས་པ་ཉིད་ནས་དངོས་གནས་དྲང་གནས་ད་ཁོ་དངོས་གནས་ད་ཡི་མགྱོགས་པོ་ཞིག་ན་སླེབས་ཚར་འདུག་བསམ་བསམ་འདྲ་འདུག་སླེབས་ཚར་འདུག་ད། རེད་འདུག་དེ་འདྲ་རེད་འདུག་ད་ལྟའི་སྣང་ཚུལ་མང་པོ་སྤྲད་ཡོད་གི་འདུག་ཡ་མ་ལ་ཡ་དཀོན་མཆོག་གསུམ་ཡ། ཧང་གི་ལ། ད་ཁོ་ཚོ་ས་རྒྱ་ཆེན་པོ་རེད། ས་རྒྱ་ཆེན་པོ་རེད་ཚར་སོང་སྟེ་ད་ཁོ་ཚོ་གི་འགོག་ཐུབ་གི་མ་རེད། ད་ས་འདི་གཡས་ལ་ཁོག་ན་གཡོན་ནས་བཀྱག་འགྲོ་རེད། གཏུགས་ནས་གོ་ན་མིག་ནས་རྒྱག་འགྲོ་ས་རྒྱ་ཆེན་པོ་རེད་ཟེར། ས་རྒྱ་ཆེན་པོ་ཟེར་རྒྱུ་དེ་སྐབས་སྐབས་སུ་ཡག་པོ་ཡོད་རེད། སྐབས་སྐབས་སུ་ཅིག་འགོག་སྲུང་ཞིག་དགོས་ན་དེ་ནི་ཁེབས་ལེ་མ་རེད། ཆེ་སོང་རེད། དེ་རེད། དེ་རེད། དེ་དང་དེ་མེད་ད་ལྟ་དེ་རེད་དོ། ད་ལྟ་དེ་ཡུ་ཁུ་རེན་གི་དེ་མི་མེད་གནམ་གྲུ་དེ་ཚོ་ཁོ་ག་རེ་བཟོ་དགོས་རེད་ཟེར་དུས་ཙམ་པ། ཧ་ལམ་དུ་མ་སོང་ཁང་པའི་ཐོག་བརྩེགས་ནང་བཞིན་འཕུར་ཐུབ་ཀྱི་འདུག་བ། དེ་ཚོ་ལ་རྦད་དེ་དཀའ་མོ་ཡོད་ས་རེད། ད་འགོག་སྲུང་བྱེད་དུས་ཙམ་པ་ལ། དེ་ཚོ་འདི་རེད་བ། དེ་ཚོ་འདི་ཡོད་རེད། ད་འདི་གི་མི་བཟོས་རིག་ནུས་ཀྱི་གནམ་གྲུ་སྦྱོང་བ་རེད་བ། དེ་ཚོ་ཐམས་ཅད་འདི་གི་ཁོ་ཚོ་མིག་ཡོད་པ་ནང་བཞིན། ཁོ་ཚོ་འདི་གི་མིག་ཤེས་པ་ཡོད་པ་ནང་བཞིན་ཁོ་ཚོ་གི་དམིགས་འབེན་ཤར་རྩར་འགྲོ་རེད་ཁོ་ཚོ་ལ། དེ་རྒྱབ་ལོགས་དེ་ཡིན་གཅིག་མིན་གཅིག་ཡུལ་ཁང་རྒྱག་དགོས་པ་འདུག་བ། ཉ། ཡ་དེ་འདྲ་རེད་འདུག་ལགས་སོ་ལགས་སོ། ཧྲག་ཧྲག་ཡ་ཡ་ད་སྐྱིད་པོ་ཆགས་དེ་མི་འདུག་གས། ད་སྐྱིད་པོ་ཆགས་འདུག་གི་ལ། ཨ་ཁུ་ཛི་ལན་ས་ཆེན་ཧྲག་ཨ། ཡ་ད་དེ་རིང་རྒན་བསྟན་འཛིན་གསང་སྒྲོག་དང་དེ་ནས་ཁང་པ་ཧང་ཙི་གཉིས་པོ་གིས་ད་བཀའ་མོལ་ཡག་པོ་གནང་སོང་། དགོང་དག་རེ་ཞིག་རེད་ལ་ད་ཚོགས་འདུ། གྲག་འགུལ་ཡེ་གྲག་འགུལ་ཚོགས་གཙོ་རེད་པས། བར་ད་ཚོགས་འདུ་དེ་དཔེ་དེ་ད་ངས་ལོ་ཁ་ཤས་ཚོགས་པ་རེད་ལ། ད་ད་དེ་བཙན་བསམ་འདྲ་གཅིག་མི་འདུག་ཡེ་གི་ལ། དབུས་གཙང་ཁུལ་གི་ད་དཔེར་ན་ད་དབུས་གཙང་ཟེར་ན་མ་སོང་ན་ད་ང་ཚོ་དཔེར་ན། ཅ་ཆུང་ཆུང་ཟེར་ནང་ནས་བཤད་པ་ཡིན་ན་དཔེར་ན་ལྷོ་ཁ་དང་གཅིག་དང་འཕན་པོ་དང་གཉིས་དང་ལྷ་སའི་གཞུང་དང་དབུས་དང་གཉིས་དང་གཙང་དང་སོགས་ཚང་མ་དགོང་དག་ཚོགས་འདུ་ཚོགས་མཁན་རེད། ཚོགས་འདུ་ཚོགས་མཁན། ད་འདི་ཡང་ཡང་ཚོགས་འདུ་ཚོགས་མཁན་ད་ཁོ་རང་རེད་ད། ད་ཚོགས་འདུ་ལོ་ག་ཚོད་བྱས་སོང་། ལོ་བརྩིགས་འདྲ་ག་ཚོད་བྱས་སོང་སྟེ། ད་ལོ་ཡག་པོ་བརྩིས་ཡོང་ན་ལོ་10་ཙམ་འགྲོ་ར་ཅིག་འདུག་བ། མ་རྫུན་མ་ལ་ལོ་10་སོང་བ་ད་ལོ་བརྩིགས་འདྲ་སོང་ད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 ེ། དྲ་བའི་ཁར་ཚོགས་འདུ་བརྒྱབ་ནས་ལོ་བརྩིགས་འདྲ་ཕྱིན་སོང་བ། ད་ལྟ་དྲ་བའི་ཁ་ནས་ད་ལྟ་སྐད་འཕྲིན་རོ་ཉི་མ་2015་16་རེད། རེད་རེད་རེད། དེ་ནས་མ་ནས་2019་ནས་ཐད་གཏོང་བཟོ་རོ། ཡ་སྐད་འཕྲིན་གང་གང་དེ་གང་དེ་ཚོ་ལ་དེ་དབུས་གཙང་མི་དེ་ཚོ་ཁྱད་མཚར་ཞིག་ན་ཡོད་རེད། ཡ་ཁོ་རང་རྒྱག་མི་ད་འདིའི་ནང་ལ་ཞུ་ཉན་འདུག་གི་འདུག་བ་ཁོ་ཚོ། ཁྱེད་ཚོ། རེད་ད་ད་ལྟ་དབུས་གཙང་གི་ནང་ལོགས་ལ་ཕོ་ཚར་ན་བསྟན་འཛིན་བསམ་གྲུབ་ཚར་ན་རེད། རྫོང་རོང་པོ་ཡིན། ད་ད་ལ་གང་ཙམ་གྱི་སྤྱི་ཚོགས་ཀྱི་ཁྱད་ཆོས་ཤེས་བྱ་སྐད་ཆ་བཤད་ཐུབ་མཁན་དབུས་གཙང་གི་ནང་ལོགས་ལ་ད་བསྟན་འཛིན་བསམ་གྲུབ་ཁེར་ཁེར་རེད་ཟེར་ན་ཆོག་གི་རེད། ད་བསྟན་བསམ་གྲུབ་མི་ཤེས་ད་སྙན་གྲགས་ཉི་ཤུ་ཚར་འོང་ན་ཙིག་ཚར་ཚར་ད་ད་ཙིག་སྙན་གྲགས་ཕ་རོལ་ཆུ་ཤིག་ད་ཤིས་ཙང་ག་ས་ཤིས་ཙང་最硬的男人དུ་བརྗོད་ཡོད་རེད། ད་དེ་ཡིན་ས་རེད་བ། སྙན་གྲགས་ཀྱི་ད་ག་རེ་བྱས་ན་མི་ཤེས། རྒན་སྙན་གྲགས་རིན་པོ་ཆེ་ཚར་ཤོག་ན་ད་བསྟན་བསམ་གྲུབ་ཚར་ཤོག་ན་ད་ཁོང་རང་གཉིས་པོ་ད་ཅིག་འགྲོ་འགྲོ་གི་འདུག་ཕ་ལོ་སི་ལ། ད་དེ་བསྟན་འཛིན་བསམ་གྲུབ་ང་འགྲོ་ས་རེད་རྗེས་མ། ཉེན་ཁ་ཆེན་པོ་རེད། ལོ་ཆུང་ཆུང་རེད་འདུག་ཨ། ལོ་ཆུང་ཆུང་རེད། འདི་སྐབས་ལ་དེ་ནས་འདི་མཛད་འཕྲིན་དང་འདི་ཚོ་དེ་རྒྱས་རྒྱུ་ལུས་དེ་འདུག་ཨ། དེ་སྔ་ལོ་ད་ལྟ་དེ་རེད་རེད། ཚོགས་འདུ་ཚོགས་ཀྱི་ལོ་ཞེ་པོ་ཕྱིན་མི་འདུག་ཨ། དེ་ནི་ལོ་ཞེ་པོ་ཕྱིན་ཡོད་མ་སྙིང་རྗེ་དུ་བཙན་པ་ལ་ད་ལྟ་བསྟན་བསམ་གྲུབ་ཀྱི་སྐད་ཆ་ཉན་ཡ་དེ་ཚོ་མང་ཆེ་ལོ་ཆུང་ཆུང་འདྲ་བོ་རེད། རེ་བ་ཆེན་པོ་རེད། རྒན་སྙན་གྲགས་རིན་པོ་ཆེ་སྐད་ཆ་ཉན་ས་དེ་ཚོ་སྤོ་རྒན་དེ་ཚོ་སྤོ་རྒན་ཅིག་ལོ་ཉིན་རེ་སོང་ལོ་གི་ཁོ་རང་གི་ད་ལྟ་དགེ་ཕྲུག་དེ་ཚོ་ལོ་རེ་སོང་ནས་ཟླ་རེ་སོང་ཇེ་ཉུང་འགྲོ་གི་རེད། ཨ་ནི། སྤུ་ཆུང་ཚོ་ལ་ཡག་རྒྱག་རོགས་བྱེད་གི་མ་རེད། དེ་རེད་དེ་དེ་དངོས་གནས་རེད། ད་དེ་བརྒྱ་ཆ་100་བསྟན་འཛིན་བསམ་གྲུབ་ང་འགྲོ་གི་རེད་ད། རེད་ད་རེ་བ་ཕལ་ཆེར་ད་རྒན་སྙན་གྲགས་ཀྱི་ཆུང་ཆུང་ཉིན་དེ་གི་དེ་ད་དེ་རེད། གཙོ་བོ་དེ་ད་དེ་དད་པ་ཡོང་མཁན་རེད་བ། དད་ལྡན་མི་སྣ་རེད་ད། དེ་དོན་རྐྱེན་གྱི་སྐད་ཆ་རྐྱང་རྐྱང་རེད། དགེ་ལྡན་བླང་དོར་གྱི་སྐད་ཆ་དང་དོན་རྐྱེན་གྱི་སྐད་ཆ་རེད། བསྟན་འཛིན་བསམ་གྲུབ་ཀྱི་སྐད་ཆ་འདྲ་བོ་ཞིག་ལ་མཚོན་པ་ཡིན་ན་དེ་ནས་ད། རིགས་ཤིང་། འདི་གི་ཁུངས་དང་ལུང་དེ་ཚོ་བཙན་པོ་ཡོད་རེད་ལེ། དེ་རིགས་ཤིང་འདྲ་པོ་ཅིག་ད་ལྟ་དེ་ཁོ་ག་རེ་ཟེར་ན་ད་མི་སྣ་ཁོ་རང་ངོ་ཚ་ཡིན་ན་དེ་ལོ་ཆུང་ཆུང་དང་རྩ་ཆེན་པོ་འདྲ་བོ་ཡིན་དུས་ཙམ་པ་ད་དད་པ་མོ་བྱེད་མཁན་མང་ཆེ་བ་དེ་ལོ་ཆེན་པོ་ཡིན་དུས་ཙམ་པ་ལ། ད་འདི་ནས་མར་བརྩིས་པ་ན་ལོ་རེ་སོང་ལོ་རེ་ཇེ་ཉུང་ཇེ་ཉུང་འགྲོ། ཁོ་ཚོ་དེ་མང་ཆེ་བ་ད་ངའི་གྲོང་པོ་ལ་ནི་ད་ང་ཚོ་འགྲོ་ས་གཅིག་ཡོད་རོགས་དེ་ལ་ལམ་སང་ལམ་སང་འབུད་འགྲོ་མཁན་ཆུ་ཆུ་རེད་ད། རེད་དེ་རེད་དེ། དེ་ཡི་གནས་ཚུལ་ཡོད་རེད། ད་མ་འོངས་པ་ཟེར་ང་ཚོ་དེ་མི་བས་མེས་རྒྱལ་གྱི་མེ་ཏོག་ཟེར་ཡ་ཅིག་ཡོད་རེད། ད་མེས་རྒྱལ་གྱི་མེ་ཏོག་ཟེར་ཡ་ཅིག་ཤེས་རེད། ད་མ་འོངས་པ་དེ་གི་འོ་ད་དོན་བསྟན་བསམ་གྲུབ་ཀྱི་མེ་ཏོག་དེ་ཚོ་མང་རེད་ད། རེད་རེད། ད་དེ་རེད། དེ་ལ་ཁི་ཉི་མ་རེད་བ། ད་མང་ཆེ་བ་རེད་རེད་རེད། དཀོན་མཆོག་རེད། ད་དེ་ཡིན་གི་ཚོ་གནས་སྟངས་ཅིག་ཡོད་རེད། ད་ང་ཚོ་ཟ་ནི་ལྟ་ཡིན་འདུག་གིན་ད་ལྟད་མོ་ལྟ་འདུག་གིན་ངོ་ནི་ཡིན། རེད་ད་དེ་རྗེས་མ་མཛད་འཕྲིན་ཡག་པོ་སྒྲུབ་ཤེས་མེད་ན་དུ་ང་ཚོ་ཧྲི་ཝང་ཡག་པོ་བལྟས་ད་ལེ་ཡ། ཧྲི་ཝང་ལྟད་མོ་བལྟས་ཚར་བ། དེ་རེད། ཡག་པོ་ཅིག་ཡག་པོ་ཅིག་ད་འབད་བརྩོན་བྱེད་མ་གཏོགས་ང་ཚོ་ལ་ང་གཉིས་ལ་ཧྲི་ཝང་དྲག་པོ་བལྟས་ས་རེད་ལ། གནང་ད་ཡོང་གནང་ད་ཡོང་། ང་སྔོན་མ་དང་པོ་འགྲོ་སྒང་ལ་ཡར་དོང་ཡོང་དུས་ཙམ་པ་ལ་སྲེག་འདུག་ང་ཁ་སང་ད་ལྟ་དེབ་དེ་འཕྲུལ་དེབ་དེ་བཟོ་ཡོང་དུས་ཙམ་པ་ལ་ཇོ་བོ་རོང་པོ་ཁ་ཤས་ཁ་བ་ད་ཁྱོད་སྲེག་གིན་ཁྱོད་སྟོབས་བསྟན་ཟེར་ཞོར་བཤད་འདུག་ངས་ལབ་མེད། འདི་གོ་ཁ་ལ་ཁྱེད་ཅག་ངའི་སྐེ་གི་སྒང་ལ་བཞག་ཅིག་ཁྱོད་ཀྱི་དབུགས་ཀྱི་རྒྱུ་དེ་བཅད་ཐུབ་སོང་ན་ངའི་ཁ་དེ་བཀག་ཐུབ་ཀྱི་རེད། ཤེས་མ་ཤེས་ཁྱོད་ཡོད་མ་རེད་ལབ། རེ་བ་བྱས་མ་ཡོང་ལབ། ག་རེ་ཁྱོད་བཙོག་གི་ཡིན་ཟེར་གི་འདུག་བས། ཡོད་རེད། ད་ང་བསད་ཀྱི་ཡིན་གཏུབ་ཀྱི་ཡིན་ཟེར་མཁན་ད་མང་པོ་རེད། ག་རེ་བྱས་ཀྱི། ཁྱོད་ལྟ་ལོག་པ་རེད་ཤག་ཁྱོད་དམ་ཉམས་པ་རེད་ཤག་ཁྱོད་ངའི་བླ་མ་ལ་དད་པ་བྱེད་ཀྱི་མི་འདུག་ང་ཆོས་ལུགས། ངའི་བླ་མ་ལ་དད་པ་ཡོད། ང་ལྟ་བ་ད་དེབ་དེའི་ནང་ལོགས་ལ་དེ་འདྲས་ཡོད་རེད་པས། བཀའ་བརྒྱུད་པ་ལ་དགའ་པོ་བྱེད་མཁན་དེ་དྲན་དུས་ཚོད་ད་ང་ཚོ་མཁན་པོ་ཨ་ཆོས་ལ་དགའ་པོ་བྱེད་མཁན་དེ་ཚོ་དེའི་ནང་ལོགས་བྲིས་ཡོད་རེད་པས། གསལ་པོ་ད་ཁོང་ཚོས་ཀྱིས་བསྟན་འཛིན་བསམ་འགྲུབ་ཟེར་ཡོད་རེད། ཨ་ལེ། འུ་ཚོ་གི་ངས་ཁོང་ཚོ་གི་སྐྱག་རྫུན་འདྲ་པོ་བཤད་ན་ཤེས་ཀྱི་འདུག་ཟེར་ལབ་གི་ཡོད། ད་བླ་མ་ཆེན་པོ་མང་པོ་ག་རེ་ཡིན་ན་ལས་ཀ་ཇོ་བོ་རིན་པོ་མགོ་བཀུག་ཟེར་མེད། ང་ལ་དམིགས་བསལ་ཁྲམ་བཤད་འདྲ་པོ་རྒྱབ། སྤྱི་ཚོགས་ཀྱི་ནང་ལོགས་ལ་འདྲ་མ་འདྲ་དཀྲུག་བསྡད་མཁན་ཅིག་ཡིན་པས། ཞུ་གོ་སུ་མོ་གོ་སུ་ཡིན་ན་ལས། དངོས་གནས་ད་ཁྲི་མཐོན་པོ་ག་ཚད་མོ་གོ་ཁོ་ཁྲི་30་སྤྲད་རྒྱུ་ཅིག་སྒང་ལ་སྒང་འཛག་བསྡད་ཡོད་ནི་ལས་ལབ་བསྡད་ཡོད་ཁ་ཐུག་འོ་རེད། ད་འཛིན་གྲྭའི་དེ་ས་རེད། དངོས་གནས་དྲང་གནས་ད་འདི་འདྲའི་གི་ཆོད་སེམས་དེ་འདྲ་ཡོད་ན་ད་འཛིན་གྲྭའི་དེ་ད་སྣང་དོགས་ཡོང་ས་མ་རེད། ད་ཁམས་པ་ཧང་དེ་ད་ང་ཚོ་བློ་བདེ་པོ་བྱས་ན་འགྲིག་ས་རེད། རེད་ལ་རེད། དངོས་གནས་རེད་ད། ངེད་ཚོ་ད་བསམ་པ་འདི་པ་དེའི་གི་ཆེད་དུ་དེའི་གི་ཆེད་དུ་ཅིག་ངེད་ཚོ་ལམ་ཁ་ངེད་ཚོ་གྲོགས་པོ་ལགས་ཡོད་མ་ངེད་ཚོ་ལམ་ཁ་ཡོད་ཇེ་སེ་ནས་ཇེ་སེ་ཇེ་ཡོང་ནས་ཇེ་ཡོང་འགྲོ་གི་རོ། དེའི་གི་ཆེད་དུ་སྐུ་སྲོག་ཅིག་དོར་དགོས་པའི་དབང་དུ་བཏང་རུང་ད་དེ་སྐད་འདི་གི་སྐད་གྲགས་དེ་དེ་ལས་ཀྱང་ཆེ་བོ་ཅིག་འགྲོ་གི་རེད་བ། གསོན་པོ་འདི་གསོན་པོ་ལས་གསོན་པོ་འདི་ཡོད་པ་ལ་སྐད་གྲགས་ཅིག་འཇོག་གི་རེད། ད་དེ་ལས་སླ་བ་ཅིག་དགོས་རེད་ག་ད། དེ་རེད། འདི་ཡོད་ན་རེད། གསོན་པོ་འདི་ན་རེད། ད་དེ་ཡང་ང་རང་མཉམ་པོ་ཉི་མ་གཅིག་ག་རེ་བྱེད་འོས་སུ་དེ་ཙམ་མ་མཐའ་ཆོས་པོ་ཅིག་ཤོད་དང་ད། འོ་རེད། ད་ལྟ་གི་ང་ཚོ་ཡིན་ནའང་དྲ་ཐོག་ཁག་གི་ནང་ལོགས་ནས་གདུང་སེམས་མཉམ་སྐྱེད་ཅེས་བཤད་དོ་ད། དབུས་གཙང་གི་ནང་ལོགས་ལ་ད་བཤད་དེ་ནི་ཡོད་ན་མེད་ན་འདི་རེད། ཡ་ཡ་ཡ་ཡ། ཡ་ཡ་ད་རྗེས་མ་ངའི་ཚོགས་འདུ་ཡོང་ཡ་ད་དུས་ཚོད་དེ་ཚེ་ར་ད་གི་ཡ་ཡ་ད་དེ་ནས་ང་ཚོ་ཆེན་པོ་ཆགས་འདུག་དེ་འདྲ་དེ་འདྲ་ཡིན་ད། ལོ་ལོ་ད་དོ་དགོང་འདི་མཚམས་ནས་ཨ་ནི་མཚམས་བཞག་ཨ་ནི་ཁྱེད་རྣམ་པ་འཕྲུལ་དེབ་དེ་དགོས་མཁན་ཡོད་ན་སྒེར་ལ་འབྲེལ་བ་གནང་ཤོག་ཨ་ལ་སྐད་འཕྲིན་འདུག་ཡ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 །